འདི་དག་འདི་ཐེ་གཏོགས་ན་མི་ཆོག་ཟེར། རྔ་བ་མོ་འཇིན་གདན་ས་རང་གི་བླ་བྲང་དགོན་པ་སང་ཆད་པ་བཞག་ནོ་ཟེར་གྱི་གོ། བླ་བྲང་དགོན་པ་སང་གི་གཞུང་གི་འཇིན་དངུལ་སྲང་ཁྲི་ཚོ་4་གི་ཆད་པ་ཁུར་དགོས་ཟེར། དེ་མི་ཚད་གི་གྲྭ་བ་རེ་གི་དངུལ་སྲང་50་མ་རེ་གི་ཆད་པ་རེ་འཇལ་དགོས་ཟེར་ནས། གཞུང་ཐོག་ནས་དངུལ་སྲང་ཁྲི་ཚོ་4། གྲྭ་བ་རེ་རེ་གི་དངུལ་སྲང་50་ཐམ་པ། སྒེར་ཐོག་ནས་འདི་ལྟ་བུ་གི་བཟོ་འཇིན་ན་ད་ཆད་པ་ཁུར་དགོས་ཟེར་ནས། གོང་གི་ཆ་རྐྱེན་འདི་དག་ངེས་པར་དུ་མྱུར་མོ་ཡིན་ནས་ལག་ལེན་ན་འདེབས་དགོས་ཟེར། དེ་ཟེར་ནས་ཅི་མོ་ནི་ཐག་གི་བཅད་བཏང་ནི་སྟབས་ཀྱིས། འོ་ད་དོན་དག་ཡ་མཚན་པོ་འདི་མོ་ཏག་ཏག་བསྒྲགས་བཏང་ནི་དེའི་དབང་གིས། ད་ལྟ་ཞིག་གི་བཟོ་འཇིན་ན། ཀུན་མཁྱེན་རིན་པོ་ཆེ་གི་ཞབས་ཕྱི་མགོན་པོ་དོན་གྲུབ་ཀྱི་ད་ཁུ་བོ། ད་ཧོང་བའི་ཅི་ཟེར་ནས་ན་ངག་དབང་བསྟན་དར་བ་སང་ཟེར་ནས་ད་དགེ་བཤེས་ཟིག་ད་མ་ར་ཡོང་ཕྱག་མཛོད་ཀྱི་འགན་འཁུར་དགོས་ནོ་འདི་དག་འདིའི་ཕྱག་མཛོད་ཀྱི་གོ་གནས་ཡང་བླངས་བཏང་ནས་མི་ཚད། ཕྱག་མཛོད་ལ་སུ་བཞག་བཏང་ཟིག་ཟེར་ན། ཨ་ལགས་རྒྱ་ནག་པ་སང་། ད་བླ་བྲང་གི་རྒྱ་ནག་པ་སང་། ཨ་ལགས་རྒྱ་ནག་པ་སང་འདི་དག་འདི་སྐུ་ཚབ་བ་བསྐོས་ནས་བཞག་བཏང་ཅི་མོ་ནི་དགོན་པ་གི་དབང་ཆ་ཡོངས་སུ་རྫོགས་པ། ད་མདོ་འདི་ནས་བཤད་ནས་སོང་ན་ཕྱིར་འཁོར་རེ་ལས་བརྩོན་འགྲུས་ཀྱི་ལག་སོང་ཟིག་ཟེར་ནས། ད་བརྩོན་འགྲུས་ཆིབས་ཁྲིག་ཟེར་གོ་ནོ་དེ་དག་དེའི་ལག་ཤོར་སོང་ཟིག་ཟེར་ནས། དེ་ནས་བཟུང་སྟེ། ད་ལྟ་བྱ་བ་དེ་ཐམས་ཅད་པོ་བཟོ་འཇིན་ན། འགོར་འགྱངས་ཡིན་ན་མི་ཆོག་ནོ། འགོར་འགྱངས་ཡེད་ཆོག་གི་གོ་སྐབས་བ་གི་ཙི་གེ་ཟིག་ར་མེད་ནོ། རིམ་པ་རིམ་པ་ལག་བསྟར་ཡེད་གོ་ནོ་གི་འདི་མོ་གི་ད་དུས་ཚོད་དེ་ཐོན་བཏང་ཟིག་ཟེར་ནས། དེ་ཡིན་བཏང་ན་ད་ཐོག་མར། སྔོན་མ་ཡིན་ནི་ཆེ་བོ་ནི་ལྷ་སྡེ་གོང་འོག་གི་སྡེ་བ་13། ད་བླ་བྲང་གི་ལུང་ཁོག་དེ་ན་ཡོད་ནོ་གི་ལྷ་སྡེ་གོང་མ་ར་ཀ་ར། ད་ལྷ་སྡེ་ཞུ་མ་ཧ་ར་སི་ར་འཇིན་ན། ལུང་ཁོག་དེའི་སྡེ་བ་13་ཡོད་ནོ་དེ་དག་དེ་གི་ལག་ན་ཡོད་ནོ་མེ་མདའ་ཐམས་ཅད་པོ་བསྡུས་བཏང་ཟིག་ཟེར་ནས། དེའི་མདའ་བོའི་ལག་ཆ་དེ་ཐམས་ཅད་པོ་ད་སྔོན་མ་ཡིན་ནི་ལག་ལེན་ན་བསྟར་བས་བསྡུས་བཏང་ཟིག་ཟེར་ནས། དེ་ཡིན་གྱི་ན་ཞབས་ཕྱི་80་ཡིན་གྱི་ན་ཞབས་ཕྱི་80་གྲྭ་བ་80་རེད། གྲྭ་བ་80་ད་ལག་ན་མེ་མདའ་ཟིག་གང་ན་ཡོད་ཀྱི། མེ་མདའ་རྩ་བ་ནས་ཡོད་ནི་མ་རེད་ད་ར། ད་རང་རང་གི་དངུལ་སྲང་བྱིན་ནས་ད་ལེན་ན། དངུལ་སྲང་100་རེ་ཟོ་དེ་མོ་བྱིན་ནས་ད་ལེན་ད་ཁི་ཆེ་མ་ར། དམག་གི་ན་ག་ཆི་གི་དཔོན་པོ་ཆ་ཆི་ག་འབྲེལ་བ་བྱས་ཡོད་ལ། དེ་རིགས་གི་དམག་སྒར་གི་ནང་ནས་ད་ནེ་མོ་ཁ་རོག་ད་མེ་མདའ་ཆོག་གོ་ར་ཟེར་གྱི། ད་ཙི་གེ་ཟིག་ཅིག་བཀོལ་སྤྱོད་མི་ཐུབ་ནོ་གི་སྐོར་དུ་དོག་སྟེ། ད་གོང་གི་ནས་ད་བཟོ་གྱི་ན་དངུལ་སྲང་100་རེ་བྱིན་ནས་ཉོས་ནས་ད་ལས་ཆེ་བོ་ན། ད་དེ་ཤེས་ད་ལས་ཆེ་བོ་མེད་ན་ར། བཙན་པོ་ཡིན་ནས་རྒྱ་མ་ཆི་ཚང་དེ་ཤེས་ན་ཞབས་ཕྱི་80་གི་ཡིན་གྱི་ན་ར། ད་མེ་མདའ་80་ལ་སོགས་པ་དེ་ཤེས་པ་ཅིག་ཟེར། དེ་ཡིན་བཏང་ན། ད་ཀུན་མཁྱེན་རིན་པོ་ཆེ་རྔ་བ་སང་གི་ཞབས་ཕྱི་ར་ཟེར་གྱི། ད་ཨ་ཕ་ཨ་ལོ་ར་འདིའི་སྐུ་འཁོར་ཡོངས་སུ་རྫོགས་པ་གི་ད་ལག་ན་ཡོད་ནོ་གི་མེ་མདའ་ཐམས་ཅད་པོ་ནས་མི་སྤྲོད་ཀ་མེད་བྱུང་བྱུང་ནི་ད་ཡོངས་སུ་རྫོགས་པ་སྤེལ་བཏང་ཟིག་ཟེར་ནས། སྐབས་དེ་དགོན་པ་གི་ནང་གི་ད་རིམ་པ་རིམ་པ་དངུལ་སྲང་ཁྲི་ཚོ་4་ཟེར་གྱི་ཟིག་འདི་མོ་ཟིག་བ་གི་ད་བཟོ་གྱི་ན་འཇའ་ཐུག་རྒྱུ་དེ་ད་དཔེ་མི་སྲིད་གི་ཟེར། ད་ཆད་པ་འདི་དག་འདི་བ་གི་རིམ་པ་ལག་ལེན་ན་བསྟར་རྒྱུ་དེ་དཔེ་མི་སྲིད་པ་ཟིག་ཟེར་ནས། ཙི་གེ་ཟིག་ག་ད་ཅིག་ཆ་ལ་ཅིག་བཞག་ན་ཆོག་ནོ་གི། རེ་བ་ཞིག་ད་ཚོ་ད་ཙི་གེ་ཟིག་ཆ་ལ་འཇོག་ཟེར་ནས། ཡུན་རིང་འགོར་ན་མི་ཆོག་ཟེར་ནས་དེ་མོ་ཟིག་གི་བཀའ་གི་ནས་ཕབ་བཏང་ཐལ་ཟེར་ནས། དེའི་མི་ཚད་གི་ད་བཟོ་གྱི་ན་ཕྱོགས་ཀུན་ནས་ད་མྱི་བློ་མི་འབབ་ནོ་མི་འབབ་ནོ་ཚང་མ་ད་བཙོན་ན་ཅིག་ནས་ཁྱེར་འོང་ན་མྱི་མང་ང་བཟུང་བཏང་ཐལ་ཟེར་ནས། རྣམ་འགྱུར་མི་ཡག་ནོ་ཙི་ཙོ་ཟིག་གྱི་ན་ཁི་ཚོའི་བསམ་ཚུལ་ལ་མི་བསྟུན་ནོ་ཐམས་ཅད་པོ་བཟུང་གི་བཟུང་གི་ད་བཙོན་ན་ཅིག་བཏང་ཐལ་ཟེར་ནས། དེའི་མི་ཚད་གི་བཟོ་གྱི་ན་ད་གདན་ས། ད་བླ་བྲང་དགོན་པ་སང་གི་ད་བཟོ་གྱི་ན་ཁ་བ་འགོ་བ་འདི་ལྷ་སྡེ་སོག་པ་རྒྱལ་ལ་སོགས་པ་འདི་བཟོ་གྱི་ན་འགོ་བ་མང་བོ་ཧ་ངག་རྒྱུ་གི་སྲོལ་ཡོད་ནོ་ད་ཁི་ཉིན་དགོང་ཟིག་ར་ཤེས་བཏང་ནོ་རེད། དེར་དེ་ན་ད་ཐ་བ་གོང་འོག་ལ་སོགས་པ་འདི་དག་འདི་མ་ར་ངག་གི་བཞག་ནོ་གི་ད་གཉེར་བ་ཟིག་མྱིང་ང་ཧོང་ཤང་ར་ཟེར་ནི་རེད། ད་འཇམ་དབྱངས་ནག་རིས་ཟེར་ནས་བྱུང་ནི། ད་ཁི་སང་གི་མཚན་སྙན་གྲགས་ལྟར་སོང་ན་འཇམ་དབྱངས་ནག་རིས་སང་ཟེར་ནས། འཇམ་དབྱངས་ནག་རིས་འདི་མ་ར་དགོན་པའི་གཞུང་གི་ཐ་བ་གི་ཕྱོགས་དེ་ད་ལྷ་སྡེ་དེ་དག་དེ་མ་ར་འགོ་བ་ངག་གི་བཞག་ནོ་གི་ད་གཉེར་བ་ཟིག་རེད་དྲ་ར། དེ་ར་དེ་འགོ་བ་གཞོན་པ་ཀླུ་སྤྱོད་པ་ཟེར་གྱི་ཟིག་གོ་གི། དེའི་དེ་གཉིས་ཀ་དེ་འཕྲོ་ད་དངོས་ར་ལྷ་སྡེ་ངག་གི་བཞག་ནོ་གི་སྐུ་ཚབ་རོང་སྐྱིད་ཟེར་ནི་ཟིག་གོ་གི། དེ་ར་དེའི་མི་ཚད་གི་གཞན་པ་ལྷ་སྡེ་གཞན་ན་ངག་གི་བཞག་ནོ་གི་ཧ་ར་སི་ར་འགོ་བ་20་ཙམ་ཟིག་ད་བཟུང་བཏང་ཐལ་ཟེར། བླ་བྲང་དགོན་པ་གི་གོ་སྒྲིག་ནས་ངག་གི་བཞག་ནོ་གི་ལྷ་སྡེ་ཡར་མར་གི་འགོ་བ་ཧ་ར་སི་ར་གྱང་ཀ་འགོ་བ་20། ད་གཙོ་བོ་འཇམ་དབྱངས་ནག་རིས་ཅན་པོ་ད་གོང་ནས་ཤེས་ནོ་ཀར་ཀར་ཧ་ར་སི་ར་འགོ་བ་20་ཟིག་འཛིན་བཟུང་བྱས་བཏང་ཐལ་ཟེར། དེ་ཡིན་དང་ན་ད་སྐབས་དེ་དག་དེ་ད་སྐྱེ་བོ་ཐམས་ཅད་པོ་རང་གི་རང་གི་གྲིབ་མ་ར་སྐྲག་དགོས་ནོ་གི། སྐབས་དེ་མོ་ཟིག་ག་ཐོན་ནས་ཁྱེད་འོང་ད་ཟང་ཟིང་གི་གནས་སུ་ཚུད་ལས་བསྡད་གི། དེའི་མི་ཚད་གི་བོད་མི་ལ་ལ་བཟོ་རྒྱུ་ན་རང་གི་ལྷ་ཁང་ར་ཟེར་གྱི་ད་མཆོད་ཁང་ལ་སོགས་པ་འདིའི་ནང་ཡིབ་ཡིན་ན། ད་སྐུང་ཡིན་ན། ད་ག་སང་གི་འཛིན་གྱི་རེད་འདོད་ལས་ཁྱེད་འོང་ན་ཨ་ཐུར་གི་ལྕགས་འཇིག་ཡོང་དགོ་ནོ་སྐབས་དེ་མོ་ཟིག་ག་ཐུག་བསྡད་གི་ཟེར་ནས། ད་བཟོ་རྒྱུ་ན་ཨ་ཕ་ཨ་ལོ་ར། འདི་ད་ཡབ་ཆེན་འདི་ཧ་བོ་གཉིས་ཀ་ལ་སོགས་པ་འདི་ཡིན་གྱི་ན་ལྟ་རྟོག་ཡེ་ད་ལས་ཁྱེད་འོང་ན་ད་གཞིས་ཀ་ཉུལ་མ་འདྲ་འདྲ་ངག་ཡིན་ན་ད་དྲ་རྒྱ་ཟིག་གི་ནང་ཅིག་ཞོག་ནི་ལྟ་བུ་ཙམ་ཟིག་མ་གཏོགས་རང་དབང་ཟིག་ཙིག་ཟིག་ར་མེད་ཁེ་ཟེར་ནས། དེ་ན་ད་ཐབས་ཟད་ཨུ་ཐུག་གི་གནས་དེ་ལྷུང་ཡེ་ད་བར་ཐ་ཚོ་ཟེར་ནས། ད་ཁིར་སང་གི་བཟོ་རྒྱུ་ན་མྱི་ཟིག་མྱིང་ང་བསམ་གཏན་ཟེར་ནས། རྒྱ་སྐད་ལ་ལུའུ་ཀྲེན་པོ་ཟེར་ནས་ཁྱེད་འོང་ན་ལོ་ཀྲེན་པོ་ཟེར་གོ་གི། འདི་དག་འདི་ག་ཆེ་མ་ར་ངག་གི་ཟིག་བཏང་ཡིན་ན། ད་ཁ་རོག་པ། ད་བསམ་གཏན་ཟེར། ད་བོད་སྐད་བཤད་ན་བསམ་གཏན་རེད། བསམ་གཏན་འདི་མ་ར་ག་ཆེ་ངག་ཡིན་ན། ག་ཆེ་ན་ག་ཆེ་གྲོངས་སོང་ཟེར་ནས་ཁྱེད་འོང་ད་གོ་མིན་ཏང་སྲིད་གཞུང་གི་ད་བཟོ་རྒྱུ་ན། ཀན་སུའུ་ཕྱོགས་གི་དམག་སྤྱི་ཟིག་མྱིང་ང་ལུའུ་ཧུན་ཐོ་ཟེར་ནི་ཟིག་ཡོད་ནི་རེད། དེ་དག་དེ་བཟོ་རྒྱུ་ན་ད་འཕྲིན་ཡིག་གི་ལམ་ནས་མ་ཅི་གི་བླ་བྲང་ས་ཆ་འདི་ད་འདི་དང་འདི་ལྟ་བུ་གི་བཟོ་རྒྱུ་ན་མི་ལས་དགུ་ལས་ཡེ་གོ་ནོ་གི་གནས་ཚུལ་འདི་དག་འདི་མ་གསང་ཡ་ར་དྲང་མོ་ཞུ་རྒྱུ་གི་དེའི་ཆེད་དུ་ད་ཡར་ནང་གི་བསམ་གཏན་དུ་ངག་ད་ལས་བྱུང་ནི། ད་ལུའུ་ཧུན་ཐོ་ཟེར་གོ་ནོ་དེ་དག་དེ་ཡིན་རྒྱུ་ན་ར། ད་ཞིག་ཡོད་རྒྱུ་ན་རིམ་པ་ད་དང་ལེན་འགྲོ་ཡི་ད་ལས་བྱུང་ན། ད་སྦྱོར་དངོས་ལས་ཁུངས་ཀྱི་ད་ཁྲིན་ཀྲང་ཟིག་ཁྲེ་ཡི་ཧང་ཟེར་ནི་ཟིག་གི། ཁྲེ་ཡི་ཧང་དེ་དག་དེ་བླ་བྲང་རྩད་གཅོད་ལ་ཡར་མངགས་བཏང་ཟིག་ཟེར། འདི་ཧ་གོ་གི་པ། ད་ཁི་ཧ་བོ་བཟོ་རྒྱུ་ན་སྡུག་ཐུག་ཡིན་ན་བསམ་གཏན་མ་ར་ངག་ཡིན་ན། ད་རྗེས་ཅོ་ད་བཟོ་རྒྱུ་ན་ག་ཆི་གི་གོ་མིན་སྲིད་གཞུང་གི་ལས་ཤག་དེ་རྒྱུ་ལས་ད་ལས་བྱུང་ན་ཡར་ཡར་ཞུ་ཟེར་ན་མ་ཟེར་ན་ད་ཡར་གཏུག་བཤེར་རེ་བཏང་ནི། གོ་མིན་སྲིད་གཞུང་ཡར་གཏུག་བཏང་ནི་རེད་ཟེར་ནི། གཏུག་ནི་ཟིག་ར། ད་བཟོ་རྒྱུ་ན་ལུའུ་ཧུན་ཐོ་དེ་དག་དེ་ར་དང་ལེན་ཡེ་ནི་ད་ལས་འདི་བདེ་ནི་མི་བདེ་ནི་ན་བདེ་ན་མི་འགྲིག་གི་ཟེར་ད་ལས་བྱུང་ན། ད་བཟོ་རྒྱུ་ན། སྦྱར་ངེས་ལས་ཤག་ཟེར་ནས་བྱུང་ན་ད་བོད་སྐད་གི་དེ་ཟེར་ཡོད་གི། ད་རྒྱ་ཡིག་གི་མི་ཤེས་གི་ར། འདི་བཟོ་རྒྱུ་ན། ད་ཐེན་ཀྲང་ཟིག་ཁྲེ་ཡི་ཧང་ཟེར་ནས། ཁྲེ་ཡི་ཧང་ཟེར་ནས་དེ་མོ་ཟིག་ད་ཡར་ཨ་ཏེན་གི་ཞིབ་དཔྱོད་ར་མངགས་བཏང་ཟིག་ཟེར་ནས། དེ་དག་དེ་ཡར་བླ་བྲང་རྩད་གཅོད་ར་མངགས་བཏང་ཟིག་ཟེར་ནས། ཟླ་བ་གསུམ་པ་གི་ཚེས་འགོ་ཟིག་ད་ཞིག་ཞིབ་དཔྱོད་ར་མངགས་ནོ་གི་མྱི་དེ་དག་དེ་ཡར་བླ་བྲང་ཐོན་བཏང་ཟིག་ཟེར་ནས། ཐོན་ནི་ཟིག་ར། རྒྱ་མ་ཆི་སང་གི་ཡིན་གྱི་ན་རིམ་པ་རིམ་པ་ད་ཁྲེ་ཡི་ཧང་དག་ད་ཁིར་སང་གི་གཞིས་སྒར་དེ་དམག་སྒར་དེ་བླངས་བཞག་བཏང་བྱུང་ན་སི་མ་ཡིན་ནས་བྱུང་ན་ད་བཟོ་རྒྱུ་ན། ཨ་ལོ་ཧ་བོ་བཟོ། ཨ་ལོ་ཧ་བོའི་ཐུག་རྒྱུ་གི་གོ་སྐབས་དེ་འཕྲོག་བཏང་ཡིན་ན། ད་མ་ཆི་སང་གི་ཁིར་གི་སྒར་ཁ་བླངས། ཁིར་གི་དམག་སྒར་གི་ད་བཟོ་རྒྱུ་ན་སྒར་ཁ་དེ་ནས་ད་སི་མ་ལ་སོགས་པ་རྒྱ་ཆེན་པོ་ཡིན་ནས་བྱུང་ན་ད་ལྟ་ཞི་བའི་རིམ་འགྱུར་ཡིན་ནས་ད་རེས་ཟེར་གྱི། ད་བཟོ་རྒྱུ་ན། ཨ་ཕ་ཨ་ལོ་ཧ་བོ་གཉིས་ཀ་དེ་ཐུག་རྒྱུ་གི་གོ་སྐབས་རྩ་བ་ཉིད་ནས་མ་བྱིན་ཟིག་ཟེར། ཉི་མ་གཉིས་གསུམ་ཟིག་འགོར་ནི་ཟིག་ར་མ་ཆི་སང་ར། དེ་འཕྲོ་ད་ཐོང་ཤག་དམར་ལྡང་གི་གཉེར་ཁང་ཆེན་མོ་གི་ནང་ནས་ཚོགས་འདུ་འཚོགས་རྒྱུ་གི་བཀའ་ཕབ་བཏང་ཟིག་ཟེར། ད་ད་ཞིག་གི་དེ་གི་ཞིབ་དཔྱོད་ར་མངགས་ནོ་ཧ་གི་སང་གི་ལག་ཤོར་ད་ཁ། ད་ཚོགས་འདུ་སུ་སུ་ཡོང་གོ་ཟེར་ན་མི་སྣ་ཡིན་གྱི་ན་གདན་ས་སྤྱི་གི་སྐུ་ཚབ་རེད་ཀ། དེ་འཕྲོ་ད་ནང་ང་ནང་ཆེན་18་གི་ད་སྤྱི་གཉེར་བ་རེད་ཀ། ལྷ་སྡེ་ཉིན་སྲིབ་གོང་འོག་13་པོའི་གཉེར་ན། དེ་འཕྲོ་ད་དེ་ཧན་གཅིག་གི་ཕྱིའི་ལྷ་སྡེ་ཤོག་ཁ་མང་བོ་བཟོ་རྒྱུ་ན་འགོ་བ་མྱིང་བཏགས་ཐམས་ཅད་པོ། དེ་འཕྲོ་ད་ཚོང་བ་ཁྱིམ་ཚང་800་གི་གཉེར་ན། དེའི་ཁྲོད་ནས་སྐུ་ཕྲེང་ལྔ་བ་ད་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་བ་ཚང་གི་ཡབ་ཡུམ་ར། ད་བཟོ་རྒྱུ་ན་ཉེ་དུ་འཁོར་དང་བཅས་པ་མ་ལུས་པ། འདི་ཐམས་ཅད་པོ་ད་ཚོགས་འདུ་ཞུགས་དགོས་ནོ་གི་ད་བཟོ་རྒྱུ་ན་བཀའ་ཕབ་བཏང་ཟིག་ཟེར་ནས། དེ་ལྟར་ན་ད་ཨ་ཕ་ཨ་ལོ་ཧ་བོ་བཟོ་རྒྱུ་ན་ར། ད་ཚོགས་ར་དེ་དག་དེ་མི་འགྲོ་ཀ་མེད་གི་ད་འགྱོ་དགོས་བཏང་ནི་རེད་ཟེར་ནས། ཚོགས་ར་དེ་སོང་རིས་ཐ་ཚོ་ཟེར་ནས། མ་ཆི་སང་ར། དེ་འཕྲོ་ད་ཡར་མི་གི་ནི་ཡར་ཞིབ་དཔྱོད་ངག་གི་བཞག་ནོ་གི་ད་ཁྲེ་ཡི་ཧང་ཟེར་གོ་ནོ་དེ་ར། ད་ཐོང་ཤག་དམར་ལྡང་ར་ད་ཐམས་ཅད་པོ་ཟེར་གྱི་ན་ད་ཚོགས་གཙོ་གི་རྣམ་པ་ཡིན་ནས་བྱུང་ནི་ད་གར་སྟེགས་འདི་མོ་དེ་མོ་ཟིག་གི་ལ་ཁ་ན་བཞུགས་ཡོད་གི་ཟེར་ནས། གཡས་གཡོན་ན་གཡས་གཡོན་གཉིས་ཀ་ན་སྲུང་དམག་གི་སྐོར་ཡིན་ནས་བྱུང་ན་ད་གྲ་འདྲ་འགྲོ་སྒྲིག་ནས་བྱུང་ན་ད་ཐམས་ཅད་པོ་ཡིན་གྱི་ན་མཚོན་ཆ་འཇིགས་སུ་རུང་བ་ཐོགས་ད་ལས་བྱུང་ན་ཞེ་གི་ད་འཇིགས་དངངས་གི་རྣམ་པ་དེ་མོ་ཟིག་གི་ཚོགས་ར་ཟིག་བསྐྲུན་ཡོད་གི་ཟེར། དེ་ན་ལ་ལ་གི་མཚོན་ཆ་ཐོགས་གི་ཟེར་ནས། ལ་ལ་གི་ཐོག་པ་བཟུང་བ་གི་ཟེར་ནས། ད་ཐོག་པ་དེ་གྲི་ཐོག་མྱི་བཟུང་བཏང་ན་གྲི་སྐྱེས་པོ་གི་གྲི་ཐོག་དེ་མོ་ལ་སོགས་པ་བཟུང་བའི་ཆེན་པོ་ནི་ད་དམག་མི་ཧྲག་བསྡུས་མང་བོ་གི་ད་དྲག་པོ་གི་ཉམས་དང་བཅས་ཏེ་ད་རྟ་ཁ་ཅིག་ཡེ་ད་ནི་གནས་ཚུལ་དེ་མོ་ཟིག་རེད་ཟེར་ནས། དེ་གི་གནས་ཚུལ་གི་དེའི་ཉི་མ་གི་ཚོགས་ར་དེ་དག་ཏུ་གཅིག་གི་རིག་བཏང་ན་ར་ད་མྱི་འཛིན་རྒྱུ་ཡིན་ནོ་ཤེས་གི་ཟེར་ནས། དེ་བཟུང་རྒྱུ་ན། ད་འཇིགས་དངངས་མི་སྐྱེ་ནི་གཅིག་ར་མེད་ནོ་གི་གནས་ཚུལ་དེ་མོ་ཟིག་བཟུང་རྒྱུ་ན་ཐོན་ནས་བསྡད་གི་ཟེར་ནས། མང་ཚོགས་ཀྱི་མཐའ་སྐོར་ནས་ནི་ཡང་དམག་གི་སྲུང་བའི་བསྡད་གི་ཟེར་ནོ། སྐྱེད་ཚལ་ན་ས་སྟོང་ཟིག་བཞག་གི་ཟེར་ནས། སྐྱེད་ཚལ་ན་ཙིག་ཟིག་ཅིག་བཟུང་རྒྱུ་ན་ས་སྟོང་ཟིག་བཞག་བཞག་བཏང་བྱུང་ན། ས་སྟོང་དེའི་སྟེང་ང་ཨ་ཕ་ཨ་ལོ་ར་ཨ་ཕ་ཨ་ལོ་གི་ཞབས་ཕྱི་མགོན་པོ་དོན་གྲུབ་ར་ད་ཞིག་གི་ཁུ་བོ་ངག་དབང་བསྟན་དར་སང་། ད་དེ་གསུམ་པོ་དེ་དག་དེ་ད་ཅིག་གཙང་ནི་ཟིག་ན་མ་ཟིག་ཁྱེད་ཚོ་དེ་ནས་ལོང་བ་སྡོད་ཟེར་ནས་བྱུང་ན། དེ་ནས་ལང་གི་ཞིག་བཏང་བྱུང་ན། ཚུལ་དེ་དག་དེ་མང་ཚོགས་ཀྱི་རིག་ན་ད་བཙོན་ར་འཇིགས་སུ་རུང་བ་ཟིག་རེད། དེ་ནས་ད་ཚོགས་ར་གི་རྣམ་པ་དེ་དག་དེ། ད་བཟུང་རྒྱུ་ཉིན་ན་ར་འདི་དག་འདི་ད་ཚང་མ་ཅིག་འཛོམས་མེད་ནི། དེ་མོ་ཟིག་རི་ཐ་ཚོ་ད་ཚོགས་འགོ་འདི་དག་འདི་དངོས་སུ་བརྩམས་བཏང་ཐལ་ཟེར་ནས། ཚོགས་འགོ་རྩོམ་རིག་གི་གཏམ་དུ་སུས་བཤད་གི་ཟེར་ན་ད་མ་གཅིག་བཤད་གི་ཟེར། མ་གཅིག་གི་ཟེར་རྒྱུ་ན་ཞེ་སྡང་གི་མེ་ལྕེ་དྲག་ཏུ་འབར་རེ་ད་ལས་ཆེ་བོ་ནི། ད་ཚིག་རྩུབ་མོའི་སྒོ་ནས་སྐད་ཆ་མང་ང་ཟིག་བཤད་བཏང་ཐལ་ཟེར་ན། བླ་བྲང་དགོན་པ་ཡིན་གྱི་ན། སྤྱིར་གི་བཤད་ལས་སོང་ན་སངས་རྒྱས་ཀྱི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱེད་ས་རེད་ཟེར་ནས། རྒྱ་མ་གཅིག་འདི་བ་གི་བོད་སྐད་ལ་ད་ཐོགས་པ་མེད་ནི་ཟིག་ཡ། མ་གཅིག་འདི་བ་གི་བོད་སྐད་བཤད་ན་བོད་འདྲ་འདྲ་ཟིག་ནི་དེ་མོ་ཟིག་བཤད་ལ། དེ་དག་ན་ད་བཟུང་རྒྱུ་འདི་བསྟན་པ་སྤེལ་ས་གི་གནས་ཟིག་རེད་ཟེར་ནས། ལོ་ངོ་མི་ཉུང་བ་ཟིག་གི་རིང་ང་ཟེར་ནས། ཟང་ཟིང་གི་གནས་ཚུལ་འདི་མོ་བ་གི་བྱུང་མ་མྱོང་ཟེར། ཞི་འཇགས་ཀྱི་གནས་ཟིག་ཡིན་ཟེར་ནས། ཧོང་སང་ས་ཆ་འདི་ཡོང་ནོ་ནས་བཟུང་སྟེ་ཟེར། ཧོང་སང་ཟེར་ན་ཨ་ཕ་ཨ་ལོ་སང་ར། ད་ཁི་སང་ཧོང་གཅིག་ཟིག་ཧོང་གཉིས། ཧོང་སང་ས་ཆ་འདི་ཡོང་ནོ་ནས་བཟུང་སྟེ་དགོན་པའི་དབང་ཆ་མཁྲེགས་བཟུང་བའི་ད་ལས་ནི། ལྷ་སྡེ་ར་ཕྱོགས་པ་ཁག་བཟུང་རྒྱ་ངན་སྐུལ་ལས་ད་ལས་ད་ཕུང་དཀྲུག་མི་ཉུང་བ་ཟིག་བཟོས་བཏང་ཐལ་ཟེར་ནས། དེའི་མི་ཚད་གི་ད་སྐབས་ཡིན་གྱི་ན་སྲིད་གཞུང་ང་ལོག་བཤད་ལས་བཞག་གི་ཟེར་ནས། ངས་མི་མང་ང་བཟུང་རྒྱུ་ན་གནོད་འཚེ་གཏོང་གོ་གི་ཟེར། མི་མང་གི་བདེ་སྐྱིད་འཕྲོག་གོ་གི་ཟེར་ནས་བྱུང་བ་ནི་ད་ང་ཡར་གཏུག་བཞག་གི་ཟེར་ན། གཏུག་བཤེར་ཡེ་བཏང་ཟིག་ཟེར་ན། ཡར་གོང་རིམ་མ་གཏུག་བཞག་གི་ཟེར་ན། ད་ལྟ་ཡིན་གྱི་ན་གོང་རིམ་ནས། ཁྲེ་ཡི་ཧན་སྐུ་ཞབས་འདི་སང་ཡིན་གྱི་ན་འདིའི་ཕྱོགས་འདི་རྩད་གཅོད་ཡེད་གི་ཡར་མངགས་ཡོང་ནི་རེད་ཟེར་ནོ། འདི་གཏུག་མཁན་སུ་ཡིན་ནི་ནོ། དེ་རིང་ཚོགས་འདུ་འདི་དཀྱིལ་ནས་བཤད་དགོས་ཟེར་ནོ། འདི་སུ་ཟིག་གི་གཏུག་ནི་ཡིན་ཟེར་ནོ། སུས་གཏུག་ནི་ཡིན། གཏུག་མཁན་འདི་ངོས་ལེན་བྱོས་ཟེར་ནོ། སུས་གཏུག་ནི་གཏུག་ནོ་ཤོད་ཟེར་ནོ་ད། ངས་འདི་ནས་དོན་དག་མ་རུང་བ་ཆི་ཟིག་ལས་བཏང་ནི་རེད་ཟེར་ནོ། ནང་ཆེན་18་ར་ལྷ་སྡེ་ཕྱོགས་པ་གི་འགོ་བ་རིགས་ཀ། ཚོ་བ་སོ་སོ་གི་ཚོ་དཔོན་ལ་སོགས་པ་ཚང་མས་ཤོད་ཡ་ཟེར་ནོ། གཏུག་མཁན་ངོ་མ་དེ་སུ་ཡིན་ཟེར་ནོ། ངོ་མ་བཤད་དེ་ཤོད་ཟེར་ནོ། ད་དེ་ཟེར་ནས་ཁྱོད་ནི་སྡིག་གཏམ་ཟིག་ལུང་བ་གང་བཏང་ངས་དེ་ད་ཚོ། ད་བཟོ་རྒྱུ་ན་ཡར་ནང་ན་ཡོང་ནོ་གི། ཁྲེ་ཡི་ཧང་ཟེར་གོ་ནོ་གི། ད་གཏུག་ཡིག་དེ་དག་དེ་ཞིབ་བཤེར་ཡེད་གི་ཡོང་ནོ། ཡར་ནས་གོང་ནས་མངགས་ཡོང་ནོ་གི། ཁྲེ་ཡི་ཧང་ཟེར་གོ་ནོ་དེ་དག་དེ། དེ་ར་ཟེར་རྒྱུ་གཏུག་མཁན་སུ་ཡིན་ནི་ན་གཏུག་མཁན་དེ་ཤོད་ཟེར་ནོ། སྐྲག་མི་དགོས་ཟེར་ནོ། དམག་སྤྱི་ཆེན་མོ་ལུའུ་གིས་ང་དངོས་སུ་རྩད་གཅོད་ཡེད་གི་མངགས་ནི་ཡིན་ཟེར་ནོ། དོན་དག་འདིའི་བརྒྱུད་རིམ་གི་ཁྲོད་ནས་ངས་ཐག་གཅོད་ཡང་དག་པ་ཟིག་ཡིན་ནོ་ཁོ་ཐག་ཡིན་ཟེར་ནོ། གཏུག་མཁན་གི་ཡིན་གྱི་ན་གནད་དོན་འདི་ཚང་མ་ཁ་ཚང་ཟིག་གསལ་བོ་ཡིན་ནི་ན་བཤད་རྒྱུ་དཀའ་གི་ཆེ་ཟེར་ནོ། ཤོད་དྲ་ཆོག་པ་ཟེར་ནོ། ཁྱེད་ཚོའི་ཁྲོད་ནས་སུ་ཟིག་གིས་གཏུག་དགོས་ན། དེ་དག་དེ་ཤོད་དྲ་ཆོག་པ་ཟེར་ནོ། ངོ་མ་ཅན་གི་སྐྲག་མི་དགོས་ཟེར་ནས་ཁྱོད་ནི་དེ་མོ་ཟིག་ཟིག་རྒྱུ་མཚན་ཐམས་ཅད་པོ་བཟུང་གྱི་ན་གནས་ལུགས་གསལ་བོ་ན་སུས་ཤོད་ཟེར་ནས་ཁྱོད་ནི་དེ་མོ་ཟིག་ཟེར་བཏང་ཟིག་དེ་དག་ན་ད་དེའི་མཐའ་འཁོར་ན་ན་ནས་བསྡད་ནོ་གི་གྲྭ་བཙུན་ར་སྐུ་ཚབ་ད་ཕྱོགས་ཁག་སོ་སོ་གི་འགོ་བ་ར་ད་མང་ཚོགས་ཐམས་ཅད་པོ་བཟུང་གྱི་ན་མྱིག་ལྷེམ་ལྷེམ་ཡེད་ནས་ཁྱོད་ནི་འཇམ་ཅོག་སེ་བསྡད་བཏང་ནོ་མི་ད་ཚིག་གཅིག་བཤད་རྒྱུ་གི་སྤོབས་པ་ཡོད་ན་ད་ཉི་མ་དེ་ཡོད་ཀྱི་རེད་མ་རེད་ཟེར་ནོ། ད་ཁག་པོ་ཅིག་མ་རེད་ཟེར་ནོ། དེ་ནས་ད་བཟུང་གྱི་ན་ད་ཡབ་གཞིས་མགོན་པོ་དོན་གྲུབ་ཚང་གི་ད་ཨ་ཕ་ལོ་ར་ཀུན་མཁྱེན་ཆེན་པོ་གཉིས་ཀྱི་ཨ་ཕ་རེད་ཟེར་ནོ། ཨ་ཕ་ཚང་གི་ད་བཤད་ཆེ་ཟིག་ནས་ཁྱོད་ནི་སྐད་ཆ་ཟིག་ཚིག་ཟིག་བཤད་གི་ཟེར། སྐད་ཆ་བཤད་དུས་ད་ཚོ་ད་འབའ་ལི་ཐང་ཕྱོགས་ཀྱི་ཁམས་སྐད་ཡིན་ནི་རེད། ད་དོན་དངོས་བཤད་སོང་ན་ར། ད་ཨ་མདོ་མ་ར་འདི་ཡོང་བ་ཆེ་བོ་ནི་ད་དུས་ཚོད་མང་ཟིག་འགོར་མེད་ནོ། ད་འདི་ཉན་མཁན་ཚང་མས་ཤེས་ནོ་རེད་མོ། དེ་ན་ད་བཟོ་རྒྱུ་ན་ད་ཁམས་སྐད་ཡིན་ནི་ར་རེད་ད། འཐུང་ཆུ་མ་ལྡང་ལོ་ཙཱ་བ་ར་ལ་ཟེར་ན། ལོ་ཙཱ་བ་འཐུང་ཆུ་མ་ལྡང་རེད། འཐུང་ཆུ་མ་ལྡང་གི་ད་ཆི་ཟིག་གི་ཟེར་ན། མགོན་པོ་དོན་གྲུབ་གི་བཤད་གོ་ནོ་དེ་ཁམས་སྐད་རེད་ཟེར་ནོ། ངས་ཁམས་སྐད་མི་གོ་ཟེར་ན། ལོ་ཙཱ་ཡེ་མི་ཐུབ་ཟེར་ནས་ཁྱེད་འོང་ན། ད་དེ་ངས་བརྗོད་ཀྱི་རེད་མོ། ངས་བརྗོད་བཏང་ན་ད་ལོ་ཙཱ་བ་ཡེ་མ་ཐུབ་བཏང་ན། ད་ཆོས་མང་ཚོགས་ནང་ན་སྐབས་དེ་ལོ་ཙཱ་རྫོགས་ཐུབ་ནི་ར་དཀའ་ནི་རེད། དཀའ་ནི་རེད་ད་ར་གཅིག་གི་ལོ་ཙཱ་རྫོགས་ཤེས་ཀྱི་ན་ར་རྫོགས་ཐུབ་ཀྱི་མ་རེད་མོ། དེ་ངས་དེ་ཉིད་ཀྱི་སྲོག་ཉེན་ཁ་ཡོད་ཀྱི་རེད་མོ། འདི་ཨ་ཐུར་གི་འཇིགས་སུ་རུང་བའི་གནས་ཟིག་རེད་ལ་ཟེར་ནས། དེ་ལྟ་ན་ད་མ་ལྡང་གི་ལོ་ཙཱ་རྫོགས་ཁ་མ་ཉན་ད་ཟེར་ནས། དེ་ནས་ད་མི་གཞན་པ་ཟིག་གི་ལོ་ཙཱ་རྫོགས་ཤེས་ན་ར་རྫོགས་རྒྱུ་ཧོན་ནི་མ་རེད་ཟེར། མ་ཧོན་ན་ད་ད་ལྟ་གི་གནས་ཚུལ་འདི་དག་འདི་ད་ཆི་ཟིག་གི་ལོག་རྒྱུ་རེད་ཟེར། བཤད་རྒྱུ་མང་ཟིག་ཡོད་གི་མོ། འདི་དག་འདི་ད་ལྟ་གི་སྐབས་འདི་བཤད་མ་ཐུབ་བཏང་ན། ད་གོ་སྐབས་དེ་ཤོར་སོང་ནི་རེད། གོ་སྐབས་དེ་ཤོར་སོང་ན། ད་ཕྱིན་ཆད་འོར་གི་དཔོན་པོ་འདི་མོ་ཟིག་ཡར་ཡོང་རྒྱུ་ར་དཀའ་ནི་རེད་ཟེར་ནས། ཡོང་ན་དེ་བཤད་རྒྱུ་ར་དཀའ་ནི་རེད་ཟེར་ནས། ད་སྐབས་ཡིན་གྱི་ན་ད་ཕལ་ཆེར་མ་པུ་ཧྥང་གི་སྣེ་ལེན་ཡིན་ནས་ཁྱེད་འོང་ཁུར་གི་སྒར་ཁ་ཆེ་ལས་སོང་ནས་དཔོན་པོ་དེ་ར་རྫོགས་ཡོད་ཀྱི་རེད་པ་ཟེར་ནོ། ད་སྦ་ལོ་ཧ་བོ་བཟོ་གྱི་ན་དེའི་སོག་གི་བཟོ་གྱི་ན། དོགས་པ་ཆེན་པོ་ཡོད་ནི་རེད། འདི་མ་ར་སོང་ཡིན་ན་བཟོ་གྱི་ན་དྲང་བདེན་ཟིག་གི་སྒོ་ནས་ཞུ་རྒྱུ་ཡིན་ནི་མིན་ནི་ནང་། འདིའི་གནས་ཚུལ་འདི་ཐམས་ཅད་པོ་དྲང་བདེན་གི་ཐག་གི་གཅོད་རྒྱུ་ཡིན་ནི་མིན་ནི་ནང་། དེ་ར་དོགས་པ་ཡོད་ནི་རེད་དྲ། ཡོད་ན་ར་ད་སྐད་ཆ་འདི་བཤད་དགོས་ནོ་དུས་ཚོད་ལ་དངོས་སུ་ཐོན་བཏང་ནི་རེད། ཐོན་བཏང་ན་ད་ཆི་ཟིག་རེད་ཟེར་ན། ཨ་ཕ་ཨ་ལོ་ཡིན་གྱི་ན་དེའི་སྐབས་དེ། ད་ཆི་མོ་ཟིག་ད་ཁོ་ད་ཁུར་གི་སྐྱེས་ལོ་གི་དབང་དུ་བཏང་ན་ངས་བརྗེད་སོང་ཟེར་ར། ཁི་གཉིས་ཡར་ནང་བཤད་ཐ་ཚོ་སྤྱི་ལོ་1904་གི་ལོ་དེ་ཟིག་སྐྱེས་ནི་ཡིན་པ། དེ་བཏང་གྱི་ན་ད་སྐབས་ད་སྤྱི་ལོ་1924་གི་ལོ་གི་ཟླ་བ་གསུམ་པའི་ནང་ཟིག་ལ། ད་ཕལ་ཆེར་ཨ་ཆེ་བོད་ཀྱི་རྩིས་ལུགས་ན་ལོ་20་ཐམ་པ་བུད་བཏང་ནོ། ད་རྒྱ་རྩིས་ཀྱི་རྩིས་ལུགས་ནས་སོང་ན་ད་ལོ་18་ནས་19་གི་བར་དེར་ད་ཕལ་ཆེར་ལོ་ཧྲིལ་བོ་ཟིག་གི་ལོ་20་བུད་མེད་ནོ། ད་ཚད་དེ་མོ་ཟིག་རེད་ཟེར། ཨ་ཕ་ཨ་ལོ་ཁིར་སང་ཡིན་གྱི་ན་ད་ཚད་དེ་མོ་ཟིག་རེད་ཟེར་ནས། ད་ཁིར་སང་ང་ད་འདང་ཞིག་མགོ་ནས་ལས་ཤེས་ནས་ཡོང་དགོས་ད་ཚོ། ད་རྒྱ་ཡིག་ར་རྒྱ་སྐད་ཀྱི་རྨང་གཞི་ཟིག་ཙིག་ཟིག་ཡོད་ནི་རེད་ཟེར་ནས། ཨ་ཐུར་གི་བྱང་ཆ་མེད་ཟེར། ཁིར་སང་བཤད་གོ་ནོ་དེར། ད་ཁོ་དེ་ཨ་ཐུར་གི་ཅིག་བྱང་ཆ་མེད་རུང་བ་ར། ད་རྒྱ་སྐད་ཆ་ཅིག་ཤེས་ནོ་ད་དེ་རིང་ད། བཤད་ནོ་གི་དུས་སྐབས་ཐོན་བཏང་ཟིག་འདོད་ལས་ཁྱེད་འོང་ནི་ད་ཨ་ཕ་ཨ་ལོ་ཁུར་གི་ད་ཡིན་གྱི་ན། ད་སྤོབས་པ་སྐྱེ་ལེ་ད་ལེ་ན། ད་བཟོ་གྱི་ན། རྒྱ་སྐད་ཀྱི་ངང་ནས་གདངས་མཐོན་པོ་ཡེ་ད་ལེ་ཟེར་ནས་སྐད་མགོ་མཐོན་པོ་ཡེ་ནས་ནི། ད་སྨྲེ་སྔགས་ཀྱི་ཚུལ་དུ། ད་ཕྱི་ཕྱིར་ཡོང་ནོ་གི་མྱི་སྣ་དེ་དག་དེ་ད་ཨ་ཕ་ཨ་ལོ་གི་ཆི་སྐད་ཤེས་ཟིག་ཟེར་ན། ཨོ། གཏུག་ནོ་ང་ཡིན་ཟེར་ནོ། གཏུག་ནོ་ངེད་ཀ་ཡིན་ཟེར་ནོ། ངེད་ཀི་གཏུག་བཏང་ན་ར་རྒྱུ་མཚན་མེད་ནི་མིན་ཟེར་ནོ། ཀུན་མཁྱེན་སྐུ་ཕྲེང་བཞི་བ་གི་དུས་སུ། རྨ་ཆུ་སང་གི་བླ་བྲང་དགོན་པའི་ནང་གསེས་གི་གཡན་སང་འདི་དག་འདི་བེད་སྤྱད་ལེ་ད་ལེ། དྲག་པོའི་སྒོ་ནས་གདན་ས་འདི་དབང་བསྒྱུར་ཡིན་ནི་རེད་ཟེར་ནོ། ངི་ཆོ་འདི་མ་ཡོང་གོང་ཟིག་གི་ཁམས་ཕྱོགས་ནས་ར་གནས་ཚུལ་དེ་ཐམས་ཅད་པོ་རྣ་གི་ནང་ཐོན་བཏང་ད་ཟེར་ནོ། ད་སྐབས་ཡིན་གྱི་ན་སྐུ་ཕྲེང་ལྔ་བ་ཆེན་པོ་གདན་འདྲེན་ཞུས་ནས་ནི་དགོན་པ་འདིའི་ཁྲི་ཀ་བཀོད་བཏང་ཟེར་ནས། རྨ་སང་གི་དམག་རུ་འདི་ཕྱིར་འཐེན་ཡེད་དགོས་ཟེར་ནས་དང་པོ་ཉིད་ལས་ཁོང་གི་ཆ་རྐྱེན་ནི་བརྩིས་ཡོད་ཟེར་ནས། དགོན་པ་གིས་ར་དེ་དང་དེ་ལྟ་བུ་ཁས་བླངས་ཡོད་ཟེར་ནོ། འདི་ཐེ་གཏོགས་ཡེད་ན་མི་ཆོག་ཟེར་ནས་ཁྱེད་འོང་ནི་ཆ་རྐྱེན་གི་ནང་ར་བརྩིས་ཡོད་ཟེར་ནོ། དེ་ཡིན་ན་ར་དམག་སྤྱི་ཆེན་མོ་མ་ལགས་ཀྱིས། དང་པོ་བྱ་ཟེར་ནས་ཁྱེད་འོང་ཁས་བླངས་ཡོད་དྲ་ར། དེ་མི་ཚད་ཀྱི་ཆིངས་ཡིག་ར་བཞག་ཡོད་དྲ་ར། ངེད་ཀ་སང་འདི་ཡོང་བ་ད་ལས་ན་སྐུ་ཕྲེང་ལྔ་བ་ཆེན་པོ་གདན་ས་འདི་བསྐྱལ་ནས་མི་ཚེ་ཁྲི་ཀ་བཞག་བཏང་ཡིན་ན། རིན་པོ་ཆེ་གདན་ས་བཀོད་ལས་ད་བར་ལོ་ངོ་གསུམ་འགོར་ཐལ་ར་ཟེར་ནས། འོ་ད་རྨ་སང་གི་དམག་རུ་ད་དུང་ཕྱིར་འཐེན་མི་ཡེད་ནས་མི་ཚད། དམར་ལྡང་ཟེར་གོ་ནོ་ཀ་དོག་གན་གི་དགོན་པ་གི་མྱིང་བཏགས་ཡོངས་སུ་རྫོགས་པ་ཁུར་གི་བཀོད་ཐུབ་ནས་ནས་ཁྱེད་འོང་ནི། ད་འདི་འདེམས་བསྐོ་གི་ཕྱོགས་འདི་ཁུར་གི་བཀོད་པ་བཞག་ནི་མ་གཏོགས་དགོན་པ་གི་དབང་ཆ་ཡོངས་སུ་རྫོགས་པ་ཁུར་གི་འཕྲོག་བཏང་ཐལ་ཟེར་ནོ། ཐ་ན་བླ་སློབ་གི་བར་ཟིག་ན་དོན་རྐྱེན་ཟིག་ཙིག་ཟིག་ཡོད་ཀྱི་ན་ར་དེ་དོག་དེ་ཁུར་གི་བཟོ་གྱི་ན་ད་བེད་སྤྱོད་ཡེད་ད་ལས་ཁྱེད་འོང་ནི་དཀྲུག་ཤིང་བཟོ་ཤ་ཤ་ཡེད་གི་ཟེར་ནོ། དགོན་པའི་ཆོས་གི་བྱ་བ་ཐམས་ཅད་པོ་ཡང་ཁུར་གི་ཐེ་གཏོགས་ཡེད་གི་ཟེར་ནོ། དགོན་པའི་ཆ་རིགས་ཐམས་ཅད་པོ་བསྡུ་རྒྱུ་གི་བཟོ་གྱི་ན་ཁུར་གི་ཐོབ་ཐང་དེ་དོག་དེ་ཡང་རྩ་བ་ནས་མེད་པར་བཏང་བཏང་ཐལ་ཟེར་ནོ། དེ་ཡིན་གྱི་ན་འབྲུ་རིགས་ཀྱི་ལས་ཤག་ར་ཇ་གི་ལས་ཤག་ཟེར་ནས་དེ་མོ་ཟིག་བཙུགས་བཞག་བཏང་ཡིན་ན། འབྲུ་གི་ཆ་ར་ཇ་གི་ཆ། ད་ཟེར་ན་དེ་མི་ཚད་ཀྱི་རྩྭ་ཆ་ལ་སོགས་པ་བསྡུས་ནས་བཞག་ཡིན་ན་མང་ཚོགས། དེའི་སྟབས་ཀྱིས་མང་ཚོགས་ཀྱི་ཞལ་འདེབས་ཕུལ་མ་ཐུབ་ད་ལས་ཆེན་པོ་ནི། ད་ཕྱིར་ཁོ་རེ་ཆེན་པོ་ནི་ཁིར་ག་ངོ་ཡ་ཡི་ཐང་ས་ར་ཙག་ཙིག་ཡོད་ཀྱི་རེད་ཟེར་ནོ། རེད་དྲ་མང་ཚོགས་ཀྱི་ད་བཟོ་གྱི་ན་དགོན་པ་འདི་ཁིར་ག་ཞལ་འདེབས་ར་ཟེར་གྱི། བསྙེན་བཀུར་ཡེད་གི་མ་གཞི་ག་དེ་གི་ནས་བཀག་བཏང་ན་གདན་ས་གི་གྲྭ་བ་ཐམས་ཅད་པོ་བཟོ་གྱི་ན་དབུལ་ཕོངས་གི་གནས་སུ་ཁྲིད་ལས་སོང་ནི་ད་ཚོད་འཚོ་བ་གི་ཕྱོགས་ན་དཀའ་ཁག་ཡོད་ནོ་གི་འདི་མོ་གནས་ཚུལ་གི་དབང་ཅིར་ད་ཁོ་ཚུལ་འདི་ཐམས་ཅད་པོ་དམག་སྤྱི་ཆེན་པོ་མ་ལགས་གི་སྙན་ན་ཡ་ར་ཁོང་གི་ཡར་ཞུ་ཡེ་ལ་ཟེར་ནས་ཡར་ཞུ་ཡེ་ནས་ད་སང་ཁོང་ག་ཡོང་ནས་ར་རེད་ཟེར་ནས་ཡོང་ནས་ར་རེད་དྲ་ར། དམར་ལྡང་གི་ཆི་ཟེར་ན་དེའི་ཁ་ཉན་རེ་དེ་དང་ནི་ཁོང་ཚོའི་སྐད་ཆ་དམག་སྤྱི་ཆེན་མོ་མ་ད་མ་ཅིས་གོ་ནོ་གོ་མ་གེ་ར་ཚིག་ཁུར་ཟེར་ཉན་ཁ་མི་ཉན་གི་ཞལ་ཞེ་གཉིས་ཀ་དམར་ལྡང་གི་ད་བདེན་པར་བཟུང་དང་ད་ཟེར་ནས། ངུ་ཆོའི་སྐད་ཆ་ཟིག་ཙི་གེ་ཟིག་ཡིད་ཆེས་ར་མེད་གི་ཟེར་ན། དེའི་མི་ཚིག་གི་དང་བོ་ངུ་ཆོ་ཟིན་གྱི་ན་ལོག་སྤྱོད་བྱས་ནས་ད་ལས་ཆུང་བ་ནི་མྱིང་ངན་པ་དག་གི་ད་ལས་ན་མེ་མདའ་ཡོངས་སུ་རྫོགས་པ། མེ་མདའ་ཡོངས་སུ་རྫོགས་པ་བྱུང་བ་བླངས་ནས་མི་ཚད་ཞོན་རྟ་ཡང་སྟོང་ཕྲག་བསྡུས། དངུལ་གྱི་ཆད་པ་བཅད། མྱི་མང་བོ་བཙོན་ན་བཟུང་། འདི་མོ་ཡིན་ནས་ཆུང་བ་ནི་མི་སེམས་ཟང་ཟིང་གི་ལོང་བ་ཚིག་གི་ཞིག་བཏང་ད་ཟེར་ན། ཨུ་ཐུག་ཐབས་ཟད་ཀྱི་ཉི་མ་འདི་དག་འདི་ཁྱོད་སྐད་ནོ་སྟབས་ཀྱི་ད་ཤེས་མ་ཐུབ་ད་ལས་ནི། ད་དམག་སྤྱི་ཆེན་མོ་ལུས་ལག་ཡ་ར་གཏུག་བཏང་ནོ་བདེན་ཟེར་ན་ཁོང་གི་གཏུག་ནི་ཡིན་ཟེར་ན། དེ་སྤྲོ་ད་བཟོ་གྱི་ན་ངེད་ཀྱི་སྐྱབས་ཞུ་བྱས་ནས་ད་ལས་ཆུང་བ་ནི་སྡུག་བསྔལ་འདི་ལས་གྲོལ་རྒྱུ་རེ་བ་ནམ་ཡང་ཞུ་གི་ཡོད་ཟེར་ནོ། དེས་ན་ད་བཟོ་གྱི་ན་ཐེན་ཀྲང་རིན་པོ་ཆེ་ཟེར་ནས་ད་ཞིག་ཡ་ར་ཡོང་ནོ་གི་སྐུ་ཚབ་དེ་ད་ཉི་ང་ཅིག་ཐེན་ཀྲང་རིན་པོ་ཆེ་ཟེར་ནས་དེའི་ཐུགས་རྗེ་སྤྱན་གྱི་གཟིགས་ད་ལས་ནི་ད་སྙིང་རྗེ་གི་གཟིགས་པ་ཅིག་དོར་མི་ཉན་ཟེར་ནས་དབུལ་ཕོངས་གི་གནས་ན་ལུས་ཡོད་ནོ་གི་གྲྭ་བ་ར་མང་ཚོགས་འདི་དག་འདི་ནས་ཅིག་སྐྱོབ་དགོས་ཟེར་ནས། རྒྱུ་ནོར་གྱི་བཙན་ནོར་ཡེད་གོ་ནོ་འདི་དག་འདི་བཟོ་གྱི་ན་དོ་སྙོམས་ཀྱི་ཞིག་གཏོང་དགོས་ཟེར་ནོ། ཆད་པ་ལ་སོགས་པ་མེད་ནི་ཟིག་གི་ཞིག་གཏོང་རྒྱུ་དེའི་ཕྱོགས་ད་རེ་བ་བྱེད་དགོས་ནི་ཡིན་ཟེར་ནི། དེ་འཕྲོ་ད་ཁྱད་པར་དུ་དམར་ལྡང་ཟེར་གོ་ནོ་འདི་དག་འདི་ཕྱིར་འཐེན་ཟིག་ཡེད་ནས་ནི་ས་གནས་འདི་བདེ་འཇགས་ཅིག་ཡོང་གི་འཇུག་རྒྱུ་ད་སྐུ་མཁྱེན་གི་གསུང་མཁྱེན་ཟེར་ནས་ཁྱོང་ནི་ད་དེ་མོ་ལ་སོགས་པ་ཟིག་མང་མང་ཟིག་ཞུས་བཏང་ཟིག་ད་བཟོ་གྱི་ན་ཁུ་སང་གི་རྒྱ་སྐད་དེ་དག་ད། ཁོས་དེ་ཚོ་གི་ཅིག་དག་མ་དག་ཙམ་ཟིག་རེད་ཟེར་ནས་ད་ཅིག་ཐེ་ཚོམ་ལྟ་བུ་ཟིག་གི་ཅིར་ཐ་ར་ཡིན་རང་ར། ད་ཅིག་སྤོ་ཟིག་ར་ཡི་ད་རེ་ཆུང་ནི་ད་ཁོས་ཤར་མར་དུ་དང་དུ་ལྟ་བུ་བཤད་ནི་ཡིན་ཟེར་ནས་བཤད་བཏང་ན་ད་མ་པུ་ཧྥང་གི་བཟོ་གྱི་ན་ད་ཁོ་བར་སྡང་མིག་གི་བལྟས་ནས་ཆུང་ནི་ད་སྙིགས་སྡང་གི་བལྟས་ནས་ཆུང་ནི་ད་ལྕགས་གཅིག་གི་སྤོ་ལངས་གི་ནོ་ཤེས་གི་ཟེར་ནས། དེ་འཕྲོ་ད་དེ་ན་ཚོགས་བསྡད་ནོ་གི་སྐྱེ་བོ་སྐྱ་སེར་ཕོ་མོ་ད་ད་ཞིག་གི་གོང་ནས་བཤད་གོ་ནོ་གི་མི་སྣ་མང་ཟིག་བསྡུས་ནས་བཞག་ག་དེ་ཐམས་ཅད་པོ་བཟོ་གྱི་ན་ད་སྙིང་རྩ་གཏུག་གཏུག་ཡེད་ནས་ཆུང་ནི་ཨོ་ད། ད་ཞིག་གི་བཟོ་གྱི་ན་མགོན་པོ་ཚེ་དབང་ཞིག་ག་ཁྱི་ཁྱོད་ནི་ཟེར་ནས། ད་ཨ་ཕ་ལོ་ཟེར་གྱི་ཁོ་ད་ད་དོག་དོག་བ་ཁོ་ད་ད་ཚང་སྐྱུར་ནི་མ་རེད་ཟེར་ནས་ཆུང་ནི་དེ་ལྟ་བུ་གི་དོགས་པ་ཡོད་གོ་གི་ཟེར་ནས། དོན་དག་འདི་དག་འདི་མཐའ་མཇུག་གི་འབྲས་བུ་ཆི་ཟིག་འབྱུང་རྒྱུ་ཡིན་མིན་སུ་ཟིག་གིས་ན་ར་ད་བཤད་མི་ཤེས་ནས་དེ་མོ་གི་གནས་སུ་གྱུར་ཐལ་ཟེར་ནས། ད་བཟོ་གྱི་ན། ད་མ་པུ་ཧྥང་གི་ཡིན་གྱི་ན། ཁིར་ཨ་ཕ་ཨ་ལོ་གི་བཤད་ཚར་ནོའི་ཁྲོད་ནས་ཁོང་ཁྲོ་གི་ང་རོ་ཟིག་དྲག་པོ་ཟིག་སྒྲོག་ན་འདོད་གི་ཡོད་ནི་རེད་ཟེར། ད་སྐད་ལོག་ཟིག་གི་ངང་ནས་འོར་གི་ཅིག་བཤད་ལས་ཡོང་རྒྱུ་ཁོ་ཐག་ཡིན་ནི་རེད་ཟེར། ཨོ་ད་དེ་གོང་བཤད་རྒྱུ་མང་སོང་ཟིག་འདིའི་གཞུག་ནས་དོན་དག་ཆི་ཟིག་བྱུང་ནས་ན་ནངས་ཀ་རིམ་པ་བཞིན་དུ་ད་བཤད་ཡོང་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ད་ཨ་ཕ་ཨ་ལོ་སྐུ་མཆེད་ཀྱི་ད་རྣམ་ཐར་སོགས་ནས་ནང་བྱུང་བ་འདི་དག་འདི། མདང་དགོང་གི་ཁ་འཕྲོ་ནས་རིམ་པ་བཞིན་དུ་ཞུ་རྒྱུ་ཡིན། མདང་དགོང་གི་དོན་ཡིན་གྱི་ན་ཐོང་ཤི་དམར་ལྡང་གི་མགོན་པོ་དོན་གྲུབ་ཀྱི་སྐད་ཆ་འདི་ཁམས་ཁའི་ནུས་སྟབས་ཀྱི་ཁོས་འདི་ལོ་ཚ་རྫོགས་མི་ཤེས་ཟེར་ནས་ཆུང་ནི་ལོ་ཚ་རྫོགས་ཁ་མ་ཉན་བཏང་ན། འོ་ད་ཨ་ཕ་ལོ་ཁིར་གི་ད་སྐད་ཡིག་གི་རྨང་གཞི་ཟེར་གོ་ན་རྒྱ་ཡིག་གི་རྒྱ་སྐད་ད་རྒྱ་ཡིག་གི་རྨང་གཞི་ཙི་གེ་ཟེར་གོ་ནོ་དེ་བལྟས་ནས་ཆུང་ནི། ད་གོང་ནས་མདང་དགོང་བཤད་བཏང་ནོ་གི་དེ་ལྟར་ར། ད་ཤེས་གི་ཅིག་བཟོ་གྱི་ན། གཅིག་ན་ངོས་ལེན་གྱི་རྣམ་པ། གཏུག་ནོ་ང་ཚོ་ཡིན་ཟེར། གཉིས་ན་གཏུག་དགོས་དོན་གྱི་རིམ་པ་འདི་དང་འདི་ལྟ་བུ་ཡིན་ཟེར་ནས་ཆུང་ན། ད་ཡོངས་སུ་རྫོགས་པ། ད་ཟེར་འདི་ཤེས་ནི་གཅིག་ཉན་ན་ར་ཡིད་ཚིམ་པོ་ནི་འདྲ། ད་ཅིག་དེ་མོ་ཟིག་རེད་ལ་དེ་ཤེས་ནི་བཤད་ནི་ཟིག་ར་ཟེར་གྱི། འོ་ད་མ་པུ་ཧྥང་གི། ད་གཉིད་ལོག་གི་བལྟས་ནས་ཆུང་ན་ད་ཁམས་གི་མེད་ནོ་ཁོང་ཁྲོ་ལངས་གོ་ནོ་མཚོན་ཐུབ་གི་ཟེར། དེ་དང་ན་ད་བཤད་ཚར་ནི་ཟིག་ར། ད་ཁོང་ཁྲོ་གི་ང་རོ་དྲག་པོ་ཟིག་སྒྲོག་གི་ཆུང་ན་ད་ལ་ཀ་བཤད་བཤད་ཟིག་གཏོང་རྒྱུ་ད་ཁོ་ཐག་ཡིན་གྱི་རེད་འདོད་ལེ་ཟླ་བར་ཐ་ཚོ། ཨོ་ཡིད་ལ་མ་ཤར་ས་ཟིག་ནས། ད་མར་གི་གོང་རིམ་ནས་མངགས་ཡོང་ནོ་གི་ད་ཁྲེ་ཡི་ཧང་ཟེར་ནས་ད་གོང་ད་སྐུ་ཚབ་ཟིག་ཡོང་ལ། སྐུ་ཚབ་དེ་དག་དེ་ཡོང་རུང་གི་ཁུ་སང་ང་བཟོ་གྱི་ན་ཐུག་རྒྱུ་གི་དབང་ཆ་ར་མེད་ལེ་ད་ལེ་ན། ད་མ་པུ་ཧྥང་གི་སྒར་ཁ་ཞིག་ཁ་ དེ་དམག་སྒར་དེ་དེ་ནས་སྣེ་ལེན་ནས་ཁྱེར་འོང་ནས་ད་ཁི་ཆོས་སྐོར་རེ་བསྡད་བཏང་ནི་རེད། རེད་དྲ་ར་མྱི་སྣ་འདི་དག་འདི་དེ་བ་གི་ཞེ་གི་ད་དྲང་བདེན་གི་མྱི་ཟིག་ད་ཡིན་ཐང་ཟིག་ད་ཟེ་བློ་ཡུལ་ལས་འདས་པ་ཟིག་ག་ཟེར་གྱི་རེད་གོ། ཁྲེ་ཡུས་ཧང་གི་སྐད་གསང་མཐོན་པོ་གི་སྒོ་ནས་ཨ་ཕ་ཨ་ལོ་གི་བཤད་ཚར་ནི་ཟིག་ར། ཨོ་ཧྲ་གི་ཟེར། བཤད་ནོ་ཤིན་ཏུ་བཟང་གི་ཟེར། གནད་དོན་འདི་ཐམས་ཅད་པོ་ངས་རྩད་གཅོད་ཙིག་ཞིབ་མོ་ཟིག་ཡིན་ནོ་ཁོ་ཐག་ཡིན་ཟེར། རྩད་གཅོད་ཡེད་རྒྱུ་ཡིན་ནི་མི་ཚད། འདིའི་སྟེང་ན་གནས་ལུགས་ར་བདེན་དོན་ཆི་ཟིག་ཡོད་ན། ངས་ཀྲུང་སུང་མ་ལགས་ཟེར། ད་མ་པུ་ཧྥང་ཟེར་གོ་ནི་རེད་གོ། ཁི་ཚོའི་མངའ་འོག་གི་ཀྲུང་སུང་ཟིག་རེད། མ་པུ་ཧྥང་། མ་པུ་ཧྥང་དོ་མ་རེད། མ་ཅི་ཐོག་རེད། ད་མ་པུ་ཧྥང་གི་ཨ་ཕ། མ་ལགས་འདི་བཟོ་གྱི་ན་ཅི་ཡི་ད་ལས་ནི་ངས་དྲང་བདེན་གི་ཐག་གཅོད་ནོ་ར་ཁོ་ཐག་ཡིན་ཟེར་ནོ། གལ་ཏེ་ང་རང་ཉིད་ཀྱི་ཐག་གཅོད་མི་ཐུབ་ནོ་གི་དོན་དག་ཟིག་ཡིན་བཏང་ན། ད་ཁིར་གི་མངགས་ནོ་གི་ཡན་ཆད་ན་ཁིར་གི་གོང་རིམ་ཟིག་ཡོད་ལ་ཟེར་ནས། ཨོ་ཁོས་ཐག་གཅོད་མི་ཐུབ་ནོ་གནད་དོན་ཟིག་ཡོད་ན། ད་ཁོ་འགྱོ་ནི་དམག་སྤྱི་ཆེན་མོ་ལུའུ་ཟེར། འདི་མྱིང་ལུའུ་ཆི་ཟིག་ཟེར་ར་ར། ད་ཡར་ནང་ཟིག་ནས་ཤེས་བཏང་ར། ད་སོ་མ་ཡིན་ནི་ཡིད་ལ་མི་ཤར་གི་ར། དམག་སྤྱི་ཆེན་མོ་འདི་ན་ལུའུ་ཟེར་གི། ལུའུ་ལགས་ངས་ཡར་བཤད་ཡིན་ན་ཆོག་པ་ཟེར་ནི། འདི་གཅིག་ཀྱང་ལུས་གི་མི་འཇུག་ཟེར་ནི། ཁྱེད་ཚོ་ཐམས་ཅད་ཀྱི་བློ་བདེ་མོ་བྱོས་ཟེར་ནོ། སེམས་བདེ་མོ་བྱོས་ཟེར། ད་འོང་དོན་དག་ཆི་ཟིག་ཡོད་ན། ཕྱིན་ཆད་ང་ཡོད་ཚོ་ཡོང་ནས་བཤད་ན་ཆོག་ག་ཟེར། དོན་རྐྱེན་གྱི་གནས་ཚུལ་ངོ་མ་ཡིན་གྱི་ན་ངས་གསལ་བོ་ཡིན་ནི་ཆེ་བོ་ནི། རྩད་གཅོད་ཡེད་ད་ལས་ཆེ་བོ་ནི། ཞེ་གི་ཞིབ་མོའི་སྒོ་ནས་སེམས་ཐོག་ལས་ནོ་ར་ཁོ་ཐག་ཡིན་ད་ར། བ་ཚོད་ཀྱི་ཐག་གཅོད་ཡེད་རྒྱུ་ར་ཁོ་ཐག་ཡིན་ཟེར། དེ་ཁས་བཤད་བཏང་ནི་སྟབས་ཀྱིས་ད། མ་ཅི་སང་གི་ཡིན་གྱི་ན་ད་བཟོ་གྱི་ན་ར་མགོ་རྡོ་གི་སོང་ཁ་ནི་མོ་རེད། ད་བཤད་ཀྱི་མེད་སོང་ནི། དེ་ཡར་སྟག་གི་སྐད་ཆ་ཟིག་བོར་གི་ཁིར་གི་ར་བཤད་ཐུབ་ནི་མ་རེད། ཁིར་གི་ཡན་ཆད་གི་གོང་རིམ་རེད། དེ་གི་གོང་ནས་མར་ར་མངགས་ཡོང་ནོ་གི་སྐུ་ཚབ་རེད། དེ་ན་ད། ད་བཟོ་གྱི་བཤད་ཀྱི་མེད་སུའི་གནས་སུ་ལྷུང་སོང་ཁྱེད་འོ་ན། ཚོགས་འདུ་དེ་དེ་ནས་རང་གྲོལ་མི་འགྱོ་ཀ་མེད་སོང་ཁྱེད་འོ་ན། རང་ཤུགས་ཀྱི་ངང་ནས་ད་ཚོགས་འདུ་ཡག་པ་ཡིན་ནི་གྲོལ་ཐལ་ཟེར། ད་དེ་ནས་བཟུང་སྟེ་ཟེར། ད་ཡར་གི་མངགས་ཡོང་ནོ་གི། ད་བཟོ་གྱི་ན་ཁྲེ་ཡི་ཧོང་ཟེར་ནི་ཟིག་ག་ཁྲེ་ཡི་ཧོང་གི། ཁྲེ་ཡི་ཧོང་ཟེར་གོ་ནོ་དང་དེ། ད་དམག་མ་པུ་ཧྥང་གི་དམག་སྒར་ནང་གི་ར་མ་བསྡད་ཐལ་ཟེར་ནས། དེ་ནས་སོ་རེ་ད་ལས་ནི་མ་ར། ད་བླ་བྲང་ཐ་བ་གོང་གོ་དེ་ཟིག་ག་སོང་བས། ཐ་བ་སྲང་ལམ་དེ་ཟིག་ནས་ཁུ་ཟེ་ཁོང་བ་ཟིག་བཙལ་ཡིན་ན། དེ་ནས་གཞིས་ཀ་ཁུ་རེ་བཟུང་བཏང་ཐལ་ཟེར་ན། དེ་བཏང་ན་ཨ་ཕ་ཨ་ལོ་ཕ་བུ་གཉིས་ཀ་ཡིན་ན་ཁུར་ག་ཡོད་ཚོ་སོང་བས་ད་ལས་ཁྱོང་ན། འོ་ད་མ་ཆི། ད་ཞུ་རྒྱ་རྒྱ་མ་ཆི་སང་གི་ཆི་ཟིག་ཡེ་བྱས་ནས་ནང་། དེ་ལས་ལས་ཐམས་ཅད་པོ། དེ་འཕྲོ་ད་ཡིན་གྱི་ན་ཐོང་ཤག་དམར་མདངས་གི་ནག་ཉེས་ཡོད་ཚད། ད་བ་གི་གཅིག་ཀྱང་མ་ལུས་པ། ད་ཞིག་ཁྲེ་ཡི་ཧང་ཟེར་གོ་ནོ་སྐུ་ཚབ་འདི་སྙན་ལམ་ཡར་ཞུ་རྒྱུ་གི་གོ་སྐབས་ཡང་ལྡན་ཐལ་ཟེར། ད་དེ་དག་དེ་ཡིན་གྱི་ན། རྒྱུ་འབྲས་གི་ད་བཟོ་ཉན་གོ་སྐབས་ལྡན་ནི་ཟིག་རེད་འདོད་ཀྱི་ཟིག་རེད་ཟེར་ན། དེ་ན་ད་ཁྲེ་ཡི་ཧང་ཟེར་གོ་ནོ་ཡོང་ནོ་གི་གོང་གི་སྐུ་ཚབ་དེ་ར་བཟོ་གྱི་ན་ཁུ་ཧ་བོ་གཉིས་ཀ་སེམས་གསོ་གི་ཚུལ་དུ་ཁྱེད་ཚོ་སྐྲག་མི་དགོས་ཟེར། མ་ཁི་ཁྲིན་དེ་མོ་བ་གི་ཅིག་བཟོ་གྱི་ན་བློ་ཟིག་ཡིན་ནི་མ་རེད་ཟེར། མ་ཁི་ཁྲིན་ཟེར་གོ་ནོ་དེ་དག་འདི་མ་ཆི་ཟེར་གོ་ནོ། ཨ་ཆེ་མ་ཆི་མ་ཆི་ཟེར་གོ་ནོ་དེ་དག་དེའི་མྱིང་གཞན་པ་ཟིག་ཡིན་ཟེར་གོ་གི། ཨ་ཆེ་སྤྱི་ཁྱབ་གི་མ་ཆི་མ་ཆི་ཟེར་ནས་བྱུང་ནི། དེའི་ཕྱི་ལོགས་མྱིང་མ་ཧྥུ་ཧྥང་ཟེར་ནས་དེ་ཟེར་ནི་རེད་དྲ་ར། འདི་མྱིང་གཞན་དེ་རྒྱ་འདི་མྱིང་ཆ་རེ་ཡོད་ཀྱི་ཡོད་ནི། དེ་ན་ད་མ་ཁི་ཁྲིན་དེ་ར་ཟེར་ས་གོ། ད་དེའི་བཤད་ཐ་ཚོ་མ་ཁི་ཁྲིན་ཟེར་གོ་ནོ་དམག་སྤྱི་འདི་དག་འདི། དེ་མོ་བློ་ཟིག་ཡིན་ནི་མ་རེད། འདི་ར་འདང་རྒྱག་ཤེས་རྒྱུ་རེད་ཟེར་ནོ། ཁིར་གེ་ར་འདང་རྒྱག་ཤེས་ན་འགྲིག་གི་ཟེར་ནོ། ད་ཁིར་གེ་ཡིན་གྱི་ན་དམར་མདངས་གི་གཏམ་མ་ཡིད་ཆེས་རྒྱུ་ཙིག་ཟིག་མང་སོང་ཟིག་དེའི་ཕྱོགས་ནས་ངའི་རེ་བ་གི་ཕྱོགས་ལྷུང་མེད་ནས་ལ་འདུག་ན་གནས་ཚུལ་འདི་གསལ་བོ་ལ་རྩད་གཅོད་རྒྱུ་ཡིན་ཟེར་ནོ། དོན་དག་ངས་ཡིན་ན་ངས་ཁིར་གི་ངོ་ཚིག་འཇོག་འདུག་ན་ངས་བཤད་དྲ་ར་བ་ཡ་ཟེར། ངས་བཤད་ལ་ཟེར་ནས། ཁྱེད་ཚོ་སེམས་བདེ་མོ་བྱོས། ཧ་ར་ངོ་འཇོག་གོ་ནོ་དོ་ངས་འཇོག་ཐུབ་ཨ་ཟེར། ད་ནས་བཟུང་སྟེ་ཁིར་གེ་ར་སྔན་ཆད་ཁྱེད་ཚོ་ཅ་ཅ་ཡེད་ཐུབ་ནི་མ་རེད་ཟེར་ནོ། རྒྱ་བཤད་དྲུང་ང་ར་གོང་ནས་མངགས་ཡོང་ནི་ཟིག་རེད། ངས་གནས་ཚུལ་འདི་དག་འདི་དྲང་བདེན་གི་ཐག་གཅོད་རྒྱུ་ཁོ་ཐག་ཡིན་ཟེར་ནས། ད་བཟོ་གྱི་ན་ཁྲེན་ཡི་ཧང་ཟེར་གོ་ནོ་འདི་དག་འདི་འདི་མོ་ཙིག་ཟིག་ཅིག་མྱི་དྲང་བདེན་ཟིག་ག་ཁི་སོང་ཟིག་དེ་གི་གོང་ནས་མངགས་ཡོང་རེད། ཐ་ཚོ་ར་དེ་གནས་ཚུལ་ལ་བལྟས་ཡོད་ཀྱི་རེད། འདི་ཅིག་གི་རྫོགས་མི་ཐུབ་ནི། དེ་མོ་ཟིག་ད་མ་ར་མངགས་ཡོང་ནི་ཡིན་ཚབ་གི། དེ་བཞིན་དུ་ཧ་ར་ཁོ་རེ་ད་ལེ་ར། ཧྥིན་ཡི་ཧོང་ཟེར་གོ་ནོ་མྱི་འདི་དོག་འདི་རྒྱ་མ་ཆི་སང་ཨ་ར་ར། ད་ཁྱེད་ཆོ་འདི་ནང་ན་མི་འགྲིག་ས་མང་གི་ཟེར་ནས། ད་བཟོ་གྱི་ན། དེ་ཤེས་ནི་ཤ་ལི་ད་ལི་ན། ཧ་ར་ངོ་བཞག་གི་ད་ལི་ཆུང་ནི། ད་ཞིག་བཟོ་གྱི་ན་མ་ཆི་སང་གི་ར། ད་དེ་མི་ནི་ཟེར་མ་ཐུག་ད་ལི་ཆུང་ནི། རང་སྐྱོང་གི་ཆ་ནས་ད་ངོས་ལེན་ཚེ་རི་ཡེ་བཏང་ས་དེ་མོ་ཡོད་གོ་གི་ཟེར་ན། ཁིར་ག་སྐྱོན་ཆ་ཡོད་ནོ་དེ་དོག་དེ་རྒྱ་མ་ཆི་སང་མ་ཆི་འདི་ར་ཁིར་གི་ངས་ད་བཟོ་གྱི་ན་ཁས་བླངས་ད་བཏང་ཆུང་ནི་མེ་མདའ་ར་བསྡུ་གོ་ནོ་འདི་དོག་མེ་མདའ་བསྡུ་གོ་ནོ་ད་ས་གནས་གི་བ་གི་བཟོ་གྱི་ན་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པ་གི་མེ་མདའ་གཞུང་བཞེས་ཀྱི་གོ་ནོ་འདི་དོག་འདི་མཚམས་བཞག་ནས་མི་ཚད། ད་ཉིན་འཛིན་གི་ཐག་ནོ་ཉི་20ཐོག་ཟིག་བཟུང་དང་ཐ་མོ་རང་ཉི་20མ་རེད། ས་ཆ་གི་བཟོ་གྱི་ན་ད་བླ་མ་དཔོན་པོ་རང་འགོ་བ། འདི་མོ་20ཟིག་འཛིན་བཟུང་བས་ནོ་འཛིན་གོ་ནོ་འདི་དོག་འདི་ཚོ་ད་འོང་ཅིག་ཟིན་གྱི་ན། ད་ཕྱི་ར་མ་ཧེ་གོང་ང་འཇོག་འདི་བཟོ་གྱི་ན་འཛིན་རྒྱུ་འདི་མཚམས་བཞག་བཏང་ཡིན་ན། འཛིན་མཚམས་བཅད་ནས་མི་ཚད་ཙི་གེ་ཟིག་ད་ལས་ཅང་མ་འགོར་ར་ད་ལས་ནི་ཡར་ནང་གི་ཁྲིན་ཡི་ཧོང་ཟེར་གོ་ནོ་འདི་དོག་འདི་ད་བཟོ་གྱི་ན་སློབ་གསོ་བཏང་ནོ་ཟེར་གོ་ནི་རེད། ད་ཁ་བུད་ལས་ད་ལས་ཟེར་ན་ར། ད་གང་ལྟར་ཀྱང་བཙོན་ན་བཟུང་བཞག་ནོ་གི་ད་འཇམ་བོ་ནག་རིས་སང་ར། ད་དེ་མོ་ལ་སོགས་པ་གི་སྔ་མ་གི་མྱི་སྣ་གལ་ཆེན་ཏག་ཏག་བཟུང་བ་ད་ནོ་གི་ནི་རིམ་པ་བཞིན་དུ་ཧ་གི་བཤད་ནོ་གི་ཁ་ལངས་ད་ཁ་མི་ལེན་ཀ་མེད་ཐུག་སོང་ནི་རེད། དེ་ནས་དེ་ཐམས་ཅད་པོ་ཕྱིར་ར་ཧད་བཏང་ཐལ་ཟེར། བཙོན་ཁང་ནང་ནས་བཙོན་གྲོལ་བཏང་བཏང་ཐལ་ཟེར། སྔོན་ན་ད་སི་ར་ལག་གི་གཞུང་བཞེས་ཡེ་བཞག་ནོ་གི་མེ་མདའ་ར། ད་དངུལ་ལ་སོགས་པ་དེ་ཡང་བཟོ་གྱི་ན་གཅིག་ཀྱང་མ་ལུས་པ་ཕྱིར་ར་སྤྲད་བཏང་ཐལ་ཟེར། ཕྱིན་ཆད་དེའི་རིགས་དེ་མི་རྒྱུ་མི་བསྡུ་རྒྱུ་གི་ཐག་གཅོད་བཏང་ཐལ་ཟེར། དེ་ན་ད་ཁྲིན་ཡི་ཧང་ཟེར་གོ་ནོ་འདི་དོག་འདི་རང་གི་ཡིན་ན་རང་ཉིད་ཀྱི་འགན་འཁྲི་ད་ཧ་ཅང་གཟབ་པའི་ད་ལས་ནི་ཁིར་ག་མ་ར་ཡོང་ནོ་གི་དོན་དག་འདི་དོག་འདི་ད་ཅིག་གི་ངོ་འཚོ་རྒྱུ་ར། ད་ཅིག་གི་ངོ་ཆེ་ངོ་མེད་བྱ་རྒྱུ་དེ་མ་ཡིན་ལ་ད་ལས་ཆུང་ནི་ཞིག་གི་གཟབ་གཟབ་གི་སྒོ་ནས་ད་མ་ཆི་སང་འདི་ཕྱིར་ར་ཟི་ལིང་ང་འགྱོ་དགོ་ནོ། དེ་མོ་གི་བཟོ་གྱི་ན་ཀ་བ་ནི་ཟིག་ར་ད་རྒྱ་མ་ཆི་ཁིར་ག་ཡིན་གྱི་ན་ད་ཟི་ལིང་ང་ཕྱིར་ར་འགྱོ་ཆེ་གོ་གི། དམག་གི་སྟོང་ཚོ་5་དོག་ཡིན་ན་དེ་མོ་ཟིག་ཆི་ལེ་ཨོ། 500་ཡིན་ཚ་གོ་500་ཆི་ལེ་འོང་ནི་རེད་པ། དེ་མོ་ཟིག་གི་ཁིར་ག་སྲུང་སྐྱེལ་ལས་ཡོང་ནི་རེད་ལ། ཕྱིར་ར་ད་མ་ཆི་ཁིར་ག་ཡིན་གྱི་ན་ཟི་ལིང་ང་བླ་མ་ཆེ་ནས་ན་འགྱོ་ཆེ་གོ་ཐ་ཚོ། ད་ཞིག་གི་བཟོ་གྱི་ན། ད་ཅིག་འགྱོ་ཆེ་ཡེ་བཏང་ནས་ཆེན་པོ་ནི་ཡང་ཁྲིན་ཡི་ཧོང་འདི་མ་སོང་འོ་སོང་ནི་ཤུལ་ནས་མ་ཆི་ཡང་འགྱོ་ཁ་མ་ཉན་ན་འདུག་རྒྱུ་དེ་དོགས་ད་ལས་ནི་ཁྲིན་ཡི་ཧོང་གི་ཡིན་གྱི་ན་མ་ཆི་སང་དངོས་སུ་ད་བཟོ་གྱི་ན་འགྱོ་རོགས་བར་དུ། ད་ཁིར་ག་མ་སོང་བ་ན་ད་ལས་བཞག་དང་ཐལ་ཟེར་ནས་ད་ཐ་བ་ན་ཁོང་བ་ལས་ད་ནོ་དེ་དོག་དེའི་ནང་ནས་ཡིན་གྱི་ན། ད་མ་ཆི་ཨ་འགྱོ་བལྟས་ནས་ན་མ་ཆི་འགྱོ་ཡག་གི་གྲོགས་ཁྲིན་ཡི་ཧོང་ཕྱིར་ལོག་མ་ཡིན་ལ་ནི་བ་གི་བསྡད་དང་ཐལ་ཟེར། དེ་མེད་ཀྱི་ན་འགྱོ་རྒྱུ་ཁོ་བྱས་ནས་ཧ་གི་བླ་མ་གཅིག་བཏང་ཡང་ཧ་གི་འདུག་རྒྱུ་ཡིན་ནི་རེད། དེའི་ཐ་ཚོ་ཁ་པར་འདྲ་འདི་མོ་འདི་ཚོ་ཧོང་གི་ཕྱི་རྐྱེན་མེད། ད་བཟོ་གྱི་ན་འཕྲིན་འཁོར་འདྲ་འདི་འགྱོ་རྐྱེན་མེད། དེ་ལོ་ལམ་རྫ་ལམ་གི་ཁྱེར་ད་ཁོ་མོ། ད་བཟོ་གྱི་ན། ནན་ཅིན་སྲིད་གཞུང་ར་ཟིག་ཅིག་འགྱོ་དགོས་གི་མེད་ཁི་ར་ར། ད་འདི་ནན་ཅིན་སྲིད་གཞུང་ནས་མར་ངག་ཡོང་ནོ་གི་ད་སྐུ་ཚབ་དེ་བརྒྱུད་རིམ་བརྒྱུད་རིམ་གི་ཨེ་སོང་ན་བརྒྱུད་རིམ་ཙི་གེ་ཟིག་ཅིག་མ་ཤེས་ཟིག་ཡིན་གྱི་རེད་ད། གང་ལྟར་ཀྱང་གོ་མིན་སྲིད་གཞུང་གི་ད་ཉིན་ན་སོང་ཤུལ་ནས་མ་སོང་བ་བསྡད་བཏང་ན་ཨ་པ་ཨ་ལོ་ཧ་བ་ཆེ་མ་ཐ་ཡང་ད་ལས་ཞོག་ཁི་ཟེར་ར་ཐུག་ནི་མ་རེད། དེ་ཟེར་བཏང་ན་ར་རིམ་པ་རིམ་པ་དེ་རིང་ནངས་ཀ་ད་ཡིན་ནི་བཀའ་གཅིག་བབས་ན་དེ་ཤེས་ནི་བ་བཟོ་གྱི་ན་འགྱོ་ཐུག་ནོ་དེ་མོ་ཟིག་ཡིན་ནི་མ་རེད། ད་ཁིར་གི་ཁྲིན་ཡི་ཧོང་གི་སེམས་ན་ར་དེ་མོ་ཟིག་ཡོད་བཏང་ནས་ནང་མ་ཆི་འགྱོ་རོགས་ཁོ་མི་འགྱོ་ཟེར་ནས་ཆུང་ཁ་རོགས་དེ་ཟེར་ནས་ཆུང་ནི་མ་ཆི་སང་འདི་དོག་འགྱི་ན་ད་འགྱོ་རོགས་དེ་ཁེ་གི་དེ་ཚིག་ཟེར་ནས་དེ་ནས་ད་མ་ཆི་སང་ར་དམར་ལྡང་འདི་དོག་འདི་དམར་ལྡང་འགྱོ་དགོས་ཟེར་ནས་ཆུང་ནི་བསམ་འཆར་གི་ནང་ན་ཡོད་ནས་དེ་ནས་ད་མ་ཆི་འདི་འགྱོ་ཁ་དམར་ལྡང་ཡང་བཟོ་གྱི་ན་ཆི་ལས་བུད་ཐལ་ཟེར། ཆི་ལས་བུད་ཐལ་ར། དམར་ལྡང་གི་དམག་ཁྱེར་བཞག་གི་ཟེར། དམར་ལྡང་ཆི་ལས་བུད་སོང་ནི་རེད། མ་ཆི་བུད་སོང་ནི་རེད། ད་ཁིར་གི་མ་ཆི་འདི་དམར་ལྡང་གི་ཐུང་ཤི་དམར་ལྡང་གི་སྐུ་འཁོར་ཟེར་གོ་ནི་རེད། ད་འདི་བཟོ་གྱི་ན། ད་ཆེན་པོ་དེ་ཕྱི་ཐུན་མ་ཡིན་ལ་ནི་སྔར་ལུགས་ལྟར་བཞག་ཡེ་བཞག་གི་ཟེར། དེ་དམག་སྒར་དེ་དོག་ད་སྤྱིར་བཏང་ཡིན་ནི་ད་དམར་ལྡང་ཁིར་ག་ཁུར་བུད་སོང་ཟིག་ཟེར་ནི། ཨ་པ་ཨ་ལོ་ཧ་བུ་ཟོ་ངེད་ནས་ཞལ་ལས་འགྱོ་རྒྱུ་ན། ད་འཇིགས་སྣང་གི་རྣམ་པ་དེ་དོག་ཏུ་བཏང་བ་འགྱུར་མེད་ལ་ད་བ་ནི་རེད། དམར་ལྡང་གི་དམག་དེ་བསྡད་བཏང་ན། ད་བཟོ་གྱི་ན་ཉེན་ཁའི་དམག་གི་ད་བཟོ་གྱི་ན་སྐུ་ཚབ་འདྲ་འདྲ་རེད་མོ། དེ་བཏང་ན་ད་བློ་རྩ་དེ་ཚ་བར་ཟེར་ནི་རེད། དེ་ནས་ཅང་མ་འགོར་ར་ད་ལས། ད་མ་ཆི་གི་ལུས་བརྩོན་འགྲུས་ཕྱིར་འཁོར་རེ་བླ་བྲང་ང་མངགས་བཏང་ཟིག་ད་བརྩོན་འགྲུས་ཆིབས་ཕྲུག་ ཕྱིར་ཁོ་རེ་བླ་བྲང་ང་མངགས་བཏང་ཟིག་དེ་ཡིན་གྱི་ན། སྔ་མ་བཞིན་དུ་མུ་མཐུད་དུ་ཕུང་དཀྲུག་ཡིན་ནི་ད་འགལ་བ་བཟོ་གི་དག་ནོ་སྐབས་དེ་མོ་ཐུག་ད་ཟེར་ན། དེ་དག་ན་ད་ཀུན་མཁྱེན་རིན་པོ་ཆེ་ལྔ་པ་ཚང་གི་ཞབས་ཕྱི། ད་ཞིག་ག་ཟེར་གྱི་ན། འདི་དག་འདི་རིག་ནི་ཟིག་ར། ཞབས་ཕྱི་ཚང་རིག་ནི་ཟིག་ར། ད་ལུས་བརྩོན་འགྲུས་ཡིན་གྱི་ན་ར་ཅིག་ཨ་ཐུར་གི་གུས་གུས་ཞུམ་ཞུམ་གི་རྣམ་པ་དེ་དག་དེ་བསྟན་ནས་ད་རེད་ན། ད་ཚང་ཡིན་གྱི་ན་དོན་དག་ཙི་གེ་ཟིག་ཅིག་གོ་འཛོལ་སོང་ཟིག་ཟེར་ནས། ད་ཁྱོད་ཀྱི་ན་གོ་བ་ཟིག་ལོག་སོང་ཟིག་ཟེར། གོ་བ་ཟིག་ལོག་སོང་ནི་ཡིན་ན། ད་འུ་ཆོ་མཉམ་དུ་ཟི་ལིང་ང་སོང་བའི་ད་ལས་ནི། ད་དམག་སྤྱི་ཆེན་མོ་མ་ལགས་རྒྱུ་མཚན་དེ་དག་དེ་གསལ་བོ་ཡིན་ནི་བཤད་ལས་ད་ལས་ནི། འུ་ཆོའི་བྱ་སྤྱོད་འདིའི་སྟེང་འགྱོད་བཤགས་ཟིག་ནས། ད་བཟོ་གྱི་ན་བཟོད་གསོལ་ཟིག་བྱས་ནས་ཟེར་ནས། དེ་ཟིག་ཐུག་གྱི་ན། ད་རྗེས་ཕྱོགས་ཀྱི་བྱ་བ་གི་སྟེང་ནས་ར་ཧོང་གི་ཧྲ་རྒྱུ་རེད་ཟེར་ནས། དེ་གཏོང་གྱི་ན་དགོན་པའི་ཆད་པ་གི་སྟེང་དུ་ནས་ར་ཇེ་ཉུང་བ་ཅིག་གཏོང་ཐུབ་རྒྱུ་རེད་ཟེར་ནས། དེའི་མི་ཚད་གི་ཁྱེད་ཀྱི་ད་ཡབ་ཆེན་ཚང་གི་ད་གཅུང་པོ་ཡིན་ན་ཡིན་པ། ཨ་བ་ལོ་གི་ཁུ་བོ་ཡིན་ན་ར་བ། ཧོང་ཝེ་ཅི་ཟེར་གོ་ནོ་ད་ངག་དབང་བསྟན་དར་ཟེར་ནོ་དགེ་བཤེས་དེ་དག་དེ་ཕྱག་མཛོད་གི་གོ་གནས་ར། དེ་དོ་ད་ཁྱོད་ཧ་བ་གཉིས་ཀ་ཡིན་གྱི་ན་དབང་ཆ་བསྐྱར་གསོ་ཡེད་ཐུབ་རྒྱུ་རེད་འདོད་གི་ཟེར་ནས་ཁྱེད་འོ་ན། དེ་ཤེས་བཤད་ཚིག་དེ་དག་དེ་ལུས་བརྩོན་འགྲུས་བཤད་ནི་རེད། བརྩོན་འགྲུས་ཆེ་དྲགས་བཤད་ནི་རེད། ཨ་བ་ཨ་ལོ་ཨ་བ། དེ་དེ་བཤད་ནི་རེད། དེ་དག་དེ་ཟི་ལིང་ནས་ཡར་མངགས་ཡོང་ནི་ནི་ད་ལྟ་ཡོད་ཐུབ་ཟིག་ཡིན་གྱི་རེད། མ་གཅིག་གི་མངགས་ད་ལས་ནི་ཚང་མ་དེ་ཟེ་ཟེ་ནི། དེ་ཟེ་ནི་ཟིག་ར། ད་ཡབ་ཆེན་མགོན་པོ་དོན་གྲུབ་ཚང་གི་དེ་ལུས་བརྩོན་འགྲུས་འདི་ཕྱིར་ལན་ཆི་ཟིག་སོང་ཟིག་ཟེར་ན། ཨོ་ད་ཁོས་དགོན་པའི་བྱ་བ་གཅིག་ཀྱང་ལས་གི་མེད་ཟེར་ན། མ་ནི་དོན་ནས་ཆེན་པོ་ནི། རྣམ་དཀར་གི་ལས་ལ་གཞོལ་ལས་ནི་འདི་ཤེས་བསྡད་བཏང་ན་ང་ཁམས་བཏང་ནོ་དེ་རེད་ཟེར་ན། བག་ཕེབས་ནོ་ཡང་དེ་རེད་ཟེར་ན། དགོན་པ་གི་གཞུང་གི་དོན་དག་ཕྱག་མཛོད་གསར་བ་གི་འགན་བཞེས་ནས་ཆེན་པོ་ནི་དེ་དོན་གཉེར་གི་དག་ཡོད་གི་མོ་ཟེར་ན། ཆད་པ་ཇེ་ཡང་ང་གཏོང་མི་གཏོང་དེ་དག་དེ་ང་འབྲེལ་བ་སྤུ་ཙམ་ཟིག་ར་མེད་ཟེར་ན། དམག་སྤྱི་མ་ལགས་སོང་ཡིན་ན་བཟོད་གསོལ་ཡིན་ནས་ཁྱེད་འོ་ན། ཞུ་བ་ཡེད་དགོས་ནོ་གི་དོན་དག་ངས་གཅིག་ར་ལས་མེད་ཟེར་ན། དེ་ཟེར་ནས་ཁྱེད་འོ་ན་ད་ཨ་བ་གཏུམ་དྲག་བྱས་ནི་རེད། ཕྱིར་ར་ཚིག་ལན་དེ་དག་དེ་བྱིན་བཏང་ཟིག་ཟེར་ན། རྫ་ནས་ཡིན་གྱི་ན་ཟི་ལིང་ནས་གློག་འཕྲིན་ཡོང་བ་ད་ལས་ན་ལུས་བརྩོན། ཟི་ལིང་ནས་གློག་འཕྲིན་ཡོང་བ་ད་ལས་ད་མ་ཆི་ཚང་གི་ཡིན་གྱི་ན་གློག་འཕྲིན་ཡོང་བ་ད་ལས་ཁྱེད་འོ་ན་ད་དེ་རིང་བརྟན་པོ་ཟེར་ནས་ཁྱེད་འོ་ན། ད་དེ་མོ་ཟིག་ཡོད་གི་མོ། དེ་ལྟ་ན་ད། ལུས་བརྩོན་འགྲུས་དེ་ཕྱིར་ར་ཟི་ལིང་ང་ཡོང་དགོས་ནོ་གི་བཀའ་བབས་ད་ལས་ཁྱེད་འོ་ན། ད་བཟོ་གྱི་ན་ཕྱིར་ར་བུད་སོང་ཟིག་ཟེར་ན། འཆར་གཞི་གོ་སྒྲིག་དེ་ལྟ་བུ་ཟིག་ཡིན་ནས་ད་བརྗོད་ན། ཕྱིར་ར་ཟི་ལིང་ང་འགྱོ་དགོས་བཏང་ན་ད་ཁི་ཆོ་འཆར་གཞི་ཟིག་ཡོད་ནོ་ད་ཅིག་གི་བཤད་པ་མ་བཏང་ན་ཤེས་ནོ་ཁོ་ཐག་རེད་ཟེར་ནས། ད་ཁི་སང་ངས་བཟོ་གྱི་ན་འཆར་གཞི་གོ་སྒྲིག་བྱེད་རྒྱུ་ཡིན་པ་མ་བཤད་ཀྱང་ཤེས་སླ་ཟེར་ནས་ཁྱེད་འོ་ན་དེ་གས་སོང་གི་ཟེར་ནས། ད་ཁིར་ཀ་འགྱོ་ཁ་ཆི་ཟིག་གས་ཟེར་ན། ལུས་བརྩོན་འགྲུས་ཟེར་རྒྱུ་གོ་འགྱོ་ཁ་ད་ཁོའི་ཡབ་གཞིས་སང་ཨ་ཕ་སང་ཟེར་རྒྱུ་གོ། མ་ཆི་ལ་ཁྱེད་ཀ་འཕྲིན་བསྐུར་རྒྱུ་ར་དེ་མོ་ཨེ་ཡོད་ཟེར་ནོ། ཡང་ན་ལག་སྐྱེས་ནི་འདྲ་འབུལ་རྒྱུ་དེ་མོ་ཨེ་ཡོད་ལ་ཡོད་ན་ངས་ཁྱེར་ར་འགྱོ་ཟེར་ན། ཁྱེད་ཀྱིས་བཟོ་གྱི་ན་འཕྲིན་ཡིག་ཟིག་བཟོ་ཅིག་བསྐུར་རྒྱུ་མི་ཧྲ་ཟེར་ནས་དེ་ཁས་བྲིས་ཟིག་ཟེར། བྲིས་རིས་ཐ་ཚོ་ད་ཡབ་གཞིས་མགོན་པོ་དོན་གྲུབ་ཚང་གི་ཡིན་གྱི་ན། འོ་ཁོ་རྒྱ་མ་ཆི་ཚང་ང་ཞུ་རྒྱུ་ར་ཅང་མེད་ཟེར་ནོ། འབུལ་རྒྱུ་ར་ཅང་མེད་ཟེར་ནོ། ཡི་གེ་བསྐུར་རྒྱུ་ར་ཅང་མེད་ཟེར་ནོ། དེ་དག་དེ་ཕྱོགས་ཁྱེད་ཀ་ད་སྐུ་ཚེགས་ཡེད་དགོས་དོན་མེད་ཟེར་ནས་ཁྱེད་འོ་ན་ཚིག་ལན་ཟིག་ནན་མོ་ཟིག་རྒྱབ་ཐོང་ཟིག་ད་ཨ་ཕ་ད་འདི་མོ་ཚིག་ཟིག་ད་ག་རང་ཤུགས་ཅན། ད་བཟོ་གྱི་ན་རང་ཚིག་རང་སྐྱ་ཐུབ་པ་དེ་མོ་ཟིག་ད་ཡིན་ནི་རེད་ཟེར་ནས་ཁྱེད་འོ་ན་ཟེར་རང་ཁྱེད་ཀྱི་ངག་རྒྱུན་ན་ར་ཅིག་སྣ་ཚོགས་ཚོགས་བཤད་ཀྱི་ཡོད་ནི་རེད། ད་རང་ཁྱེད་ཟེར་གྱི་གོ་ནོ་ཐོས་ནོ་ཡིན་གྱི་ན་ཨ་ཕ་ཚང་གི་རང་གཤིས་དེ་སྣ་ཚོགས་ཚོགས་ཡོད་ནི་མི་ཚད་ད། ད་ང་རང་ཉིད་ཀྱི་ཚིག་ཟིག་ཅིག་ད་ཤ་ར་ཁྱག་གི་ཉེ་ནས་འདི་མོ་རྣམ་པ་ཟིག་བཟོ་ཡིན་གྱི་ན་ར་ཨ་ཕ་འདི་བ་ཚང་གི་ཞབས་ཕྱི་ཡེད་མྱོང་ནས་དེ་མོ་གི་ཁ་བརྡ་བཟོ་མང་གོ་མྱོང་ནས་འདྲ་ར། ད་འདི་ནས་དེ་མོ་དེ་བཟོ་མི་ཤེས་རྒྱུ་ཡི་ད་འོང་གི་ཤེས་གི་བསྡད་ན་མི་ཧྲ་གི། ད་དཔེ་ཆ་གི་ད་བཟོ་ཡིན་གྱི་ན་གཞུང་འདི་ལྟར་ཆི་སོང་ནོ་དེ་མ་གཏོགས་ད་འདི་འཕྲོས་དོན་འདྲ་འདྲ་གསལ་བཤད་འདྲ་འདྲ་ད་རང་གི་གོ་ནོ་ཐོས་ནོ་དེ་དག་དེ་ནང་བ་གི་ཤེས་གི་མི་འདུག་ཟེར་རྒྱུ་དེ་དག་དེ་གཅིག་ཡིན། དེས་ན་ད་ཨ་བུ་སང་ཁི་སང་གི་གསུང་ནོ་ཆི་ཟིག་ཟེར་ན་ཁོང་གི་ཡབ་གཞིས་ནི་སེམས་རྒྱུད་ཨ་ཐུར་གི་གྱོང་བོ་ཡིན་ནི་མི་ཚད་གཞན་ན་གཉའ་མི་སྒུར་ནི་འདི་ག་བཟོ་གྱི་ན་རང་གཤིས་ར་ང་རྒྱལ་ཅན་ཟིག་ཡིན་ཟེར་ནོ། དེའི་ཐོག་དེ་ནས་ཁམས་ཕྱོགས་ནས་འགོ་བཙུགས་གི་ཁོང་ཚོ་མ་ར་འདི་བཟོ་གྱི་ན་མ་ཡོང་གོང་ཟིག་ནས་ལས་ཤིག་ད་མ་ར་འགྱོ་དགོས་བཏང་ན། མཚོ་སྔོན་རྨ་ཆུ་སང་འདི་དག་འདི་ད་བཟོ་རྒྱུ་ན་མ་མི་མཐུན་ཁ་ཅིག་གི་འགྱུར་རྒྱུ་གི་ཕྱོགས་འདི་དག་འདི་ཁུར་གི་བ་གི་བཟོ་རྒྱུ་ན་འདང་རྒྱབ་ཡིན་ན་འདི་སེམས་གི་ད་བཟོ་རྒྱུ་ན་ཤེས་ཡོད་གི་ཟེར་གྱི་རེད། ད་ཨ་ཆོ་མ་ཡང་འཇུག་དགོས་བཏང་ནི་རེད། བླ་རུང་བཀྲ་ཤིས་འཁྱིལ་གི་བླ་མ་འུ་ཅག་ནས་འཁྲུངས་བཏང་ན། ད་སོང་ད་ལས་ཆེན་བོ་ནི། ད་བ་ན་མ་ན་ཆེ་སེ་གཉིས་ཀ་རྐྱང་དགོས་བཏང་ནི་རེད། ས་གནས་དེའི་མང་ཚོགས་ར་ལྷ་སྡེ་ཧན་ཟིག་ཐོག་ན་མི་ཐོག་ན་ཧ་བོ་ཟིག་ཧ་ལ་ཡེ་དགོས་བཏང་ནི་རེད། ད་སོང་ན་ཨ་ཆོ་ངོ་ཡ་འབུད་ནི་ཟིག་ར་གཉའ་ནས་གནོན་ནི་ཟིག་ནོ་སེམས་རྒྱུ་རེད་ཟེར་ན། ད་མཚོ་སྔོན་གི་རྒྱ་རྨ་ཆུ་སང་ཡིན་རྒྱུ་རེད་ཟེར་ན། འདི་ད་ཨ་ཆོ་མཐུན་ཐུབ་ཀྱི་མ་རེད། མཐུན་པོ་བྱུང་རྒྱུ་མ་རེད་ཟེར། འདི་འགལ་བ་ཆི་མོ་ཟིག་བྱུང་རྒྱུ་ནང་དུ་བཤད་མ་དགོས་པ་རེད་ཟེར་ནས་ཁྱོད་ཁུར་གི་བཟོ་རྒྱུ་ན་རྒྱུན་དུ་དེ་ག་བཤད་རྒྱུ་ར་བཤད་ལ་ར་སེམས་མ་ར་དེ་ལྟ་བུ་ཅང་འོ་གི་ཟེར་ནས། དེ་ཡིན་དང་ན། ཆོས་ལུགས་ཀྱི་དབང་ཆ་ལ་བརྟེན་ནས་བསྡད་ལས་ནི་ད་ལྷ་སྡེ་ཤོག་ཁ་སོ་སོ་ར་ད་བཟོ་རྒྱུ་ན་རང་ཚུགས་ཀྱི་སྒོ་ནས་ཟེར་ནས། ད་ཆི་ཤེས་བ་ན། ད་དེ་ལྟ་བུའི་གྲ་སྒྲིག་ཡིན་ནས་བསྡད་དང་ཆེན་བོ་ནི་ད་ལྟ་ཡིན་གྱི་ན་རྨ་ཆུ་སང་གི་གཡོ་ཐབས་ར་འདིའི་སྒྱུ་འཕྲུལ་གྱི་དབང་ཚིག་གི་མི་འཇུག་རྒྱུ་ནི་དོགས་འདི་བཀའ་དྲིན་ཡིན་ཟེར་ནོ། འདིའི་ཕྱོགས་འདི་ནས་དཔའ་ཞུམ་མི་ཉན་ཟེར་ནོ། ཡིད་ཡང་ཆད་མི་ཉན་ཟེར་ནོ། ད་སྤོབས་པ་སྐྱེ་དགོས་ཟེར་ནོ། སྤོབས་པ་དྲག་ཏུ་སྐྱེས་ནས་བསྡད་ལས་ཆེན་བོ་ནི་རང་ལུས་སྟོབས་སུ་རྫོགས་ཏེ་རྒྱ་རྨ་ཆུ་སང་ལ་དྲག་པོ་དཔུང་འཇུག་གི་རྒྱལ་ཕམ་གྱི་དབྱེ་བ་ཐག་གི་མ་ཆོད་ཀྱི་བར་དུ། འདི་བ་སང་ད་ཆེན་གོ་གི་མི་ཉན། ཕྱོགས་འདི་ནས་དཔའ་ཞུམ་མི་ཉན་ཟེར་ནོ། ཡིད་ཡང་ཆད་མི་ཉན་ཟེར་ནོ། ད་སྤོབས་པ་སྐྱེ་དགོས་ཟེར་ནོ། སྤོབས་པ་དྲག་ཏུ་སྐྱེས་ནས་བསྡད་ལས་ཆེན་བོ་ནི་རང་ལུས་སྟོབས་སུ་རྫོགས་ཏེ་རྒྱ་རྨ་ཆུ་སང་ལ་དྲག་པོ་དཔུང་འཇུག་གི་རྒྱལ་ཕམ་གྱི་དབྱེ་བ་ཐག་གི་མ་ཆོད་ཀྱི་བར་དུ། འདི་བ་སང་ད་ཆེན་གོ་གི་མི་ཉན་ནོ་ཁོ་ཐག་ཡིན་ཟེར་ནས་ཁོང་ཧ་བོ་ཟིག་བར་གི་ར་ཁུར་གི་བཟོ་རྒྱུ་ན་བསམ་ཚུལ་ལ་ར་དེར་བཤད་རྒྱུ་ར་དེ་ཤེས་བཤད་གི། དེའི་མི་ཚད་ཀྱི་ལྷ་སྡེ་ཤོག་ཁ་སོ་སོའི་སྐྱ་སེར་རིས་མེད་གང་དང་གང་འབྲེལ་བ་ཡི་སྐོར་ཐ་ཚོ་ར། ད་མཐུན་སེམས་གོང་འོག་གཅིག་སྒྲིལ་གྱི་སྒོ་ནས་ཨ་ཆེ་ཕྱོགས་གཅིག་ནས་དྲག་པོ་དཔུང་ག་དོག་ག་ཟེར་ན་ད་ཉེན་ཤེས་དམག་དཔུང་ར། ཉེན་ཤེས་དམག་དཔུང་འདི་དོག་འདི་བླ་རུང་དགོན་པ་ལང་ན་ན་ནས་ད་ནོ་དམག་མང་རྒྱུ་མེད་ན་ར། ད་དམར་སྡང་གི་དམག་རི་ག་དོག་ག་ར་ག་དོག་ག་ཧ་ར་མཐའ་སྐྲོད་གཏོང་དགོས་ཟེར་ནོ། ག་དགོན་པ་ལང་འདི་ནས་འདི་གི་ཞིག་ན་མི་ཆོག་ཟེར་ནོ། ཨ་ཆོ་ཤི་འགྱོ་ན་ར། ཕྱོགས་གཅིག་ནས་གཏུག་ཤི་རེ་ད་ལས་ཡ་ར་གོང་རིམ་མ་གཏུག་ཤི་རེ་ད་ལས་ཆེན་བོ་ནི། ད་ཟེར་གྱི་ན། ཅང་ཅེ་ཧྲི་ལ་སོགས་པ་འདི་གཏུག་ཤི་རེ་ད་ལས་ཆེན་བོ་ནི་ད་མཚོ་སྔོན་གྱི་རྨ་སང་འདི་དོག་འདི་མཐའ་སྐྲོད་ལས་བཅུག་གི་འཆར་གཞི་ད་སེམས་ནས་བོར་མི་ཉན་ཟེར་ནས་ད་ཨ་ཕ་གི་བཤད་རྒྱུ་ར་ད་བཤད་གི་ར་སེམས་མ་ར་ད་ཤར་གི་འོག་གི་ད་དོག་ད་ཁོང་ཧ་བོ་ཆུ་ད་ཟེར་གྱི་ན་ད་འཆར་གཞི་ལྟ་བུ་དེ་རེད་ཟེར་ནས་ཆེན་བོ་ནི་ད་ཟེར་འོག་གི། ད་གོང་གི་གནས་ཚུལ་འདི་ཚང་མ་སྤྱི་ལོ་1924ལོ་གི་ཟླ་བ་གསུམ་པ་གི་ད་མར་ངོ་ཟིག་ཡིན་ཟེར་ནས་ཁྱོད་ནི་ད་རྒྱ་རྨ་ཆུ་སང་ར་བཤད་ཁྲིད་རྒྱབ་ནོ་འདི་དོག་འདི་ད་ཁི་སང་ཡར་ནང་ན་དང་བོ་ཟིག་སོང་ཅན་ཐ་མོ། དེ་ཡིན་དང་ན་ད། ད་ཟླ་བ་གཉིས་པ་གི་མར་ངོ་ཟིག་ཡོད་ན་ཐང་གི་བོ་ད་བྱས་སོང་ཟིག་དེ་ནས་ད་ཟླ་བ་བཞི་བ་གི་ནང་ཐོན་རི་ཐ་ཚོ་ཟེར་གྱི་ལོ་འདིའི་ཟླ་བ་བཞི་བ་འདི་ཐོན་རི་ཐ་ཚོ་ད་ལིས་བརྩོན་འགྲུས་གི་ཟི་ལིང་ནས་ད་ཁི་ཆོ་བཟོ་གྱི་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཟོ་གྱི་ན་མ་ར་ཧེ་བས་ན་ཟི་ལིང་བརྒྱུད་ལས་ནི་ད་མ་ར་པེ་ཅིན་ན་ཧེབ་རྒྱུ་རེད་ཟེར་ན། ད་ཁྱེད་རྣམ་པ་ཚོ་ར་མ་ར་ད་ཟི་ལིང་ང་ད་ཅི་བསུ་སུ་དགོས་ནི་རེད་ཡ། ད་འཚམས་ཞུ་ཟེར་ན་འདྲ་གི། ད་མཇལ་དར་འཐེན་གི་ཡོང་དགོས་རྒྱུ་རེད་ཟེར་ད་གློག་འཕྲིན་ཟིག་འབྱོར་ཐལ་ཟེར། ལིས་བརྩོན་འགྲུས་གི་ད་ཟི་ལིང་ནས་དེ་ཤེས་ན་ཁོང་ཆོ་བཟོ་གྱི་ན་ད་གློག་འཕྲིན་དུ་མོ་ཟིག་འབྱོར་ཐལ་ཟེར། ད་ཁོང་ཆོས། ད་ཁོང་རྣམ་པ་ཟིག་ད་ཆི་ཟིག་ཡིན་ཟེར་ན་ད་ཞིབ་ཏུ་འདང་རྒྱབ་ཡི་ད་ལས་ཆེན་བོ་ནི། ལིས་བརྩོན་འགྲུས་གི་རྨ་ཆུ་སང་གི་བཀའ་ལྟར་ར། ད་འདི་དང་འདི་ལྟ་བུ་གི་གློག་འཕྲིན་ཟིག་བཏང་ནི་ཡིན་ནོ་ད་ཁོ་ཐག་ཡིན་གྱི་རེད་ཟེར། པཎ་ཆེན་རིན་པོ་ཆེ་ཟི་ལིང་བརྒྱུད་ལས་ཕེབས་རྒྱུ་རེད་ཟེར་གོ་ནོ་དེ་དོག་དེ་སྐྱེ་ནས་ད་ལས་ན། ད་འུ་ཆོ་ཟི་ལིང་ང་གཡོ་འགུལ་གི་ད་ལས་ཆེན་བོ་ནི། ད་རྒྱུ་མ་གི་དྲ་རྒྱ་ཟིག་གི་ནང་ཆིག་གི་འཇུག་རྒྱུ་འདི་དོག་འདི་ད་ཁི་ཆོ་འཆར་གཞི་ཡིན་གྱི་རེད་ཟེར་ན། རྒྱ་རྨ་ཆུ་སང་ང་བསམ་པ་དཀར་རོ་ཟིག་གི་སྦྱོར་བ་ཟིག་ད་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་ན། འདིའི་དྲ་རྒྱ་འདི་དོག་འདི་ད་ཨ་ཆོ་ཆི་མི་ཉན་གི་ཟེར་ན། དྲ་རྒྱ་འདི་ལས་ཨ་ཆོ་ཐར་དགོས་གི་གཡོལ་དགོས་གི་ཟེར་ན། དེ་ལྟ་ན་ད་ཅི་ཟེར་དགོས་གི། ད་ཟི་ལིང་སོང་ཡིན་ན་མི་འཇུག་གི། ད་ཟི་ལིང་སོང་ཐ་ཚོ་རྒྱ་བཤད་གྲོང་རྨ་ཆུ་སང་ང་ཁ་ཡ་མ་ཡིན་ན་ཡང་དུ་མོ་ཟིག་རེད། ཡིན་ན་ཡང་དུ་མོ་ཟིག་རེད། ད་ཅང་གི་ན་མི་འཇུག་གི། དེ་ནས་ད་ཨ་ཆོ་འདི་ན་མ་ར་ལན་འགྲིག་ལ་འཇོག་ཟེར་ན། ག་འདི་ད་ཞིག་བཟོ་གྱི་ན་ཟི་ལིང་ཧེབ་བཏང་ན་ར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་སོགས་ཡིན་ན་ར། ཟི་ལིང་ཧེབ་བཏང་ན་ར་དེ་ནས་པེ་ཅིན་ན་ཧེབ་དགོས་ན་མ་ར་ལན་ཇུ་མ་ཧེ་ལ་ན་ད་འགྱོ་ས་བོ་ནི་མ་ར། དེ་བཏང་ན་ད་འདི་ནས་ཨ་ཆོ་སྔ་ན་ལན་འགྲིག་བ་ལ་འཇོག་ཟེར། དེ་ནས་ད་བཟུང་གྱི་ན་ལན་འགྲིག་ནས་ད་པཎ་ཆེན་རིན་པོ་ཆེ་ད་བསུ་མ་ཡིན་ལ་ནི་ད་ཅི་འབུལ་བ་རེ་འཇོག་ག་ནི། དེ་མོ་ཡིན་ལ་འདུག་ག་དང་དེའི་མི་ཚེ་གི་ད་བཟུང་གྱི་ན་དམག་སྤྱི་ཆེན་མོ་ད་ལུའུ་ཧུན་ཐོ་ཟེར་གོ་ནོ་ད་ཞིག་གི་བཟུང་གྱི་ན་ད་མར་ཞིབ་ཞིབ་པ་ཟིག་ངག་ཡོང་ནོ་གི་ཡར་ནང་གི་གོང་རིམ་དེ་དག་དེ་ར་ངས་ད་ཞིག་ཟིག་ལུའུ་ཆི་ཟིག་འདྲ་ཟིག་ནོ་འདི་ལུའུ་ཧུན་ཐོ་ཟེར་ཡོད་གི། ལུའུ་ཧུན་ཐོ་འདི་ད་ངས་སུ་གཅིག་མཇལ་ཡ་འདུག་ག་ནི། ད་མཇལ་ཡ་ཟེར་ན་ད་ཅིག་ཐུག་ག་འདུག་ག་ནི། ད་བཟུང་གྱི་ན་འདི་ན་གཏུག་ག་འདུག་ག་ཟེར་གོ། ད་དེ་ལ་འདུག་ག་ད་གཏུག་བཤེར་ཟིག་གི་ནི་ཡིན་ལ་ནི། ད་སྡུག་མི་ཟིག་གི་ནི་འདོན་ན་ནི། ད་དེ་མོ་ཟིག་ཡིན་གྱི་ན། ད་ལན་འགྲིག་ག་སོང་ན་ཅིག་བྱ་བ་གཉིས་ནི་རེ་ཟིག་གི་གོ་ཆོད་གི་ཟེར་ན། དེ་ན་ད་ཁྱོད་ལན་འགྲིག་ག་ལ་འགྱོ་ཟེར་ནས་ཁྱོད་ཟི་ལིང་མི་འགྱོ་འགྱོ་ཡིན་ནས་ཁྱོད་ནི་ད་ལན་འགྲིག་ག་འགྱོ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 ་གི་ཉིན་ན་ཡིན་གྱི་ན་ད་ཡི་གེ་ཤོག་པ་ལ་སོགས་པ་གི་སྐུ་ཚབ་ཚོགས་པ་རྩ་འཛུགས་ཡི་ད་ལན། ད་ཧ་ར་སི་ར་མྱི་100ཡས་མས་ཟིག་དེའི་སྐུ་འཁོར་ཚོགས་པ་དེ་དག་དེ་མྱི་མགོ་100ཡས་མས་ཟིག་གི་ད་འགོ་གཙོ་སུ་རེད་ཟེར་ན་ད་འགོ་གཙོ་ཨ་བ་ཨ་ལོ་ཁུར་གི་སྣེ་ཁྲིད་ལས་ད་ལས་ཆུང་ནི། ད་ཡབ་གཞིས་སང་ར་དེ་ནས་ད་ཞིག་ཡིན་གྱི་ན་ད་ཀུན་མཁྱེན་རིན་པོ་ཆེ་རྔ་བ་སང་འདི་རྣམ་པ་དང་ཧེ་བོ་ནི་མ་རེད། ད་སྐུ་ཚབ་ཚོགས་པ་མྱི་མགོ་བརྒྱ་ཕྲག་འདིའི་སྣ་ཁྲིད་ད་ཨ་བ་ལོ་རེད། དེ་ནས་ད་འགྱོ་ཁ་ད་རིན་པོ་ཆེ་ཡང་སྙན་སེང་འབུལ་ད་ལས་བྱུང་ནི་ད་ཀུན་གཟིགས་རྔ་བ་རིན་པོ་ཆེ་དང་པོ་ཁྲི་སྐུ་ཆུང་ནི་གྲ་ར་ད་བཟུང་གྱི་ན། ད་ཁུ་སང་ང་ར་སྙན་ན་བཞག་བཏང་བྱུང་ནི་འདིའི་འགྱོ་དོན་ཐམས་ཅད་པོ་ཁུ་སང་གི་ཐུགས་ལ་བཞག་བཏང་བྱུང་ནི་དེ་ནས་ད་མར་ཁོ་རེ་བྱུང་ནི་ལན་འགྲིག་གི་ཕྱོགས་འདི་ལྡོག་འདེད་ཅིག་ཁ་གྱི་ར་ཟིག་ལམ་བར་ནས་ད་ག་ཅི་གྱི་ལས་བྱུང་ནི་འགྱོ་གི་ཐ་ཚོ་ག་ཅི་ན་ཁི་ཅི་བཟུང་གྱི་ན་གྲོགས་པོ་ཟིག་ཆ་ཅིག་ག་ཅིག་འབྲེལ་བ་ཟིག་བྱེད་ལ་ད་ཡིན་རྒྱུ་ད་རྒྱ་བཟུང་གྱི་ན་ཁ་ཆེ་ཡིན་ནི་རེད་དྲ། ཡིན་ན་ཡང་ཙིག་ཟིག་ཅིག་ཁི་ཆོ་མ་ཁྱེར་བ་ན་ཡང་འགལ་བ་ཟིག་ནོ་དེ་ཙིག་ཟིག་བེད་སྤྱོད་ཅིག་གཏོང་གི་ཡོད་ནི་རེད། ད་ག་ཅི་གི་ཕེ་ཅིན་ཀྲེན་ཟོ་ཟེར་གོ་ནོ། མ་ཀོ་ལང་ཟོ་ཟེར་གོ་ནོ། མ་ཆིན་ཤན་ཟོ་ཟེར་གོ་ནོ། འདི་མོ་ལ་སོགས་པ་གི་ད་འདི་ན་ཡང་སོང་བས་དེ་ཚོ་ཡང་མཚམས་རྟགས་རེ་འབུལ་བས་མཚམས་བཞི་རེ་བཞེས། ད་འབྲེལ་བ་རེ་བྱེད་དང་ཟེར་གྱི་རེད། སྐབས་དེ་དག་དེ་དེ་ནས་ཁྱེད་ནི། བློ་ཡུལ་ལས་འདས་པ་ཟིག་མ་ཅི་ཡང་ག་ཅི་དེ་ཟིག་ཡོང་གདའ་གི་ཟེར། མ་ཅི་ཟེར་གོ་ནོ་ད་ཟི་ལིང་གི་དེ་ར། དེ་གི་ནི་ག་ཅི་ཟིག་ཡོང་གདའ་ནོ་དེ་ར་ཡང་མཚམས་བཞི་ཟིག་མ་འབུལ་ན་མི་འགྲིག་གི་པས། ད་ཁུར་གི་གཞིས་ཀ་ཧ་ར་ཟི་ལིང་ཁ་ར་སྙེག་གི་ནང་ཚུད་ལོ་ནི་མ་རེད། རེད་དྲ་ར་ད་ས་གནས་དེ་ནས་ཡོང་གདའ་ནོ་རིག་བཏང་ན་ཤེས་སོང་ན་ཡང་མཚམས་བཞི་ཟིག་མ་འབུལ་ན་མི་འགྱོ་ནོ་སྟབས་གི་དེ་ར་ཡང་མཚམས་བཞི་ཟིག་འབུལ་བཏང་ཡ་ཁྱེད་ནི། དེ་བཏང་ན་ད་མ་ཅི་གི་ཟེར་ར་ནས་ཟེར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཟི་ལིང་གི་ལས་ཕེབས་རྒྱུ་རེད་མོ་ཟེར་ནོ། ཁྱེད་ཚོ་ལན་གྲུ་འགྱོ་དོན་ཆི་ཟིག་ཡིན་ནས་ཁྱེད་ཚོ་ཟི་ལིང་ཡོང་རྒྱུ་ཧྲ་གི་མོ་ཟེར་ནོ། ཟི་ལིང་ཡོང་ནི་ཨ་ཆེ་དེ་ནས་ཁི་སང་ནས་ལས་ཡིན་ནས་ད་མཇལ་ཁ་ལང་ཡིན་ནས་ད་འབུལ་བ་ཁྱེད་ཀྱིས་དེ་ཅི་ན་འགྲིག་གི་མོ་ཟེར་ནས་དེ་ཤེས་འགྲིག་གི་ཟེར་ནས། དེ་ཨ་བ་ཨ་ལོ་གི་ཡིན་གྱི་ན། ད་ཕྱིར་ར་ལན་ཆི་ཟིག་རྒྱབ་ཟིག་ཟེར་ན། ཁོ་ཡིན་གྱི་ན་ཟི་ལིང་སོང་ན་ཧ་ཅང་རྫ་ཆོད་ཀྱི་མ་རེད་འདོད་ལེ་ན། ད་ཙིག་ཟིག་སྔུན་འདྲ་མོ་ལངས་ཡིན་ན། ད་ལན་གྲུ་འགྱོ་རྒྱུ་གི་གྲ་སྒྲིག་གོ་ནོ་དེ་མོ་ཟིག་ཡིན་ཟེར་ནས། ད་དེ་ཡོང་ན་ཁི་ད་ཡིན་ན་ཁྱེད་འོང་ཁ་པར་དྲ་འདི་མོ་ཨ་ཐུར་གི་སྟབས་བདེ་མ་རེད་མོ། གནས་ཚུལ་དེ་མོ་ཟིག་བཟོ་གྱི་ན་བཤད་སྐད་དེ་མོ་ཟིག་ཡོད་གི། དེ་མོ་ཟིག་ཅིག་གི་ཡོད་གི་ར་བདེན་གི་ཡོད་ལང་ཟེར་ནོ། ད་གནས་ཚུལ་དེ་མོ་སྐབས་ཡིན་ནོ་སྟབས་གི། ད་བཟོ་གྱི་ན་ཟི་ལིང་ནས་མར་ར་ཕེབས་ན་ཟི་ལིང་སོང་རི་ཐ་ཚོ་རྫ་མ་ཆོད་ན་རང་རེད། དེ་ན་ད་ཁོ་སྔུན་བཅད་ལས་ནི་ད་ལན་གྲུ་ག་འུ་ཆོ་གྱི་ན་ད་ལན་གྲུ་ག་མི་ཕེབས་པ་ཟེར་གྱི་མེད་གི་ཟེར་ནས་ནི་ད་དེ་ཤེས་འགྱོ་གོ་ནི་ཡིན་ཟེར་ནས་ལན་དེ་དོག་ད་ཐབས་ཟིག་ཟེར་ནས། ད་དེ་མི་ཚིག་གི་བཟོ་གྱི་ན་ལན་གྲུ་ནས་ཟི་ལིང་འགྱོ་དགོ་ན་ཡང་ད་ཆོས་འཇིག་གི་གོ་སྐོན་གྱི་ན་འཛུལ་ཐུབ་མེད་གི་ཟེར་ནས། ལན་གྲུ་ག་མི་ཕེབས་རྒྱུ་བས་བཏང་ན་ལན་གྲུ་ནས་ཡར་ཁོ་རེ་ཟི་ལིང་སོང་ན་ར་ད་ཁི་སང་གི་སྔུན་བཅད་ལས་སོང་ན་དེ་ནས་གང་ལྟར་ཀྱང་ཁི་སང་མཇལ་ཐུབ་རྒྱུ་ཁོ་ཐག་རེད་ཟེར་ནས་བྱུང་བ་ན་དེ་ཤེས་ནི་ལན་དེ་མོ་ཟིག་ལྟ་བ་ཞིག་དེ་ཡིན་དང་ན་ད་ཨ་བ་ལོ་དང་བཅས་པའི་སྐུ་ཚབ་ཚོགས་པ་འདི་དག་འདི་ད་ལོ་དེའི་ཟེར། ད་ལོ་ཡིན་གྱི་ན་སྤྱི་ལོ་2924ལོ་གི་ཟླ་བ་ལྔ་བ་གི་ཚེས་5། ད་ཟེར་ལྔ་བ་ལྷ་ཚོན་ཟ་གོ་ནི་ཟིག་ག་ལྔ་བའི་ཚེས་5འདི་དག་འདི་ད་ལན་གྲུ་ག་དངོས་སུ་འབྱོར་སོང་བ་ཟེར་ནས། ད་བཟོ་གྱི་ན་ད་ཁི་ཆོས་གཞི་གང་ང་བཙལ་ཟིག་ཟེར་ན་ནན་ཐན་ཟེར་གྱི་ཟིག་ག་ལན་གྲུ་གི་ནན་ཐན་ཟེར་གོ་ནི་ད་ལྟ་གི་བཟོ་གྱི་ན་ཅུས་ཆོན་ཟེར་གོ་ག་ཅུས་ཆོན་ཟེར་གོ་ནོ་ཁྲོམ་ལམ་དེ་དག་དེ་ནས་ད་ཧུ་ཀྲུའུ་སྲང་ཟེར་ནས་བྱུང་བ་ནི། ད་ཧུ་ཀྲུའུ་གི་སྲང་ལམ་ཟེར་ནི་ཟིག་གོ་གི། དེ་དག་དེ་ནས་དེ་ན་ད་སུ་ཡོད་གི་ཟེར་ན་ད་མ་ཐེན་རང་ཟེར་ནས་ཁི་སང་གི་བཟང་ས་ཟིག་བྱས་བ་ནི། མ་ཐེན་རང་དེའི་ད་གཞིས་ཁ་དེ་ནས་ད་བསྡད་བཏང་ཟིག་ཟེར། དེ་བ་སང་གི་གཞིས་ཁ་ནས་ད་བཟོ་གྱི་མྱི་མགོ་100ལ་སོགས་པ་སྐུ་འཁོར་རུང་དེ་དག་དེ་དེ་ནས་ད་ཞིག་གི་བཟོ་གྱི་ན་གཞི་བྱས་བཏང་ཟིག་ཟེར། དེ་ནས་ད་ཁི་ཆོས་ཅིག་ཤེས་ནས་ད་དེ་མོ་ཟིག་ངོ་ཤེས་ཟིག་ད་སྐུ་དྲག་ཟིག་གོ་གི། ད་ཅིག་དམག་སྲིད་གི་ལས་ཀ་ལས་གོ་ནི་ཟིག་ད་མ་རེད་དྲ། ད་ཕྱི་ཁོ་ཟིག་ནས་གང་ལྟར་ཀྱང་ད་རྒྱ་ནག་གི་ཙིག་ཟིག་ཕྱི་ཁོ་ཟིག་མྱིང་ང་ལུ་ཐེན་ལོན་ཟེར་ནི་གོ། མྱིང་ང་ཐེན་ལོན་ཟེར་ནས། ད་མྱི་ཟིག་ཅིག་མྱིང་གྲགས་ཟིག་ནས་ལན་ཀྲུའུ་གི་ཕྱོགས་དེ་ན་བཟོ་རྒྱུ་ན་ད་མི་སྣ་གལ་ཆེན་ཟིག་གོ་གི། དེ་དག་དེ་ད་བཟོ་རྒྱུ་ན་ཅིག་བཤད་ལས་ད་ནས་དེའི་མཚམས་སྦྱོར་ཡེ་ལོ་ན་བརྟེན་ནས་ནི། ད་བཟོ་རྒྱུ་ན་ཨ་ཕ་ཨ་ལོ་སྐུ་འཁོར་དེ་དག་དེ་ཡིན་རྒྱུ་ན་ད་ལུའུ་ཧུན་ཐོ་ཟེར་ནས་ཁྱེད་འོང་ན་འདང་ཤི་མ་ར་རྩད་གཅོད་ཡེ་གི་ངག་མཁན། རྩད་གཅོད་ཡེ་གི་ཡོང་ནོ་གི་ཡ་ར་མགོ་དབང་ད་གོང་རིམ། ད་བཟོ་རྒྱུ་དམག་སྤྱི་ཆེན་མོ་ཟིག་ད་ལུའུ་ཧུན་ཐོ་ཟེར་ནས་ཟིག་ནོ་དེ་དག་དེ་མཇལ་ཡེ་ད་ལས་ཁྱེད་འོང་ན་ད་ཁུར་གི་ཡིན་རྒྱུ་ན། ད་མ་ཅི་གི་བླ་བྲང་དགོན་པ་ར་བོད་འབངས་མི་སེར་ར་བརྙས་བཅོས་གི་འཁོར་ལོ་དྲག་པོ་བསྐོར་ནོ་གི་གནས་ཚུལ་དེ་དག་ད་གཅིག་ཀྱང་མ་ལུས་པ་ཕྲ་ཞིང་ཞིབ་པ་ཡིན་ནས་ཁྱེད་འོང་ན། ད་བཟོ་རྒྱུ་ན་ལུའུ་ཧུན་ཐོ་ཟེར་གོ་ནོ་དམག་སྤྱི་ཆེན་མོ་འདི་སྙན་ན། དེ་སྙན་ན་འབུལ་ཐུབ་སོང་བ་ཟེར། ད་འདི་བཟོ་རྒྱུ་ན་རྒྱ་མ་ཅི་གི་ཡན་ཆིག་གི་དཔོན་པོ་ཟིག་ར། ད་འདི་གཙོ་བོ་གོ་མིན་སྲིད་གཞུང་གི་རེད། ད་འདི་དམག་སྤྱི་གི་གོ་གནས་བཟུང་སོང་འདི་དག་འདི་ད་ཁྲོ་གི་འདི་ལན་ཀྲུའུ་ཅིན་ཆེ་བསྒྱུར་བཏང་ནོ་གི། དེ་མོ་ཟིག་ད་ལན་འདོད་ཅི་ཟིག་རེད། དེ་ནས་ད་ལུའུ་ཧུན་ཐོ་ཟེར་གོ་ནོ་དེ་དག་དེའི་ཟེར་དམག་སྤྱི་དེ་དག་དེ་ཡིན་རྒྱུ་ན་ད་ཁྱོད་ཚོ་ཡོང་ནོ་ངོ་མ་ཧྲ་གི་ཟེར་ནས་ཁྱེད་འོང་ན་ཞེ་གི་དགའ་དགའ་སྤྲོ་སྤྲོ་ངང་ནས་ད་ཨ་ཕ་ཨ་ལོ་ཁི་ཁོ་ཚོ་བཟོ་རྒྱུ་སྣེ་ལེན་ཡེ་ནས་མི་ཚད། ད་ཨ་ཆོས་ད་སྔ་ཡན་ཆད་ལ་གཅིག་གིས་གཅིག་གི་ངོ་ཤེས་ནི་མ་རེད་ཟེར་ན། ད་ཁྱེད་ཚོའི་གནས་ཚུལ་ངའི་རྣ་ལམ་སྔོན་ཟིག་གི་ཡོང་ཡོད་ཟེར་ན། ཁྱེད་ཚོའི་གནས་ཚུལ་ཡོངས་སུ་རྫོགས་པ་ཁོས་ཤེས་ཡོད་ཟེར་ནས། རྒྱ་འདི་ད་ཙིག་ཟིག་འདི་དག་འདི་རྒྱ་ཟིག་རེད། ད་ཁ་ཆེ་ཟིག་ད་མིན་བཏང་ཟིག་དེ་བཏང་ན་ད་ཀུན་མཁྱེན་རིན་པོ་ཆེ་ར་འདི་མོ་ཙིག་ཟིག་ཅིག་དད་པ་ཟིག་བཟོ་ཡོད་ནི་ཕྱོགས་ཟིག་ལན་འདོད་ཅིག་གི་འདི་རྒྱབ་སྐྱོར་ཙིག་ཟིག་ཅིག་རྒྱ་ཆེ་གི་དེ་སུ་གི་ད་དད་པ་ཟིག་ཙིག་ཟིག་ཡོད་ན་ཐང་ཆེན་དད་པ་རེ་ཡོད་ད་ཚོ་ཆི་མོ་བཤད་གྲོང་ཙིག་ཟིག་ཧྲ་ནི་རེད། ཨོ་དེ་ཟོ་ཟེར་ནས་ཁྱེད་འོང་ན་ད་དེའི་བཟོ་རྒྱུ་ན་ཞྭ་དྲོན་མོ་ཟིག་བསྟན་ནས་ན། ད་ཁི་ཆོ་ཟིག་ཡིན་རྒྱུ་ན་སྐྱིད་སྡུག་ཟིག་ཞུ་ས་ཟིག་ཅིག་ཡོད་ནོ་གི་རྣམ་པ་དེ་མོ་ཟིག་གི་གྱུར་སོང་ཟིག་ཟེར་ནས། དེ་ནས་ད་ཕལ་ཆེར་པཎ་ཆེན་རིན་པོ་ཆེ་ཕེབས་རྒྱུའི་བར་དུ་ཟླ་བ་གཅིག་ཙམ་ཟིག་སྒུག་དགོས་བཏང་ཐལ་ཟེར་ནས། ད་ལན་ཀྲུའུ་ཕེབས་རྒྱུ་འདི་དག་འདི་ཟླ་བ་གཅིག་ཙམ་ཟིག་སྒུག་དགོས་བཏང་ཐལ་ར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བ་གི་བསམ་ཡུལ་ལས་འདས་པ་ཟིག་འདི་ད་ཞིག་ག་ན་མ་ཕེབས་པ་ན། འདི་ཟི་ལིང་མ་ཕེབས་པ་ད་ལས་ཁྱེད་འོང་ན། ད་ཤར་ལང་ཇུ་ཟེར་གོ་ཀ། ད་ཟེར་གྱི་ན་ཀན་ཀྲུའུ་ལང་ཀྲུའུ་ཟེར་གོ་ནོ་དེ་རིང་ནངས་ཀ་ལང་ཀྲུའུ་སྡེ་བཞི་ཟེར་གོ་ནོ། ད་དང་མ་གི་ཡིན་གྱི་ན་འདི། ད་སོག་པོའི་རྒྱལ་པོ་གན་གི་རྒྱལ་པོ་གོ་དན་གི་རྒྱལ་ས་བཟུང་སོ་ས་སྐྱ་གོང་མ་ཟོ་གདན་འདྲེན་ཞུས་སོ་ནས་དེ་ར་ད་དེ་མོ་དེ་མི་ངོ་ངེས་པ་གི་ཁྲེལ་དོན་མི་ཤེས་ནས། ད་ངོ་གི་དེ་ལྟར་ངོ་གི་དེ་ལྟར་སོང་ན་ཤར་ལང་ཇུ་བརྒྱུད་དེ་ལན་ཀྲུའུ་ཞབས་སེན་བཀོད་པ་ཉིད་ལས་ཟི་ལིང་དུ་མ་བརྒྱུད་དོ་ཟེར་གི། ད་འདི་ཕྱོགས་ནས། དེ་ནས་ད་ལང་ཀྲུའུ་བརྒྱུད་ལས་ཁྱེད་འོང་ན་ད་ལན་ཀྲུའུ་ག་ཐོན་བཏང་ནོ་མ་གཏོགས་ཟི་ལིང་མ་ཕེབས་ཟིག་ཟི་ལིང་སོང་བའི་ཟླ་བ་གཅིག་ན་ར་ད་པཎ་ཆེན་རིན་པོ་ཆེ་ཟི་ལིང་དེ་སྐབས་དེ་མ་ཕེབས་ཟིག་ཟེར། དེ་ན་ལན་ཀྲུའུ་ན་ད་བཟོ་རྒྱུ་ན། ད་ས་གནས་སོ་སོ་གི་ད་པཎ་ཆེན་གོང་མ་ད་སྐུ་ཕྲེང་དགུ་པ་ཚང་ང་བཟོ་རྒྱུ་ན་ད་འཚམས་ཞུ་ར་ཟེར་རྒྱུ་ད་འདི་མོ་གི་བཟོ་རྒྱུ་ན་མི་རིགས་སྣ་ཚོགས་དེའི་ནང་གི་བོད་གི་ཡིན་རྒྱུ་ན་ར་ས་གནས་སོ་སོ་གི་བླ་མ་དཔོན་པོ་མང་བོ་ད་ལན་ཀྲུའུ་འཛོམས་མེད་ཁྱེད་འོང་ན་ད་ལས་རིགས་ཁག་གི་མི་སྣ་སྣ་ཚོགས་ཡོད་གི་ཟེར་ནས། དེ་མོ་ཡོད་ནོའི་སྐབས་དེ་དག་དེ་ད་ཨ་ཕ་ལོ་སྐུ་འཁོར་ཐམས་ཅད་པོ་ཡིན་རྒྱུ་ན་རང་ཁི་གི་དེའི་གྲ་དེ་སྒྲིག་ད་ལས་ཁྱེད་འོང་ན། ལི་ཧྲི་ཏན་ཟེར་གོ་ནོ། ལི་ཧྲི་ཏན་ཟེར་གོ་ནོ་དེ་དག་དེ་ནས་ད་བཟོ་རྒྱུ་ན་པཎ་ཆེན་རིན་པོ་ཆེ་ད་བསུ་མ་ཡེ་ནས་ད་ལས་ནི་ད་མཆོད་སྤྲིན་བསྟར་རེ་ནི་དེ་ཡེ་ལ་ཟེར། དེ་ནས་ད་པཎ་ཆེན་རིན་པོ་ཆེ་གང་ནས་བཞུགས་བཏང་ཐལ་ཟེར་ན་ལན་ཀྲུའུ་གི་ད་བཟོ་རྒྱུ་ན་ལི་ཐན་ཤིན་ཡོན་ཟེར་ནས་ཁྱེད་འོང་ན་ལི་ཐན་ཤིན་ཡོན་སི་ཟེར་ནས་ད་དེ་དེ་མོ་དགོན་པ་ཟིག་གོ་གི། དེ་མོ་ཟིག་ནོ་དགོན་པ་དེ་དག་དེ་ནས་བཞུགས་ཁུ་སང་གི་བཞུགས་ནས་དེ་ཅི་བཏང་ཐལ་ཟེར་ནས། དེ་ནས་ད་ཨ་ཕ་ལོ་སྐུ་འཁོར་ཐམས་ཅད་པོ་ར་སྐུ་མདུན་ན་ཡར་བཟོ་རྒྱུ་ན་སོང་བའི་ད་ལས་ད་གཟིམ་ཆུང་མཛད་དཀའ་ལྟ་བུ་ནས་ཁྱེད་འོང་ན་ཞིབ་ཏུ་མཇལ་རྒྱུ་གི་གོ་སྐབས་འགྲིག་ག་ཟེར་ནས། ཁོང་ག་ལན་ཀྲུའུ་ནས་རེ་ཞིག་བར་དུ་བཞུགས་རྒྱུ་གི་བཟོ་རྒྱུ་ན། འཆར་གཞི་ཡོད་ནོ་འདི་དག་འདི་ཉན་ནས་ད་ལས་ཁྱེད་འོང་ན་ད་ཁུ་སང་རིམ་པ་མ་ར་ད་འོང་པེ་ཅིན་ན་ཕེབས་དགོས་ནི་རེད་དྲ་ར། ད་དེ་ཤེས་མགྱོགས་མོ་མི་འགྱོ་གི། ལན་ཀྲུའུ་གི་ད་ཞིག་གི་དགོན་པ་འདི་ནས་ཙི་གེ་ཟིག་ག་ཅིག་དུས་ཚོད་འགོར་མོ་ཟིག་ག་བཞུགས་རྒྱུ་ཡིན་ནོ་གི་གནས་ཚུལ་དེ་དག་དེ་གོ་ནི་ཟིག་ར་ཕྱིར་འཁོར་རེ་ཁྱེད་འོང་ན། ད་བླ་བྲང་དགོན་པ་ཡར་ད་མྱི་བརྫངས་ངེ་ད་ལས་ཟེར་གྱི། ད་ལྔ་པ་ཆེན་པོ་ཕེབས་དགོས་རྒྱུ་རེད་ཟེར་ནས་ད་ཀུན་མཁྱེན་བསྟན་པའི་རྒྱལ་མཚན་ཚང་ད་ཀུན་མཁྱེན་རིན་པོ་ཆེ་ལྔ་པ་དེ་བཟོ་རྒྱུ་ན། དེ་སང་མ་ར་ཧེ་བའི་ནི་ད་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་མཇལ་རྒྱུ་གི་གོ་སྐབས་ཡོད་ཀྱི་རེད། ད་མ་ར་ཧེ་བཏང་ན་ར། ད་རྩ་ཆོད་གི་ཟེར་ནོ་ཡིན་ནི་ཁྱེད་ངོ་ནི། ཨོ་གློག་ཆེན་བཏང་ཟིག་གློག་ཆེན་བཏང་ཟིག་མྱི་ངག་ནི་མ་རེད། གློག་ཆེན་བཏང་ཟིག་ཟེར་ནི། དེ་ལྟར་ད་ལྔ་པ་ཆེན་པོ་ར། ད་བཟོ་རྒྱུ་ན། མ་ར་ཧེ་བའི་ད་ལས་ཁྱེད་ངོ་ནི། ད་ཀུན་མཁྱེན་ལྔ་པ་བསྟན་པའི་རྒྱལ་མཚན་ཚང་མ་ར་ཧེ་བའི་ནི། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཟོ་རྒྱུ་ན་ཞལ་མཇལ་རྒྱུའི་ཆེད་དུ། ད་ལན་ཇུ་མ་ར་བྱོན་རྒྱུ་ཡིན་ནོ་གི་དེ་ཁས་ན་བཟོ་རྒྱུ་ན་གསུང་གླེང་གི་ནས་འབྱོར་ཐལ་ཟེར་ནས། ད་ཅི་ཁ་བསྒྱུར་ན། ད་ད་སང་འགྲིག་གི་ད་ཁོ་ཟེར་ནས་ཁྱེད་ངོ་ནི། ད་བཟོ་རྒྱུ་ན་དེ་བསམ་མེད་ད་ལས་ནི། ད་ཉི་མ་ལྔ་ཙམ་ཟིག་གི་ནང་། ད་ལྔ་པ་ཆེན་པོ་ཡབ་གཞིས་དང་བཅས་པ་ཡབ་ཆེན་མགོན་པོ་དོན་གྲུབ་ར་ཟེར་གྱི། ད་ཀུན་མཁྱེན་ལྔ་པ་ཆེན་པོ་ད་ཅིག་ཤེས་ནོ་རེད། སྐུ་ཕྲེང་ལྔ་པ་ད་བསྟན་པའི་རྒྱལ་མཚན་ཚང་འདི་ཚང་གི་ནས། ད་ཁིར་ཚང་གི་ཡབ་གཞིས་དང་བཅས་ཏེ་ནང་མི་ཀུན། ད་ནང་མི་བཟའ་མི་དང་བཅས་པ། ད་སྐུ་འཁོར་མི་ལྔ་ཟིག་ཉི་མ་ལྔ་གི་ད་བཟོ་རྒྱུ་ན་མགྱོགས་འགྲོ་ལས་ནས་ད་ལས་ཁྱེད་ངོ་ན། ད་སྐྱབས་ཕྱིར་གི་ཟེར་གྱི་རེད། ད་ལན་ཇུ་མ་ར་ཧེ་བའི་འབྱོར་བཏང་ཐལ་ཟེར་ནས། གནས་ཚུལ་འདི་དག་འདི་ས་གནས་སོ་སོ་གི། ད་གཞིས་ཕྱོགས་ཀུན་ན་ཁྱབ་སོང་ནོ་སྟབས་ཀྱི་ལན་ཇུ་གི་དམག་སྲིད་གི། དམག་གི་དཔོན་པོ་རིགས་ཡིན་ན་འདྲ་གི། སྲིད་གི་དཔོན་པོ་ཡིན་ན་འདྲ་གི། ད་དམག་སྲིད་གཉིས་གི་བཀའ་ཤག་ནས། ད་ཀུན་གཟིགས་ཆེན་པོ། ཀུན་གཟིགས་རིན་པོ་ཆེ་ད་ཇི་སྲིད་ལྟར་ནོ་ར། ད་གཉིས་སུ་མ་མཆིས་པའི། ད་ཅིག་གི་བཟོ་རྒྱུ་ན། ད་དུ་མོ་སུ་མ་ཡི་དང་ད་ཟིན། པཎ་ཆེན་རིན་པོ་ཆེ་ཇི་སྲིད་ར་སྟབས་སུ་ཆི་མོ་ཟིག་ཡོད་ན་ལན་ཀྲུའུ་གི་གོ་མིན་སྲིད་གཞུང་གི་ཟེར་གྱི་གོ་མིན་སྲིད་གཞུང་གི་པཎ་ཆེན་རིན་པོ་ཆེ་གི་ཇི་སྲིད་དུ་མོ་ཟིག་གི་ཐོབ་ཐང་ཡོད་ནས་ནས་ཁྱེད་ངོ་ན་ཀུན་མཁྱེན་རིན་པོ་ཆེ་ལྔ་པ་ཆེན་པོ་ར་ཨ་ན་མ་ན་དུ་མོ་ཟིག་གི་བ་གི་བཟོ་རྒྱུ་ན་རྒྱ་ཆེན་པོའི་སྒོ་ནས་ཀུན་མཁྱེན་ར་ཐོན་འདུག་གི་ཇི་སྲིད་ཡི་དང་ད། ད་ཇི་སྲིད་གི། ད་སྔས་མ་བཟོ་རྒྱུ་ན་ར་ཆི་ལི་ཧི་ཟེར་གོ་ནོ། ཆི་ལི་ཧི་ཟེར་གོ་ནོ་དེ་དག་དེ་ར་བ་ཇི་སྲིད་ཡོང་ནི་མི་ཚད། ད་མ་ཆི་གི་ར་ཀུན་གཟིགས་མཆོག་ལ་ཡང་ཇི་སྲིད་ངག་ད་ལས་ཁྱེད་ངོ་ན། ད་ཇི་སྲིད་ཡང་རྒྱ་ཆེན་འདྲི་འདྲི་དུ་མོ་བྱེད་དང་ད་དེ་མ་ཆི་སང་གི་ཟི་ལིང་མ་ཧེབ་ནར་མོ་ལན་ཀྲུའུ་གི་ཁུར་ག་གི་ནས་ཡོང་དགོས་དང་ན་དེ་ནི་ད་ཀུན་མཁྱེན་ལྔ་པ་ཆེན་པོ་ཧེ་གོ་གི་ཟེར་ན་ཡང་འཇིག་རྟེན་གི་ཆེད་གི་ད་དེ་ད་པ་འོ་ནི་ད་ཡིན་མ་ཅར། ད་བཟོ་རྒྱུ་ན། ཀུན་གཟིགས་ལྔ་པ་བསྟན་པའི་རྒྱལ་མཚན་ཚང་མ་ཆི་གི་སྐུ་ཚབ་གི་ཚོགས་པ་དུ་མོ་གི་ཇི་སྲིད་ཡང་རྒྱ་ཆེན་པོ་ཟིག་ཡིན་དང་ད་ཟེར་ནས། དེ་མི་ཚད་གི་ད་ཞིག་གི་བཟོ་རྒྱུ་ན། མ་ཆི་གི་དམག་ལན་ཀྲུའུ་ན་ཡོད་ནོ་སྐོར་དུ་དོག་དེ། ད་བཟོ་རྒྱུ་ན། ཡོང་བ་ད་ལས་ཁྱེད་ངོ་ཡང་ཀུན་མཁྱེན་རིན་པོ་ཆེ་སྲུང་དམག་གི་རྣམ་པ་ནི་རོ་བྱས་ནས་ད་སྲོག་དམག་ཡིན་ནས་སྐོར་ཡིན་འདུག་རྒྱུ་ནི་འདྲ། ད་བཟོ་རྒྱུ་ན། ད་ལས་རིགས་ལ་སོགས་པ་ཡིན་ནས་ཁྱེད་ངོ་ན། དེ་མི་ཚད་གི་བཟོ་རྒྱུ་ན་ད་ཅིག་སྣེ་ལེན་འདི་འདྲ་ཡང་ཅིག་རྒྱ་ཆེ་ནས་ཅོག་གི་དུ་མོ་གི་རྣམ་པ་མང་ང་ཟིག་ར་བྱེད་དང་ད་ཟེར། དེ་མི་ཚད་གི་རྒྱ་མ་ཆི་གི་སང་གི་ཟེར་ར་ནི། ད་ཆི་ཟིག་ཟིག་ཟེར་ན་མ་ཆི་སང་འདི་དོག་འདི་ད། ད་ཞིག་ཀུན་མཁྱེན་ལྔ་པ་རིན་པོ་ཆེ་ར་ད་དེ་སྐུ་ཚབ་ཚོགས་པ་བླ་བྲང་དགོན་པ་གི་ད་གཙོ་བོ་འདི་ར་ལས་ར་དགོན་པ་གི་གྲྭ་ས་དྲུག་གི་སྐུ་ཚབ་ར་ཟེར་རྒྱུ་དེ་ཡོད་ནི་ར། དེ་ནི་ད་ལྔ་པ་ཆེན་པོ་ར་འདི་ཐམས་ཅད་པོ་སྐུ་འཁོར་འདི་ཡོངས་སུ་རྫོགས་པ། ཏིན་ཅ་ཞང་ཟེར་ནས་ཁྱེད་ངོ་ན་ལན་ཀྲུའུ་ན་མ་པུ་ཧྥང་གི་གཞིས་ཀ་ཟིག་གོ་གི། དེ་དོག་དེ་ཧེ་ནས་ཧེ་བའི་ད་ལས་ཁྱེད་ངོ་ན་དེ་ནས་བཞུགས་དགོས་ཟེར་ནས་ཁྱེད་ངོ་ན་མ་ཆི་གི་ཁུར་གི་གཞིས་ཀ་དེ་ཧེབ་དགོས་ཟེར་ནས་ཁྱེད་ངོ་ན་དེ་ཁོ་ནི་འགྲོ་རྒྱ་བའི་ཟེར་རྒྱུ་ར། དེ་ཤེས་ནི་བ་གི་ནད་ཡེ་ཟིག་ར་ར། ད་ཨ་པ་སང་གི་དེ་བ་གི་རྩ་བ་ནས་ཁས་ལེན་མ་ཡེ་ཐལ་ཟེར་ནས་བ་གི་གཏན་ནས་ཁས་མ་བླངས་ན་རིན་པོ་ཆེ་གང་ནས་བཞུགས་ཟིག་ཟེར་ན། ཨ་པ་ཨ་ལོ་ཡོད་ཚོ་གི། ད་དེ་ནས་དེ་ནས་ལྔ་པ་སང་ར་དེ་ནས་བཞུགས་ནས་ཁྱེད་ངོ་ན་ད་མ་ཐེན་རང་གི་གཞིས་ཀ་ཟེར་གོ་ནོ་མ་ཐེན་རང་གི་གཞིས་ཀ་དེ་ནས་བསྡད་བཏང་ཟིག་ཟེར། དེ་ནས་ད་ཁི་ཆོ་ཡན་ཆད་གི་ད་ཞིག་བཟོ་རྒྱུ་ན་རྩད་གཅོད་པ་ཟིག་མངགས་ནོ་གི་མངགས་མཁན་གོང་ཟིག་ནས་ཞུ་གི་ད་ལ་ལུས་ཧོན་ཐོ་ཟེར་གོ་ནོ་གི་དམག་སྤྱི་ཆེན་མོ་དེ་དོག་དེ་ཡིན་རྒྱུ་ན་ད་དམག་ཕེ་གཅིག་ཟེར་ནས་ད་ཕེ་དོག་ན་དེ་ཡོད་ནས་ནང་པན་ཟེར་ནི་ཟིག་ར་པན་དོག་ད་ཅི་ཁ་ཟིག་གོ་གི་པ་ཕེ་དོག་ད་ཕལ་ཆེར་30 40 ནས་50 གི་མཚམས་དུ་མོ་ཟིག་ནི་མིན་ན་དེ་ཡན་ཆད་ན་ལན་ཟོ་ཟིག་ཅིག་གོ་ཁ་དེ་རང་གན་གྱི་ལན་ཟོ་ཟིག་ཅིག་གོ་ཁ་ག་ད་ད་ཞིག་བཟོ་རྒྱུ་ན་ལུས་ཧོན་ཐོ་གི་མངགས་ནོ་དེ་ཕེ་ཟིག་ར། ཕེ་གཅིག་གི་ད་ཟིག་གི་དཔུང་དམག་དེ་དོག་དེ་མངགས་ད་རེ་ཁྱེད་ངོ་ན་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པ་གི་སྲུང་དམག་ཡན་ཟེར་ནས་ཁྱེད་ངོ་དམག་ཕེ་ཟིག་མངགས་ནས་དེ་དོག་དེ་ད་ཀུན་མཁྱེན་སྲུང་གི་ཞིག་ད་ཟེར་ནས་ད་སྐུ་སྲུང་བ་སྐུ་སྲུང་ཕེ་ཟིག་མངགས་བཏང་ཟིག་ཟེར་གྱི་གོ་ད་དམག་ཆི་མོ་ཟིག་ན་ད་འདི་ནང་ན་དེ་ཤེས་ནི་རྣམ་པར་གི་ཤེས་ཀྱི་རེད། ད་ང་འདི་ཟིག་གི་མི་ཤེས་གི། ད་ཕལ་ཆེར་30 ནས་50 དུ་མོ་ཟིག་ད་ཡིན་དགོས་ན་ཨེ་ན། དེ་དོག་དེ་ད་ ཀུན་མཁྱེན་གི་བཟོ་རྒྱུ་ན་སྐུ་སྲུང་དམག་གོ་སྒྲིག་བཏང་ད་ཟེར། ཨོ་ད་དེ་དགོང་དེ་མོ་ཟིག་གི་མཚམས་གི་འཇོག་རྒྱུ་ཡིན་ལ་དང་། ད་དེ་ནས་ཡང་ཧོང་གི་མང་སོང་ན་ཉན་ན་འདོད་ཀྱི་མ་རེད། ཨོ་ད་ནངས་ཀ་རིམ་པ་བཞིན་དུ་བཤད་ཡོང་། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་འདི་དབུས་ཚ་གྲོང་གླིང་གི་ཚོགས་གཙོ་དང་ཚོགས་མི་ཡོངས་རྫོགས་འཚམས་འདྲི་གི་ཡོད། ད་མདང་དགོང་ཨ་ལོ་སྤུན་མཆེད་གི་ད་རྣམ་ཐར་གཏམ་རྒྱུད་འདི་མ་བཤད་མ་ཐུབ་ཐལ། ད་དེ་དགོང་འདི་ནས་བཤད་རྒྱུ་ཡིན་ལ། ད་ཁུ་དགོང་མོ་གི་ཁམས་འཕྲོ་དེ་ཡིན་གྱི་ན། པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་དགུ་བ་མ་ར། ལན་འགྲིག་ད་ལན་འགྲིག་ཟེར་གྱི་མེད་གི་མ་ར་པེ་ཅིན་ན་ཕེབས་གོ་ནོ། འདི་ཁུ་རྣམ་པ་ཚོ་ད་ཟི་ལིང་མ་ཕེབས་པ་ད་ལས་ན་ལན་འགྲིག་མཚམས་བཞེས་སོང་། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་མཇལ། དེ་ནས་པཎ་ཆེན་རིན་པོ་ཆེ་དེ་ནས་ཙི་གེ་ཟིག་ཅིག་དུས་ཚོད་ཙི་གེ་ཟིག་བཞུགས་ཁོམ་ཟིག་ཡོད་ནོ་དེ་འདང་རྒྱག་ད་ལས་ན་ད་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་བ་སང་གི་ནས་མ་ར་ཞབས་ཕྱི་སང་དང་བཅས་པ་ཡང་ལན་གྲུ་ཕེབས་བྱུང་ནི་ད་རྣམ་པ་ཚོ་ཞལ་ལྷན་འཛོམས་ཡོང་ནོ་གི་ད་མཚམས་དེ་མོ་ཟིག་ན་བཞག་ཡོད་ནི་རེད། ད་སྤྱི་གི་བཤད་ལས་འགྱོ་རྒྱུ་ན་པཎ་ཆེན་རིན་པོ་ཆེ་ལན་གྲུ་ཕེབས་ནོ་འདི་དག་འདི་ཡིན་རྒྱུ་ན་རྨ་ཆུ་སང་གི་ད་དྲག་པོ་སྟོབས་ཤུགས་འདི་ཙི་གེ་ཟིག་ཅིག་ཚོད་འཛིན་ཟིག་བྱེད་ཐུབ་རྒྱུ་གི་རེ་བ་འདྲ་འདྲ་འདི་མོ་ཟིག་ཡོད་ནི་རེད། རེད་དྲ་ར། ད་རྨ་ཆུ་སང་བ་གི་ཨ་ཐུར་གི་ཆུ་དུ་དེ་གོ་ནོ་ཉེ་འབར་འབར་རེ་གོ་ནོ་སྐབས་ཡིན་ནོ་སྟབས་གི། ད་དེ་གྲང་ཤུགས་དེ་ནས་ཡིན་གྱི་ན་ར་ཡང་ནུས་པ་རེ་ཐོན་རྒྱུ་ད་སླ་མོ་མ་རེད་མོ། དེ་ནས་ད་བཟོ་རྒྱུ་ན་ཐེ་ཚོམ་དང་སོམ་ཉི་ཙམ་ཡང་མེད་ལ་དེ་ལས་ནི་རྨ་ཆུ་སྤུན་མཆེད་གི་ཀན་ལྷོའི་ཡུལ་གྲུ་ཀུན་ན་ད་དྲག་པོའི་དཔུང་དཀྲུག་ཡིན་ནི་ད་ལས་བྱུང་ནི་ད། ད་བཟོ་རྒྱུ་ན། འཁྲུག་ཟིང་ཟིག་མི་ཉུང་བ་ཟིག་ལྷང་གི་བཏང་ནོ་སྐབས་དེ་མོ་ཟིག་རེད། དེ་ནས་ད་ལན་ཀྲིག་གི་དམག་སྤྱི་ཆེན་མོ་ད་ཞིག་ལུའུ་ཧུན་ཐོ་གི་ད་སྙན་འདི་ཡ་ར་ཅིག་ཞུ་གཏུག་ཟིག་གི་ནས་ཡེ་ཐུག་སོང་ནི་རེད་གི་ཅེ། ད་ལུའུ་ཧུན་ཐོ་འདི་སོང་ནི་ད་རྨ་ཆུ་སང་གི་ཡན་ཆད་གི་དཔོན་པོ་ཟིག་རེད་མོ། ད་བཟོ་རྒྱུ་ན་ཀྲུང་དབྱང་གོ་མིན་སྲིད་གཞུང་གི་སྐུ་ཚབ་ཟེར་ན་ར་འདྲ་གི། ད་ནུབ་བྱང་དམག་གི་ད་དམག་སྤྱི་ཆེན་མོ་ལྟ་བུ་འདི་མོ་ཟིག་ཡིན་གོ་གི། ད་ཤོད་ནུབ་བྱང་འདི་ནས་བཤད་ལ་འགྱོ་རྒྱུ་ན་ལུའུ་ཧུན་ཐོ་འདི་ཙི་གེ་ཟིག་ཅིག་དཔོན་པོ་ད་གོ་མིན་སྲིད་གཞུང་གི་མཐོན་པོ་གི་སྐྱབས་ཡིན་གོ་གི། ད་འདི་བ་སང་སྐྱིད་སྡུག་ཟིག་བཟོ་ཡ་ར་ཅིག་བཤད་ལས་ཁྱེར་འོང་ན། ད་ཁོང་ཚོ་བྱ་གི་ལས་གི་ཡོད་ཚུལ་གི་གནས་ཚུལ་དེ་ཡ་ར་དེ་སྙན་ན་ཅིག་འཇོག་ཐུབ་ནི་མི་ཚད། ད་ད་ཞིག་གི་བཟོ་རྒྱུ་ན་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་དགུ་བ་སང་ཡང་འདི་ཕྱོགས་གི་བཟོ་རྒྱུ་ན་སྡུག་མེད་ཟིག་བཏོན་ནས་ན་ཁུ་སང་གི་སྙན་ན་ར་ཅིག་བཞག་དེའི་མི་ཚད་གི་བཟོ་རྒྱུ་ན་ད་མི་དྲག་ཆེན་པོ་ཟིག་ད། དྲིན་ལན་ཟེར་ནི་ཟིག་ལ་ཁུ་སང་ད་ཞིག་འདི་ཁི་ཉེ་ལུའུ་ཧུན་ཐོ་འདི་འཇའ་ཡི་ཐ་ཚོ་གི་སྣ་ས་ཡིན་ནི་ན་ཡ་ར་ཁི་ཆོ་ཞི་ངོ་འདྲ་མོ་བཙོང་ནོ། དེ་དོག་དེ་ར། དེའི་མི་ཚད་གི་བཟོ་རྒྱུ་ན་ད་ཐེན་ཀྲང་ཟིག་ཀྲང་ཧེ་ཡོང་ཟེར་ནི་ཟིག་གོ་གི། ངེས་ཚོད་ཐིན་ཟེར་ནི་ཟིག་ནོ་དེ་དོག་དེའི་ཐེན་ཀྲང་ཟིག་ཨོ་ཀྲང་ཁྲེ་ཡི་ཟེར་ནི་ར་གོ། དེ་མོ་ཟིག་ར། དེ་འདྲ་ད་དམག་སྤྱི་ལས་ཁག་གི་བློ་འདོན་པ་ཟིག་ཝེ་ཧྲོ་ཝུའུ་ཟེར་ནི་ཟིག་གོ་གི། དེའི་མི་ཚད་གི་དམག་དོན་ཐིང་གི་ཐིང་ཀྲང་ཟིག་སུང་ཡི་ཚེ་ཟེར་ནི་ཟིག་ཡོད་གོ་གི། དེ་འཕྲོ་ད་གྲོང་སྲུང་དཔོན་པོ་ཟིག་ད་མ་ཟིག་གོ་གི། ད་རེ་རེ་ཡིན་གྱི་ན། ཨ་ཐུར་གི་ལག་ན་དབང་ཆ་ཆེན་པོ་ཡོང་ནོ་གི་ད་དཔོན་ཁག་མང་ཟིག་ཡོང་གོ་གི། ད་དཔེར་ན་ད་ཞིག་དེ་རིགས་རིགས་གི་ན་ཡང་ཁི་ཆུ་ད་ཞིག་རྨ་ཆུ་སང་གི་བཙན་འཛུལ་ཡེད་གོ་ནོ་གི་འདི་སྡུག་མེད་རེ་ཅིག་འདོན་ཐུབ་སོང་ནི་མི་ཚད། དེ་འཕྲོ་ད་མ་ཐེན་རང་བཟོ་ཟེར་གྱི་ད་ཁིར་སང་གི་བཟང་ས་སྐྱེ་བོ་ནོ་གི་དང་མོ་གི་དང་མ་གི་ད་ཕེ་ཅིན་ཀྲོན་བཟོ་སི་ཀ་འདྲ་མ་མ་ཀོ་ལང་བཟོ་སི་ཀ་འདྲ་མ་མ་ཧུང་ཁེ་ལ་སོགས་པ་ད་བཟོ་གྱི་ན། དེ་ཐམས་ཅད་པོ་གི་ར་འདི་ཆོ་ངོ་མ་སྙིང་རྗེ་རེད་ཟེར་ནོ། ད་བླ་བྲང་གི་ཕྱོགས་འདི་བཟོ་གྱི་ན། ད་མ་བུ་ཕང་གི་ཙིག་ཟིག་བཙན་འཛུལ་ཡིན་ནི་ཧ་ར་ཅིག་དབང་སྒྱུར་རེ་བཅོ་ར་དབང་ཨ་དུ་ཅོ་ཁྱེར་མི་ལས་གོ་ནོ་ཙིག་ཟིག་ཅིག་འཚམ་རེ་འགྲོ་ཆེ་གི་ཟེར་ནས། ད་ཁི་ཆོ་ཅིག་བཟོ་གྱི་ན་སྙིང་རྗེ་རེ་དགོས་མེད་ན་ད་དེའི་ཕྱོགས་གི་སྐད་ཆ་རེ་བཤད་ནི་ཡང་ཡོད་རྒྱུ་ཡོད་གི་ཟེར། ད་དེ་ཐམས་ཅད་པོས་བཟོ་གྱི་ན་དེ་ཤེས་ནི་ཅིག་རོགས་རམ་རྒྱབ་སྐྱོར་ཡིན་ནི་ཟེར་གོ་ནི་རེད། ད་སྦྱོར་བ་ནན་མོ་གི་ཞེན་སྐུལ་ཡིན་ནོ་གི་དབང་གི་ད་དམག་སྤྱི་ཆེན་མོ་ལུའུ་ཧུན་ཐོ་ཟེར་གོ་ནོ་ད་དེ་ཨ་ཐུར་གི་སྤྱི་ཁྱབ་གི་ད་ནུབ་བྱང་གི་མཐོན་པོ་དོ་ལུའུ་ཧུན་ཐོ་དང་ཤི་ཟིག་མ་ར་ཅིག་ཞིབ་བཤེར་ཡིན་ནི་བཟོ་ངག་ཡོང་ནོ་གི་ཡར་ནང་གི་ངག་མཁན་ལུའུ་ཧུན་ཐོ་དེ་དོ་དེ་ཡིན་གྱི་ན་ར། ད་ཞིག་བཟོ་གྱི་ན་ཨ་ཕ་ཨ་ལོ་སྐུ་མཆེད་དྲ་དེའི་མི་ཚད་གི་རྨ་ཆུ་སང་གི་བར། རྨ་ཆུ་སང་ར་ཧར་སེར་གཉིས་ཀྱི་བཟོ་རྒྱུ་ན་སྤྱི་སྙོམས་ཀྱི་སྒོ་ནས་མི་མཐུན་པའི་དབྱེན་འདུམ་འདི་དག་འདི་ཡིན་ནི་ད་ལས་ན་བར་ནས་ཟུར་འགྲོ་བཤད་ལས་ན། ད་ཅིག་འགྲིག་མཐུན་གྱི་ལམ་མ་འགོད་རྒྱུ་འདི་མོ་ཟིག་བཟོ་རྒྱུ་ན་ཐག་གི་བཅད་ནས་མི་ཚད། རྒྱ་རྨ་ཆེན་དེ་ཡང་གློག་འཕྲིན་བཏང་ངེ་ད་ལས་ཆེ་བོ་ན། ད་བཟོ་རྒྱུ་ན་ཁིར་ཚང་གི་སྐུ་ཚབ་ཡང་མ་ར་ཐང་ཆ་ཅིག་ངག་ད་ལས་ན། ལན་རྒྱུ་འདི་དག་འདི་ནས་ཐག་གཅོད་ཡེ་ནས་ཆེ་བོ་ན་འགྲིག་མཐུན་གྱི་ལམ་མ་སྐོར་རྒྱུ་གི་ཅི་ཡེ་ཟིག་ཟིག་ད་ཁྱེད་ཚོའི་བར་གྱི་འདི་ཡིན་རྒྱུ་ན་མི་མཐུན་པ་འགལ་བ་འདི་དག་འདི་སེལ་ལ་ན་ཅི་འགྲིག་གི་འཇུག་ན་ཚང་མ་འགྲིག་མཐུན་ཡོང་ནི་ད་རང་རང་གི་ས་གནས་འདི་སྐྱོང་ངེ་སོང་ན་འགྲིག་གི་ཟེར་ནོ་གི་ཐེ་ནི། ད་ཉེ་ར་དེར་ངག་གློག་འཕྲིན་གི་ནས་བཏང་ཟིག་ར་ད་གཡོ་སྒྱུ་ཁྲམ་གསུམ་གི་བཟོ་རྒྱུ་ན་ཀུན་ནས་བསླངས་ད་ནོ་གི་རྨ་ཆུ་གི་བཟོ་རྒྱུ་ན་ཁག་སྣ་མ་སྣ་ཚོགས་ཟིག་བཞག་གི་ད་ལས་ཆེ་བོ་ན། ད་འདི་གཟི་བཤད་རྒྱུ་ར། ད་ནང་བཟང་རྒྱུ་ཕྱོགས་འདི་དག་འདི་བ་གི་ཧ་ར་མགོ་བཞུ་ཡི་ད་ལས་ཆེ་བོ་ན། ད་དེའི་བྱ་བ་དེ་ཐམས་ཅད་པོ་ལེགས་འགྲུབ་མ་ཡོང་ཟིག་ཟིན། དེའི་རྫ་གི་ཟིན་གྱི་ན་ད་ལུས་ཁོ་མཐོ་སུ་གོ་ནོ་དམག་ཆེ་དེ་ར། ད་ཟིན་གྱི་ན་ཁིར་ག་ཁོམ་ལོང་མེད་ནོ་ར་ཡིན་ནི་ད་ལས་ན། ཡང་དོན་དག་འདི་ཙིག་ཟིག་བཏང་ཉོ་མ་བཞག་བཏང་ནོ་མ་གཏོགས་ད་དེ་འདི་ཁུར་བོ་ཡིན་གྱི་མ་རེད། ལུས་ཁོ་མཐོ་ཐ་བ་ཡིན་གྱི་ན་ནུབ་བྱང་གི་ཕྱོགས་གི་ད། དཔོན་པོ་ཆེ་ཁག་ཡིན་བཏང་ན་ད་འདི་གཉིས་ཀྱི་འདི་གནས་སྐབས་ཀྱི་མི་འཇོག་ཐབས་མེད་བྱུང་བའི་བྱུང་ནི་ད་ཧན་གཅིག་གི་བྱ་བ་མང་བོ་ད་འདི་ཧ་ཅི་རྒྱ་ནག་གསར་བརྗེ་དམག་འཁྲུག་གི་སྐབས་ཟིག་ཁི་ད་འོག་གི་མོ་དེ་བཏང་ན་ད་རྒྱལ་ཁབ་བ་འདི་ལྟ་བུའི་ད་དོན་དག་ཆེ་ནི་རེད། དེ་ནས་ཆེ་བོ་ན་ད་ཡང་ཅིག་རང་ང་མི་འཇོག་ཀ་མེད་བྱུང་བཏང་ནོ་གནས་ཚུལ་དུ་མོ་ཟིག་དེ་ནས་ཡི་རང་ཟིག་མ་འགོར་ར་ད་ལས་ན་ད་བླ་བྲང་གི་ཕྱོགས་གི་ཟིག་ནས་སེར་སྐྱ་སྟོང་ཕྲག་ལྷག་ཟིག་ལན་ཇུ་ཐོན་བཏང་ཟིག་ཟིག་ནས། ཐོན་ནས་ད་ལས་ཆེ་བོ་ན་དམག་སྤྱི་ལུས་ཁོ་མཐོ་སང་གི་ད་བཟོ་རྒྱུ་ན་ལས་ཁག་ལས་ཁུངས་འདི་དག་འདས་སོང་ཆེ་བོ་ན་ཡང་སྡུག་བསྔལ་ཡར་བཤད་ནས་ན་འདི་མང་ཚོགས་ཀྱི་སྐུ་ཚབ་ཚོགས་པ་ཟིག་རེད། སྟོང་ཕྲག་ལྷག་ཟིག་ཡོད་ཁུ་ར་ར་མང་ཚོགས་ཀྱི་སྐུ་ཚབ་ཚོགས་པ་ཡིན་ནས་ཆེ་བོ་ན་ད་སྡུག་མེད་དོན་ནས་ཆེ་བོ་ན་རྨ་ཆུ་གི་ཞབས་ཞུ་འདི་ལྟ་བུ་འདི་ཡིན་ནས་སོང་ན། ད་ཁོང་ཚོ་ངོ་མ་ཅན་གྱི་སྡུག་བསྔལ་ཡོད་ཁུ་ཟིག་རྨ་ཆུ་འདི་ཁྲིམས་མ་བསྒྱུར་དགོས་ཟིག་ནས་ཆེ་བོ་ན་ད། ཡར་ཞུ་ཡིན་ནི་མི་ཚད་ད་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་ལྔ་བ་མོ་ད་བསྟན་པའི་རྒྱལ་མཚན་ད་ཨ་བ་ལུ་སིན་ཏུ་བ་སང་བླ་རུང་དགོན་པ་གི་དབང་ཆ་ཡོངས་སུ་རྫོགས་པ་སླར་ཡང་ཁི་སང་བཟོ་རྒྱུ་ན་སྤོ་དགོས་ཟེར་ནས། ད་རྨ་ཆུ་གི་བཟོ་རྒྱུ་ན་འདི་ཤེས་ད་ལས་ཆེ་བོ་ནི་ད་ཁོང་ཚོ་དབང་ཆ་གི་ནས་མེད་ཁི་ཟེར་ན། རང་གི་བླ་མ་རང་གི་དགོན་པ་སྐྱོང་རྒྱུ་གི་དབང་ཆ་གི་ནས་མེད་ཁི་ཟེར་ནས་ཆེ་བོ་ནི་ད་དམག་སྤྱི་ཆེན་མོ་ལུས་ཁོ་མཐོ་འདི། ཤེས་ནི་རེད་དྲ་ར་ཡང་སྔོན་གི་དེ་ལྟ་བུ་མ་གཏོགས་འོར་གི་མང་བོ་ཡོང་བའི་ཆེ་བོ་ནི་ཤེས་ནོ་དེ་དག་དེ་དེ་ལས་ལྷག་པའི་འབྲས་བུ་ཟིག་ཡང་མ་སྨིན་ཐལ་ཟེར་ན། དམག་སྤྱིའི་ལས་ཁུངས་འདི་ལས་ཤག་ད་ལས་ཁུངས་དེ་ར་དེ་འཕྲོ་ད་དམག་སྤྱི་ཆེན་མོ་ལུས་ཁོ་མཐོ་འདི་ཡིན་ན་ད་སྟོབས་ཤུགས་དམན་པའི་བག་ལ་ཉལ་ཡེ་ད་ནི་འདྲ་གི་གནས་ཚུལ་དེ་མོ་ཟིག་གི་ཡང་ཁྱེར་ཡོང་སྟབས་གི་ད་གཏུག་བཤེར་ཡིན་ན་ར་དོན་མེད་གི་འོ་སོང་ཆེ་བོ་ནི་ད་བཟོ་རྒྱུ་ན་ད་འདི་ཕྱིར་ཁོ་རེ་ཆེ་བོ་ནི་ད་ཐག་གཅོད་ཆེ་ཆེ་ཟིག་མ་འོང་ད་ཟེར་ན། དེ་ལྟ་ན་ད་ཨ་ཕ་ཨ་ལོ་སང་ར་རྨ་ཆུ་སང་གི་བར་གི་འགལ་བ་འདི་དག་འདི་ད་ལྐོག་གྱུར་གི་དབང་དུ་གྱུར་རེ་ཆེ་བོ་ན་གནད་དོན་འདི་དག་འདི་ཐག་གཅོད་མ་བྱས་ནོ་གི་ད་བཟོ་རྒྱུ་ན་འདི་ཀུན་མཁྱེན་རིན་པོ་ཆེ་འདི་བ་སང་ཡིན་གྱི་ན་ར་རྨ་ཆུ་སང་གི་དབང་སྒྱུར་གི་མངའ་འོག་ནས་ཐར་མ་ཐུབ་ཁ་ན་མ། དེ་འཕྲོ་ད་བླ་བྲང་ང་ཕྱིར་ར་ཕེབས་ན་ར་བླ་བྲང་འདི་དག་འདི་རྨ་ཆུ་སང་གི་ད་ཉིན་ཤས་དམག་སུ་གོ་ནོ་ཀ་དོག་གན་གི་དབང་སྒྱུར་རེ་ད་ནོ་སྟབས་གི་ད་ཕྱིར་ར་འགྱོ་འགྱོ་ར་ཙིག་དཀའ་མོ་ཡིན་ནི་གི་གནས་ཚུལ་དེ་མོ་ཟིག་གི་ནས་གྱུར་ཐལ་ཟེར་ནས། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཆིབས་ཁ་པེ་ཅིང་གི་ཕྱོགས་པ་བསྒྱུར་ནི་ཟིག་ར། ད་ཨ་ཕ་ལོ་ཧ་བར་ཀ་ཡིན་གྱི་ན་ར་མ་ར་སྐྱེལ་མ་གི་ཚུལ་དུ་ཡི་ཀྲུན་རྫོང་ཟེར་གོ་ནོ་མ་ར་ལན་ཀྲིག་མན་ཆད་གི་ཡི་ཀྲུན་ཞན་ཟེར་གོ་ནོ་དེ་དག་དེ་སོང་ཆེ་བོ་ན་ད་ཀན་སུའུ་ཏེན་ཟེར་གྱི་ཟིག་གོ་གི་དེ་རུ་མ་ར་པཎ་ཆེན་རིན་པོ་ཆེ་སྐྱེལ་བཏང་ཟེར་ནས་སྐྱེལ་བཏང་བའི་སྐབས་དེ་དག་དེ་ད་བཟོ་རྒྱུ་ན་ད། ཕྱིར་འཁོར་རེ་ཆེ་བོ་ནི་ད་ཐོག་མར་ཀན་ལྷོ་གི་ས་ཆ་གཞན་ན་སོང་བ་ད་ལས་ཆེ་བོ་ནི་གནས་ལུགས་བཙལ་རྒྱུ། ད་བཀོད་པ་གཞན་འདྲའི་འཐེན་རྒྱུ་དེ་དག་དེ་འདང་རྒྱག་ཡིན་ནི་ཆེ་བོ་ད་བླ་བྲང་སོང་ན་ར་ད་རྨ་ཆུ་ཙིག་ཟིག་ཕོག་ཐུག་ནི་འགྲོ་ཟེར་བཏང་ནི་རེད། ད་གཏུག་བཤེར་ཟིག་ནི་ཡེ་བཏང་དེ་དག་དེ་འབྲས་བུ་ནི་མ་བྱུང་ནི་རེད། ནང་དུ་འདུམ་འགྲིག་གི་ནི་མ་ཐུབ་ནི་རེད། དེ་བཏང་ན་ད་ཕྱིར་འཁོར་རེ་བླ་བྲང་སོང་ན་ར། ཀུན་མཁྱེན་རིན་པོ་ཆེ་གི་ད་སྤྲུལ་སྐུ་སང་གི་བཟོ་རྒྱུ་ན་བྱ་བ་འདི་ཐམས་ཅད་ལ་ར་ཡང་བར་གཅིག་གི་འགྱུར་འགྱོ་འོང་འདོད་ལས་ཆེ་བོ་ནི་ད་བླ་བྲང་ར་འགྱོ་མ་ཐུབ་ད་ཀན་ལྷོ་གི་ཁིར་ཚང་གི་མངའ་ཁོངས་གི་ས་ཆ་གཞན་དེ་སོང་ཆེ་བོ་ནི་འོ་གི་བྱེད་ཐབས་རེ་བཙལ་རྒྱུ་ཨེ་ཡོད་ལ་འདོད་ལས་ཆེ་བོ་ནི་ད་དེ་མོ་ཟིག་གི་ཕྱོགས་དེ་བསམ་བློ་བཏང་ངེ་ད་ལོ་དེའི་ད་བཟོ་རྒྱུ་ན་ཧོར་ཟླ་12པ། ད་12པ་གི་མར་ངོ་། ད་བཟོ་རྒྱུ་ན་བོད་ལོ་རེད་པས། བོད་ལོ་གི་ ད་འོང་ཟླ་མཇུག་ཙམ་ད་ལོ་ལྔ་ཟླ་ལྔ་རེད་ལ། དེ་ཐ་ཚོ་ད་ཕེ་ཅིན་ཀྲུན་ཟེར་གོ་ནོ་གི་བཟོ་རྒྱུ་ན་ལུས་དཔོན་ཐོ་གི་བཀའ་ལྟར་ར། ད་བཟོ་རྒྱུ་ན། ད་ཞིག་ལུས་དཔོན་ཐོ་ཟེར་གོ་ནོ་དམག་སྤྱི་ཆེན་མོ་དེ་དོག་དེ་མ་ར་སྲོག་དམག་མངགས་ད་རེད་ཟེར་གྱི། ད་སྲུང་སྐྱོབ་ཡིན་ནོ་གི་སྲོག་དམག་མ་ར་བཀའ་བས་ད་ལས་ཆུང་ན་ད་འདི་སྲུང་སྐྱོབ་ཡེད་དགོས་ཟེར་ནས་ཆུང་ན་དམག་ར་ལན་གཅིག་ཟེར་གོ་གི་ར། ལན་གཅིག་ར་ཕེ་གཅིག་ད་ངས་ཁི་ཉིན་ཟིག་གི་ས་བོ་ཟིག་ཤི་ཤི་གི་མེད་དྲ། ལན་ཟིག་ཡིན་ན་ད་དམག་100་གི་ཡན་ཆད་དུ་མོ་ད་ཕལ་ཆེར་ཡིན་གོ་གི་པ། ད་དམག་ལན་ཟིག་གི་སྐྱེལ་མ་ཡེད་ད་ལས་ཆུང་ནི་ད་ཀན་ལྷོའི་ཕྱོགས་ད་ཡར་ཁོ་རེ་ཆེ་ནི་ཡན་ཟེར་ནས། ག་ཅེ་ཐོན་ནི་ཟིག་ར། ད་ལོ་སར་གི་དུས་ཚོད་ལ་ཐོན་བཏང་ནི་ར། ལོ་གི་ནས་ག་ཅི་ཁར་ནས་སར་གོ་བཏང་ནོ་གི་གནས་ཚུལ་དུ་མོ་ཟིག་གི་ཁྱེར་ཐལ་ཟེར་ནས། ད་ཡར་བླ་བྲང་ང་ཐད་ཀར་གི་ཅིག་ཡོང་མ་ཐུབ་ནི་ར། ད་དེའི་སྟབས་ཀྱི་བཟོ་རྒྱུ་ན་ལོ་སར་གི་ནས་ད་ག་ཅི་ནས། ལོ་སར་གོ་བཏང་ནས། དུ་མོ་གི་གནས་ཚུལ་བྱུང་བཏང་ཐལ་ཟེར། དེ་དོག་དེ་ཡིན་གྱི་ན་ད་རྫ་ན་ད་ཞིག་དེ་གི་རྒྱ་དམག་ཡིན་གྱི་ན་ད་གོ་མིན་ཏང་གི་དམག་རེད། གོ་མིན་ཏང་གི་དམག་བརྒྱ་ཕྲག་ཟིག་གོ་ནི་ད་ལན་ཟིག་གི་སྐྱ་ཡིན་ཡོང་གོ་ནོ་དེ་དང་བཅས་པ་ད་ལོ། ན་ད་ག་ཅི་གི་གང་ནས་ད་ཟིག་ཟེར་ན་ད་དེ་རིང་ནངས་ཁ་ག་ཅི་གི་པ་ཕང་ཟེར་ནས་པ་ཕང་དེ་ཟིག་ས་ཆ་ཉག་ཅག་ཟིག་ཐ་མི་ནི་རེད། ད་ཡི་ཟིག་ཡར་སྟོད་ས་ན། ད་པ་ཕང་ཟེར་གོ་ནོ་ས་ཆ་དེ་ན་མ་ཐིན་ཤང་གི་གཞིས་ཀ་ཡོད་གི་ཟེར། ད་ཁི་སང་གི་བཟང་ས་ཞེས་ཡོད་ནོ་གི་མ་ཐིན་ཤང་གི་ད་གཞིས་ཀ་དེ་ནས་ད་ཞིག་འཁོར་དམག་དང་བཅས་པ་ལོ་དེ་ནས་ས་རེ་ཆེ་བོ་ན་སྐབས་དེ་ཟིན་གྱི་ན་ད་མྱི་བརྒྱ་ཕྲག་ཆ་གཅིག་ཡོད་གི་ཟེར་གོ་གི། ད་ཞིག་ལན་ཀྲུའུ་དེ་ནས་ཧ་ར་སི་ར་ལོ་ཤ་ཚ་ཟིག་ཟླ་བ་6་ལས་སོང་ཟིག་པཎ་ཆེན་རིན་པོ་ཆེ་ཕེབས། ད་དེ་ནས་ཁི་སང་མ་ར་ཕེབས་རོགས་གི་བར་དུ་ལྡོག་སྟེ་དེ་ལྟ་བུ་ཟིག་ནས་བྱུང་ལོ་ཕྱེད་ཟིག་འགོར་སོང་ནི་རེད། ད་དེའི་སྟབས་ཀྱིས་ཟིན་གྱི་ན་འགྲོ་སོང་ཡང་མི་ཉུང་བ་ཟིག་བུད་སོང་ནི་རེད། ད་སྐུ་འཁོར་གྲལ་དུ་མང་ངེ་ནི་ད་མྱི་མགོ་བརྒྱ་ཕྲག་ཁ་ཤས་ཡོད་བཏང་ན་དེའི་ཚོད་ཀྱི་ཡང་ད་བྱས་པ་བྱས་ཆེ་ན་ཕྱོགས་གང་ཐད་ནས་འགྲོ་སོང་ཆེ་གི་མོ། འགྲོ་སོང་ཆེ་ནོའི་སྟབས་ཀྱིས་ད་ཟིན་གྱི་ན་ལག་ན་ཡོད་ནོ་གི་སྒོར་མོ་གི་ནས་ཅིག་ཚར་སོང་ཆེ་བོ་ན། དེ་བཏང་ན་ད་ཟིན་གྱི་ན། ད་ཞིག་ལུའུ་ཧུན་ཐོ་ཟེར་ནས་དམག་སྤྱི་ཆེན་མོ་ལུའུ་ཧུན་ཐོ་ཚང་གི་སྤྱི་ཤག་དེ་ནས་བཀའ་བབས་ད་ལས་བྱུང་བ་ནི་དངུལ་སྲང་5000་གི་འགྱེད་གནང་བཏང་ཐལ་ཟེར། ད་ཞིག་དེའི་ཡར་ནང་གི་ད་དཔོན་པོ་མཐོན་པོ་དེ་དག་དེར་ལུའུ་ཧུན་ཐོ་དམག་སྤྱི་ཆེན་མོ་ནུབ་བྱང་གི་དམག་སྤྱི་ཆེན་མོ་དེ་དག་དེའི་བཀའ་ཤག་ནས་དངུལ་སྲང་5000་འདི་མོ་ཟིག་གི་བཟོ་གྱི་ན་བདག་རྐྱེན་གནང་བཏང་ཐལ་ཟེར་ནས། དེ་ར་མ་འདང་ཐལ་ཟེར་ན། དེ་ར་མ་འདང་དེ་ལས་ད་ད་སང་ཡིན་གྱི་ན་མ་ཐེན་རང་ཟེར་གོ་ནོ་དེའི་ས་ནས་ཡིན་གྱི་ན་དངུལ་སྲང་སྟོང་ཚོ་གཉིས་བསྐྱིས་བཏང་ང་ཟེར་ནས། འབྲུ་རིགས་ཀྱི་ཆ་ལ་ཡང་མ་གོ་ལང་སང་གི་ད་དམག་དཔུང་གི་གཞིས་ཀ་དེ་ནས་ཡིན་གྱི་ན་ག་ཅི་ཁོངས་གཏོགས་ད་ཧོ་རྒྱ་ཟེར་གོ་ནོ་ད་ཧོ་རྒྱ་ཟེར་ནས་ཆུང་ད་འགའ་ར་མང་ས་ཟེར་གོ་ཀ་ཤོག་ཀ་དོག་ཀ་ནས་ཡིན་གྱི་ན། རྨ་ཆུའི་ཁ་ནས་ད་གོ་ཀྲི་དང་ངེ་ད་ལས་ཆུང་ན་ད་སྤྱི་ལོ་1925་ལོ་གི་ཟླ་བ་2་པ་གི་ཟླ་མཇུག་ཙམ་ཟིག་ད་ཁི་ཆོ་ག་ཅི་ནས་ད་རྨེའུ་སྒར་ཕྱོགས་དུ་ལྡོག་སྟེ་བླ་མ་ཆེ་ནི་ཡན། དེའི་བར་དུ་ད་སྒོར་མོ་གནང་ནོ་གི་མ་འདང་སྐྱིས་ནོ་གི་ར་མ་འདང་འབྲུ་རིགས་མང་ཟིག་གི་ནས་ཡང་བཟོ་གྱི་ན་ད་དེ་འདྲ་ལྟ་བུ་ཡེད་དགོ་ནོ་གི་དེ་མོ་གི་དཀའ་ཁག་གནས་སུ་ཡང་གྱུར་ཐལ། དེ་ནས་ད་ཡར་ཁོ་རེ་ཆུང་ནི་ད་བླ་བྲང་མ་མ་ཡེ་ཡོང་ན་ད་ཐག་ཉེ་ནི་རེད། བླ་བྲང་ད་ག་ཅི་ནས་ཐག་རིང་རྒྱུ་ཡོད་ནི་མ་རེད་དྲ་ར། ད་ཡོང་ན་ད་ཞིག་ཉིན་ཤས་དམག་གི་བླ་བྲང་ནན་ནས་བསྡད་ནོ་སྟབས་ཀྱིས་བླ་བྲང་ཡོང་རྒྱུ་ར་ཙིག་ཟིག་སྟབས་མ་བདེ་ད་ལས་ཆུང་ནི་ད་ག་ཅི་ནས་ཡར་ར་རྒྱུ་ལས་ནི་ད་རྨེའུ་སྒར་སར་ཐོན་དང་མཛོད་དགེ་རྨེའུ་སྒར་སར། དེ་ཚ་དེ་སྙེག་དང་ཟིག་ཧ་ར་ཙིག་ཟིག་ཅིག་ད་བླ་བྲང་དགོན་པའི་ཤར་ཕྱོགས་ཀྱི་ཆ་དེ། དེ་ནས་ད་ཚོགས་འདུ་ཟིག་བསྡུས་ནས་ད་ལས། ད་ཐབས་བཀོད་ཟིག་གི་ཕྱོགས་ད་འདི་རྗེས་ཕྱོགས་ཀྱི་ཆི་ཟིག་ཡེད་གོ་ནས་ནང་ཐབས་བཀོད་ཟིག་གི་ཕྱོགས་དུ་ལྡོག་དེ་ད་གྲོས་བསྡུར་ཡེད་ཆོག་གི་ད་ཚོགས་འདུ་ཟིག་བསྡུས་ཡ་ཟེར་ནས། ཚོགས་འདུ་ཡེད་ནས་ཁྱེད་འོང་ས་གནས་ཀྱི་དཔོན་པོ་རིགས་ཀ་བཟོ་གྱི་ན་ཅི་ཟིག་རེད་ཐ་ཚོ་ཟེར་ནས། ད་ཐུན་མོང་གི་ཁ་གཅིག་ཐོག་བབས་ནི་ཟིག་ནོ་ཆི་ཟིག་རེད་ཟེར་གྱི་ན། དེ་ནས་ད་བླ་བྲང་དགོན་པ་གདན་ས་གི་བཟོ་གྱི་ན་ཨ་ཐུར་གི་དབང་ཆེན་པོ་ཕྱག་མཛོད་ནི་རེད། ཕྱག་མཛོད་དེ་དག་བསྟེན་གྱི་ན་ད་ཧ་ར་བློ་འགུ་བློ་གཏད་བཏང་ན་ཆོག་ནི་དེ་མོ་ཟིག་ཅིག་མ་རེད་ཟེར། ད་ཕྱིན་ཆད་རང་རང་གི་སྟོབས་ཤུགས་བརྟེན་ནས་བྱུང་ནི་ད་རང་རང་གི་དྲན་པ་སྐྱེ་རྒྱུ་མ་གཏོགས་ད་བློ་གཏད་ཆོག་ས་ཟིག་ད་ཆོག་ན་བ་གི་མེད་གི་ཟེར་ནས། གལ་ཏེ་དྲག་པོའི་དཔུང་ཤུགས་གཅིག་ཏུ་བསྒྲིལ་ད་ལས་བྱུང་ནི་འཛི་གི་ང་ཅང་ཁུ་ཚུར་ཟིག་ཅིག་མ་ཡོང་ན། མ་སང་གི་དམག་དཔུང་དེ་དག་འདི་ད་བཟོ་གྱི་ན། ད་འདི་ཇེ་ངན་དྲ། ད་ཇེ་ཆེ་རེད་ཟེར་ན། ད་འདི་ཡར་ཆུ་ཉ་ལོག་གི་སྲིན་གོ་གི་ཟེར་ན། འདི་མཐར་སྐྲོད་ཅིག་བཏང་ནས་ཁྱེད་འོང་ན་བླ་བྲང་དགོན་པ་འདི་དག་འདི། ད་ ད་རང་དབང་རང་བཙན་ཟིག་ཅིག་ཡིན་མ་ཐུབ་ཐ་ཚོ་གདན་ས་ཆེན་པོ་འདི་དག་འདི་ཡིན་ན་ཉིན་ཚིག་ཉི་མ་མྱིང་གི་ལྷག་མ་ཟིག་གི་ཉིན་རྗེས་བླ་བྲང་དགོན་པ་ཟེར་ནི་ཟིག་ཡོད་ནི་རེད་ཟེར་གྱི་དེ་མོ་ཟིག་གི་ཨ་གཏོང་མི་གཏོང་ད་མེད་གི་ཟེར་ན། དེ་ན་ད་ཁྱེད་མདུན་ལམ་འདི་ཕྱོགས་བ་ཟེར་ནས། ད་ཤེས་གི་ད་ཅི་ཟིག་ཡིན་ནི་ད་ལས་བྱུང་ན་སྡེ་ཚན་ཤོག་ཁ་མང་བོ། སྡེ་ཚན་ཤོག་ཁ་མང་བོ་ད་ཟིག་རྒྱལ་བའི་ད་ལས་ནི་ད་འབངས་དམག་ཟེར་ནས་ད་གཟོད་ད་མང་ཚོགས་གི་དམག་རེད་པས། ད་འབངས་དམག་འདི་དག་འདི་ཧྲག་བསྡུས་ཟིག་ཡིན་ནས་བྱུང་ན་ད་དེ་མོ་ཟིག་ད་ཡེད་དགོས་ཀྱི་རེད་ཟེར་ནས་བྱུང་ན་ད་སུ་དཔོན་པོ་ཆེ་ཆུང་བླ་མ་དཔོན་གཡོག་སུ་དང་གང་ན་འདི་མོ་ཟིག་གི་ལ་ཀ་ད་བློ་ཁ་གཅིག་མཐུན་ནས་ནས་འབབ་གི་ཟེར་ནོ། སེམས་ཅན་གི་སུས་བཤད་ན་ར་ད་ཚེ་འདི་མོ་ཟིག་གི་སྟེང་ད་གཅིག་གྱུར་ཡོང་གི་ཟེར། སྤྱིར་གི་བཤད་ལེ་འཇུག་ཅེ་ན་བླ་བྲང་དགོན་པ་ར་བླ་བྲང་གི་ས་ཆ་གི་བོད་རིགས་འདིར་ག་བཟོ་ཉིན་ན་ཆོས་སྲིད་ཟུང་འབྲེལ་གི་བདག་ཉིད་ཅན་ཡིན་ནོ་སྟབས་གི་སྐབས་དེ་ཡིན་གྱི་ན་ཆོས་སྲིད་ཟུང་འབྲེལ་རེད། དེ་ཡིན་ནོ་མི་ཚད་བཟོ་གྱི་ན་འབངས་དམག་ཟུང་འབྲེལ་གི་ངོ་བོ་ཟིག་ཡོད་གི། ད་འབངས་མི་སེར་ཟིག་ཡིན་བཏང་ན་དམག་ཡིན་ནོ། ད་ཟེར་གྱི་ན་ལོ་13་15་ཡན་ཆད་ཡིན་གྱི་ན་ད་ཟེར་ཅིག་དེའི་སྐབས་དེ་དེ་མོ་ཟིག་ཟེར་གི་མོ། ང་ཚོ་ཆུང་ཞིག་ད་ཚོ་ར་ད་སྡེ་བ་འདི་དམག་དེ་བ་གི་ཟེར། དེ་རིང་ནངས་ཀ་གྱི་ན་སྡེ་བ་འདི་ཕོ་སྐྱེས་དེ་བ་གི་བུད་མེད་དེ་བ་གི་དེ་ཟེར་རྒྱུ་མ་གཏོགས་ད་ཟེར་གྱི་ན་དམག་ཟེར་རྒྱུ་མ་རེད། དེའི་སྐབས་དེ་དམག་བུ་རྟ་ཟེར་དེ་ལས་ཆུང་ན་ད་སྐྱེ་བོ་གང་དང་ཟེར་ན་མང་ཚོགས་ཟིག་ན་ར་རང་ཉིད་ཅིག་བཟོ་གྱི་ན་འབངས་དམག་ལྟ་བུ་ཟིག་གི་འདུ་ཤེས་དེ་དོག་ཏུ་ནི་སྟབས་གི་ད་བཟོ་གྱི་ན། ད་དམག་འགྱོ་རྒྱུ་བ་ག་ཟེར་ནས་ད་སྡེ་བ་འདི་དམག་ཚོགས་རྒྱབ་གཏོང་རྒྱུ་ན་དམག་དུ་བོད་ཀྱི་རེད། ཁྱེད་ཚོ་སྡེ་བ་ན་དམག་ཆི་མོ་ཟིག་ཡོད་གི་ཟེར་ནས་ད་ཅིག་བཟོ་རྒྱུ་ན། ད་དེ་མོ་གི་བཤད་ཚུལ་ཡོད་གི་མོ། ཡིན་ན་ད་འབངས་མི་སེར་གྲ་ར་རི་གྲ་ར་དགོས་མཁོ་བྱུང་ཐོག་ན་དམག་ཡིན་ནོ་གི་དེ་བཟོ་རྒྱུ་ན། འབངས་དམག་ཟུང་འབྲེལ་གི་ངོ་བོ་ཟིག་ར་ཡོད་གི། ཆོས་སྲིད་ཟུང་འབྲེལ་གི་རྣམ་པ་ཟིག་ར་ཡོད་གི་ཟེར། དེ་སྐབས་དེ་ཐོག་དེ་དེ་མོ་ཟིག་ཡིན་ནོ་སྟབས་གི་ད་བཟོ་རྒྱུ་ན། དམག་ད་ཟིག་རྒྱབ་ནི་ཟིག་ར་དམག་ཚོགས་རྒྱབ་བཏང་ཟེར་ནས་སྡེ་བ་དེ་དམག་ཚོགས་རྒྱབ་བཏང་དེ་མོ་དེ་ཡོད་གི་མོ། དེ་སྐབས་སྡེ་བ་དམག་ཚོགས་རྒྱབ་ཡིན་ཟེར་ནས་དེ་ན་རང་ཉིད་དམག་ཙམ་ཟིག་ཡིན་ནོ་སྐྱེ་བོ་ཕོ་ཟིག་ཡིན་བཏང་ན། ད་དེ་མོ་ཟིག་གི་འདུ་ཤེས་ཡོད་ནོ་སྟབས་གི་ད་ད་ཟིག་རྒྱབ་ནི་ཟིག་ར། རང་གི་ལུས་ཀྱི་ཟུངས་ཁྲག་དྲོན་མོ་འདི་དག་འདྲེན་གྱི་ན་རང་གི་སྡེ་བ་འདིའི་དོན་དུ། རང་གི་དགོན་པ་འདིའི་དོན་དུ། རང་གི་ཕ་ས་ཕ་ཡུལ་ར། ད་བཟོ་གྱི་ན་བླ་མ་དགེ་འདུན་གྱི་དོན་དུ་གཏོང་ཐུབ་ནི་དཔའ་བོ་མི་ཉུང་བ་ཟིག་ཡོད་ནི་རེད། ད་ཕོ་གཞོན་100་ཡོད་ཀྱི་ན་100་བོ་དག་རང་གི་དམག་ཡིན་ནོ་གི་འདུ་ཤེས་ར་ཡོད་ནི་རེད་ཟེར་ནི། དེ་ཐམས་ཅད་པས་བཟོ་གྱི་ན་མེ་མདའ་ར། ད་འཁོར་གསུམ་དུ་ཐོགས་ད་ལས་ཆེན་བོ་ནི། ད་བཟོ་གྱི་ན་འདོ་རིགས་རྟ་བོ་ཞོན་ནས་ན། ད་ངམ་ངམ་ཤུགས་ཤུགས་གི་འདི་ནས་ཡོང་རྒྱུ་དེ་མོ་ཟིག་གི་གོམས་གཤིས་ཡོད་ནི་རེད། དེས་ན་ད་དམག་བུ་རྟ་ཞིག་རྫིས་བརྒྱབ་ན་ཡོད་ཅེ་ནོ། འབངས་མི་སེར་ཐམས་ཅད་དམག་མི་ཡིན་ཟེར་ནས་ད་དེ་བཤད་བཏང་ན་མི་ཆོག་ནོ་གི་དུས་སྐབས། མི་ཆོག་རྒྱུ་མེད་ནོ་གི་དུས་སྐབས་དེ་མོ་ཟིག་ཡིན་ནི་རེད། དེ་བཏང་ན་ད་བཟོ་གྱི་ན་ལྔ་བ་ཆེན་མོ་ཟེར་ནས་ད་ཨ་ཕ་བློ་བཟང་གི་ཟིན་ད་ཀུན་མཁྱེན་ལྔ་བ་ཆེན་པོ་བསྟན་པའི་རྒྱལ་མཚན་ཚང་ཡིན་ན། ད་རྒྱ་ནག་ང་མ་ར་འདི་ལན་འགྲིག་ག་ཅིག་ཕེབས་ནོ་རྫ་ནས། ད་བཟོ་གྱི་ན་གདན་ས་རང་གི་སེར་མོ་བ་ད་གྲྭ་སྟོང་ཕྲག་གསུམ་ར། ད་ལྷ་སྡེ་ཤོག་ཆེན་སོ་སོ་གི་ཡིན་གྱི་ན་བོན་འབངས་རིགས་གི་ཟང་ཟིང་གི་རླུང་བ་ཆུ་ལས་ལྡང་ནོ་གི་རྨ་ཆུ་སང་ང་སྡང་སེམས་སྐྱེས་ནས་བྱུང་བ་ན་རྨ་ཆུ་སང་གི་ལ་ཁ་བཟོ་གྱི་ན་ད་སྤོ་ལངས་གི་མེད་ནི་ཅིག་ར་མེད་གི་ཟེར་ནས། ད་སྐྱབས་མགོན་རིན་པོ་ཆེ་མགྱོགས་མྱུར་གི་གདན་ས་འདི་འབྱོར་རྒྱུ་གི་ཕྱོགས་དེ་གསོལ་བ་བཏབ་བས་ནས་ཞབས་བརྟན་མང་བོ་ཞུ་གོ་ནོ་གི་སྐབས་དེ་མོ་ཟིག་ཐུག་ཡོད་གི་ཟེར་ནས། ད་དགོན་པ་དེ་ཁ་འབྲལ་དགོས་བཏང་ནོ་ཆི་ཟིག་རེད། ད་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་དགུ་བ་ཕེབས་བཏང་ན། ད་དུས་ཚོད་ཡང་ངེས་ཅན་ཟིག་ཡོད་ནོ་སྟབས་ཀྱིས་ཞལ་ལྷན་འཛོམས་བྱུང་བཏང་ནི་ད་ཕྱིར་ར་གདན་ས་ཕེབས་རྒྱུ་ད་བཀའ་བཏང་ནི་ད་རྨ་ཆུ་སང་གི་སྟབས་ཀྱིས་བཀའ་བཏང་ནི། དེ་ལྟ་ན་ད་ཨ་ཕ་ཨ་ལོ་དཔོན་གཡོག་གི་ཡབ་གཞིས་མགོན་པོ་དོན་གྲུབ་ཚང་ར། ད་མཛོད་དགེ་རྨེའུ་དཔོན་པོ་མགོན་པོ་ཚེ་བརྟན་ཟེར་ནི་ཟིག་ཡོད་ནི་རེད། དེ་ཧན་ཅིག་གི་བསམ་སེ་འགོ་བ་ལྷ་མོ་སྐྱབས་ར། འདི་ཚོ་གསུམ་པོས་ད་ཀྱེ་ད་ལས་ཆེན་མོ་ནི། ད་ཆི་ཟིག་ཡིན་ཟིག་ཟེར་ན་ད་རྨ་ཆུ་སང་ང་དྲག་པོའི་ངོ་རྒོལ་ཡེད་རྒྱུ་གི་དཔུང་སྒྲིག་ད་ལས་ཆེན་མོ་ནི་ད་ཤོག་ཁ་སོ་སོ་ཤོག་ཚན་འདི་གི་བཟོ་གྱི་ན་འབངས་དམག་འདི་དག་འདི་ཕྱོགས་བསྡུས་ད་བཏང་ཆེན་མོ་ནི་དགོན་པའི་ལྷ་སྡེ་ར་ཟེར་ནས་བྱེ་བ་ད་དཔའ་ཁས་ལེན་ཡེད་ད་ལས་ཆེན་མོ་ནི་མདུང་ཁྲག་ཁུར་དཔའ་ཁས་ལེན་ཟེར་རྒྱུ་ཟིག་ནོ་དེ་ནས་ནི་ད་སྒུག་ཡེད་ད་ཙིག་ཟེར་ནས་དེ་ཡིན་བཏང་ན། ད་འདི་ཕྱོགས་གསུམ་པོ་ང་འོག་ན་ཡོད་ནི་ཟིག་གི་ཆི་མོ་ཟིག་གི་ཟེར་ན་ད་དམག་ཧྲག་བསྡུས་ཨ་ར་སི་ར་ཁྲི་ཕྲག་གཅིག་ལོངས་གི་ཟེར་ན། ད་ཁྲི་དམག་ཟིག་ལོངས་གི་ཟེར། ད་ཨ་ཕ་ཨ་ལོ་ཨ་ཕ་ད་མགོན་པོ་དོན་གྲུབ་འདི་བ་སངས་རྒྱས་ནི་སྤྱི་གི་ལྷ་སྡེ་ཤོག་པ་ཐམས་ཅད་གི་ད་སྤྱི་དཔོན་ཟེར་གོ་ནི་ན་ཀུན་མཁྱེན་རིན་པོ་ཆེ་གི་སྐུ་རྩ་ཡིན་ནོ་མ་གཏོགས་ཁིར་གི་ལག་འོག་ན་དམག་འདི་མོ་ཟིག་ཟེར་ནི་ན་དེ་ཤེས་ཡོད་ནི་མ་རེད་དྲ་ར། ད་ཙིག་ཟིག་ཆེ་ས་ཟིག་ནས་བཤད་ལས་སོང་ན། ད་མཛོད་དགེ་རྨེའུ་ར། དེ་འཕྲོ་ད་བསམ་ས། འདི་གཉིས་ཀྱི་དམག་ན་ད་ཧ་དེ་ལས་སོང་ན་ད་སྡེ་བ་ཆེ་ཆུང་མང་ང་ཟིག་རུང་འདི་དག་འདི་གཅིག་བསྡུས་ཟིག་ཡོང་ན་དམག་ཁྲི་ཕྲག་ཟིག་ལོངས་གི་ཟེར། ཁྲི་ཕྲག་ཟིག་གི་དང་མགོ་ན་ཡོད་གི་ཟེར་ནས་ཁྲི་ཕྲག་གི་གྲངས་ལས་བརྒལ་ཏེ་དེ་ཡོད་གི། དེ་འཕྲོ་ད་རྔམ་ཤིང་མཐུ་དྲག་གི་བརྗིད་དང་ལྡན་པ་གི་དམག་དཔུང་ཡིན་ནི་རེད་ཟེར་ནས། རྨ་ཆུ་སེང་གེ་ཡིན་གྱི་ན། དེ་ཚེ་ངན་འབྲས་གོ་ནོ་ཟེར་གོ་ནི་ད་བཟོ་གྱི་ན། ཨ་ཆེ་དེ་ན་བཟང་འབྲས་རེད། ད་རྨ་ཆུ་སེང་གེ་དེ་ན་ངན་འབྲས་རེད་ལ། འདི་ཚེ་བཟོ་གྱི་ན་ངན་འབྲས་གོ་ནོ་འདི་དག་འདི་ཤེས་ནི་ཟིག་ར། ད་མ་བུ་ཆང་ཟེར་ནས་ཁྱེར་འོང་ནི་ཅིག་ཡོད་ནོ་དེ་ར། མ་བུ་ཧྲང་ཟེར་ནས་ཁྱེར་འོང་ནི་ད་ཁྲོ་གི་ཆོ་དེ་ཡོང་མཁན་གི་མ་གཅིག་གི་བུ་ར། འདི་གཉིས་ཀ་གཙོ་ཡིན་ནི་ད་ནས་ཁྱེར་འོང་ནི་ད་ཉིན་ཤས་དམག་རུ་24པ། ད་ཁིར་གི་དེའི་ཉིན་ཤས་དམག་གི་ནང་གི་དམག་རུ་24པ་དག་ད་བཟོ་གྱི་ན་སྒྱོགས་མདའ་དྲག་པོ་དང་བཅས་ཏེ། ད་མེ་སྒྱོགས་ཟེར་གོ་ག་འུ་ཆུ་འདྲ། དེ་འཕྲོ་ད་མཚོན་ཆ་སྣ་ཚོགས་ཚོགས། ད་འུ་ཆོ་བལྟས་ན་ད་དེ་སང་བ་གི་བཟོ་གྱི་ན། ད་མཚོན་ཆ་གི་སྟོབས་ཤུགས་དེ་ཆེ་ནི་རེད་མོ། ད་ཧྲག་བསྡུས་ཁྲི་ཕྲག་ལྷག་ཟིག་དེ་ཡང་དེའི་ངོ་ཡ་ཨ་ར་ས་ར་དམག་ཁྲི་ཕྲག་ལྷག་ཟིག་གི་གདུག་རྩུབ་གི་མེ་ལྕེ་དགུང་བ་ཆེ་ཟོ་ར་ནས་ད་བཟོ་གྱི་ན། སྤྱང་ལྟོགས་ཤ་ལ་རྔམ་པ་བཞིན་དུ་ད་བླ་བྲང་གི་ཕྱོགས་དེ་ད་དམག་ལ་མ་ཆས་བཏང་ཟིག་ཟེར་ནས། ཟི་ལིང་གི་ཕྱོགས་ནས་ད་ཕྱིར་འཁོར་རེ་ད་བླ་བྲང་གི་ཕྱོགས་ད་ཁྲི་དམག་ཟིག་མངགས་བཏང་ཟིག་ཟེར། ག་ཅི་ཁྲི་དམག་ཟིག་བསྡུ་གོ་གི་ཟེར་ནོ་གོ་ནི་ཟིག་ར། ད་རྨ་ཆུ་སེང་གེ་ར་ཁྲི་དམག་ཟིག་དེའི་དམག་དཔོན་དུ་མ་བུ་ཧྲང་ར། ད་བཟོ་གྱི་ན་མ་བུ་ཆང་ཟེར་གོ་ནོ་ག་གཉིས་ཀ་ཡིན་ནི་ད་རེ་ཁྱེར་འོང་ནི་ད་ཁྲི་དམག་ཟིག་གི་སྣ་དྲངས་ནས་བླ་བྲང་གི་ཕྱོགས་ཡོང་ཟིག་ཟེར་ནས། དེའི་སྐབས་དུ་དོག་དེ་ཟེར་གྱི་ན། ཞབས་ཕྱི་མགོན་པོ་དོན་གྲུབ་ཚང་ར། འདི་ཚང་གང་ན་བཞུགས་གི་ཟེར་གྱི་ན། ལྷ་སྡེ་ཕྱོགས་ཚན་སོ་སོའི་འགོ་བ་ར། དམག་བུ་རྟ་དང་བཅས་པ་བསྡུས་ནས་དཔའ་ཁས་ལེན་འདྲ་མདུང་འཕྲོག་འཛིན་ཡིན་ནོ་ཆེན་པོ་དེ་དོག་འདི། ད་དམ་བཅའ་གི་ཚོགས་འདུ་ཚོགས་ཡིན་ན་ད་བཟོ་གྱི་ན། ཆི་མོ་ཡིན་ན་ར་རྒྱ་རྨ་ཆུ་སེང་མགོ་མི་སྒུར་རྒྱུ་གི་དམ་བཅའ་བཞག་གི་ད་ལན་བྱུང་ད་ཚོགས་ཐོག་ནས་ད་ཞབས་ཕྱི་མགོན་པོ་དོན་གྲུབ་ཚང་གི་ཆི་ཟིག་ཟིག་ཟེར་ན། གཡུལ་འཁྲུག་བྱེད་བཞིན་པ་ཟིག་རྒྱག་དགོས་ཟེར་ན། ད་ཚང་ད་ཤི་གི་ད་འཐབ་འཁྲུག་ཟིག་ད་ཤི་བཞིན་པ་ད་ཐ་ཆོད་པ་ཟིག་རྒྱག་དགོས་ཟེར་ན། ཉིན་ཤས་དམག་དཔུང་འདི་དག་འདི་མ་ཕམ་ན། དེ་འཕྲོ་ད་མ་ལངས་ཟེར་གོ་ནོ་གཏེ་བོ་འདི་དག་འདི་འཛིན་བཟུང་ཡེ་མ་ཐུབ་བཏང་ན། ཕྱིར་ནུར་ཡེ་ན་མི་ཆོག་ཟེར་ནས་ཁྱེར་འོང་ན་བཀའ་ནན་མོ་བབས་ད་ལས་ཁྱེར་འོང་ན། ད་ཤོག་ཚན་སོ་སོ་གི་དམག་བུ་རྟ་ཐམས་ཅད་ལ་བཀོད་འདོམས་མཛད་ལས་ན། ད་དངུལ་ར་ར། ཨ་མཆོག་ར། ད་ཞིག་ཉི་མ་ར། ཟངས་ཁོག་ར་འདི་ཐམས་ཅད་པོ་དཔུང་སྒྲིག་བཞག་བཏང་ཁྱེར་འོང་ན་ད་དམག་ཚོགས་འདི་གང་རྒྱབ་ཟིག་ན་དགའ་འགྱུར་ཐང་དམག་ཚོགས་རྒྱབ་ཟིག་ཟེར་ནས། མ་ལང་གི་ཧྲག་བསྡུས་གི་གདོང་འགོག་གི་ད་དགའ་འགྱུར་ཕྱོགས་འདི་དོག་འདི། ད་ཧ་ར་དམག་གི་སྔུན་དྲངས་ཡིན་ན་དགའ་འགྱུར་ཕྱོགས་དེ་ད་དམག་ཚོགས་རྒྱབ་ཟིག་ཟེར། དེའི་སེམས་ཅན་ནི་ད་ཤི་རྩ་འཛུགས་ཡིན་ནོ་གི། མཛོད་དགེ་རྨེའུ་ར་འབོ་ར་ར་ཙ་ཡི་ལ་སོགས་པ་ཕྱོགས་ཚན་དུ་མོ་ཟིག་གི་དམག་བུ་རྟ་གཅིག་སྒྲིལ་གི་སྒོ་ནས། ད་བླ་བྲང་དགོན་པ་གི་གདན་ས་དུ་དོག་དེ་ན་བསྡད་ནོ་གི་ཉིན་ཤས་དམག་སྒར་གི་མཐའ་སྐོར་རེ་བསྡད་ཟིག་ཟེར་ནས། བླ་བྲང་དགོན་པའི་ནང་ན་ཡོད་ནོ་གི་དམག་སྒར་དུ་སྐོར་ནོ་ད་ཞིག་ད་མཛོད་དགེ་རྨེའུ་ཅན་པོ་ར་ཙ་ཡི་ར་འདིའི་ཕྱོགས་ཚན་རེད། དེའི་གོང་ནས་བཤད་ནོ་གི་ད་ཞིག་བཟོ་གྱི་ན་དངུལ་ར་ལྷ་སྡེ་ར་ཨ་མཆོག་ཉི་མ་ར་ཟངས་ཁོག་ཅན་པོ་འདི་དོག་འདི་དགའ་འགྱུར་ཐང་ཧ་ར་སྔུན་ན་བུད་ཟིག་འདི་གཉིས་ཀ་ད་དམག་དུ་ད་ཞིག་ཁྲི་ཕྲག་ཏུ་ཇེ་མང་སོང་ད་ནི། དེ་ནས་ཁྱེར་འོང་ན་ད་བླ་བྲང་དགོན་པ་ན་ཡོད་ནོ་གི་ཉིན་ཤས་དམག་སྔུན་ན་ཡོང་བའི་ད་ནོ་དུ་དོག་དེའི་མཐའ་སྐོར་རེ་ན་བླ་བྲང་ནས་དེ་ཤེད་དེ་ཧ་ར་སྔུན་ན་འབུད་ནོ་དོག་དགའ་འགྱུར་གཞུང་དེ་ད་ཐང་བུད་ཟིག་སྔུན་ན་བུད་ཟིག་ཟེར་ནས། དེའི་སྐབས་དུ་དོག་དེ་ཨ་པ་ཨ་ལོ་ཟེར་གོ་གི་ཟེར་ན། ཨ་པ་ཨ་ལོ་གི་ཕེ་ཅིན་ཀྲོན་ཟེར་གོ་ནོ་དེ་ན་རྒྱ་དམག་གི་དམག་སྣ་དྲངས་ད་ལས་བྱུང་ནི་ད་དེ་ཡར་ནང་གི་ལུས་དཔོན་ཐོ་གི་ཕྱི་ནོ་གི་རྒྱ་དམག་ལུས་དཔོན་ཐོ་གི་མ་ར་ནང་ནོ་གི་སྲོག་དམག་ལྟ་བར་པ་ད་ཅིར་དམག་ཟིག་ད་ལན་གཅིག་ཟེར་ལ། དེ་དོག་དེ་ཆུ་སྣ་དྲངས་ནས་བྱུང་རིན་པོ་ཆེ་གི་སྐུ་སྲུང་ཡིན་ནས། ད་རིན་པོ་ཆེ་འདི་འཛིན་སྐྱོང་ར་ཁྲིག་ཁྲིག་མེད་པའི་རྒྱ་རྨ་ཆུ་སེང་གེ་འདི་དོག་འདི་སྲུང་སྐྱོབ་བྱེད་རྒྱུ་ཆེད་དུ་ཟེར་ནས། ད་བཟོ་གྱི་ན་ད་ཞིག་ཕེ་ཅིན་ཀྲོན་ཟེར་གོ་ནོ་ཀ་དོག་ཀ་ན། ས་གནས་དེ་ན་ད་ནོ་མ་གཏོགས་ད་ཧ་ར་གཡུལ་འཁྲུག་གི་ནང་ཞུགས་རྒྱུ་གི་གོ་སྐབས་ཨ་པ་ཨ་ལོ་མེད་སོང་ཟིག་ཟེར་ནས། ལོ་དེའི་ད་བཟོ་གྱི་ན་ཟླ་བ་4བ་གི་ཚེས་25གི་ཉི་མ་ར་26གི་ཉི་མ་27གི་ཉི་མ་འདི་ཚོ་གསུམ་པོ། ཉི་མ་གསུམ་གི་རིང་ང་ད་གན་རྒྱ་ཕྱོགས་ག་ནས་དབྱིན་ཇི་ལས་ད་ནས་བྱུང་ན། གན་རྒྱའི་ཐང་གི་ད་མ་ལང་གི་དམག་རི་དེ་དོག་དེ་གདོང་ཐུག་ཡེ་ནས་བྱུང་ན། དེའི་ནང་ནས་ད་དངུལ་ར་ཡ་ན་བུ་མེད་ཚོ་ཟེར་ནས་བྱུང་ན། པུ་ར་ཡ་ན་བུ་མེད་ཚོ་ཟེར། ད་སྔན་ཆད་དེ་མོ་ཟོ་བཤད་ཀྱི་ཡོད་ཡ། ཨ་པ་ལོ་འདི་ཁའི་གོ་མེད་ཀི་ར། གང་ལྟར་ཀྱང་དངུལ་ར་གི་དམག་ཧྲག་བསྡུས་འདི་དོག་འདི་ད་དེའི་སྐབས་དེ་ད་ཤི་གི་མྱང་ཅིག་སོང་ནས། ད་བཟོ་གྱི་ན། དངུལ་ར་གི་ད་ཤི་ཐུབ་ཡེ་ཟེར་ནོ། ད་རྒྱ་རྨ་ཆུ་སེང་ མགོ་མི་སྒུར་ཁོ་ཐག་ཡིན་ཟེར་ནོ། དེ་འཕྲོ་ད་ཤི་སོང་ན་རང་རང་གི་རོ་འདི་རང་རང་གི་གཡག་ཡེ་ལ་བཏང་ན། ད་བྱ་གི་ཟ་ན་ས་པེ་ལེན་ལ་བཏང་ན། ད་དེ་ཤེས་ནི་ད་རྒྱུག་ཟེར་ནས་བྱུང་ན། རྒྱབ་གི་གོན་རྒྱུ་གི་ནི་ཧི་བཏང་ན། ད་དང་མ་གི་ཉི་དེ་བཟོ་རྒྱུ་ན་བཙོག་པ་ར་དུ་མ་གཏོགས་ད་ཅིག་བཟོ་རྒྱུ་ན་དོར་མ་ར་ཟེར་གྱི། ད་ཚི་ལེན་འདྲ་འདི་མོ་མང་མང་དེ་རིང་ནང་གི་འདི་མོ་ཟ་མ་བཙོག་ཐོག་ཡོད་ནི་མ་རེད་དྲ་ར། ད་ཡོད་ནོ་གི་ར་རྒྱུ་ན། ད་ཕྱི་ཚོ་གི་བཙོག་པ་ཧི་བཏང་ཡིན་ན། སྐེ་རགས་ཕྱི་ར་ཤ་གི་ལ་ཀ་བཅིངས་བཏང་ཡིན་ན། ཁྱེད་རང་དེའི་བར་གསེབ་དང་ད་འུ་ལག་བཟུང་ན་དེ་ཤེས་ནི་སྤྱི་ལྟེ་ཅིག་ནོ་གི་དུ་མོ་གཏམ་རྒྱུད་ཡོད། འདིའི་ནང་ན་དེ་ཤེས་ནི་ད་ངས་སུ་བྲིས་མེད་ཀི་ར་ར་དུ་མོ་གི་གཏམ་རྒྱུད་གོ་མྱོང་ཟིག་ཟེར་ནོ། ད་རང་ག་ཤི་ནི་ཟིག་ར་ད་རོ་བྱ་གི་ས་ཁོ་ད་བཟོ་ཉིན་ས་སྟབས་བདེ་ལ་ནི་རོ་གཡག་ཡེ་ཀྱི་མེད་ནོ་ལ་ད་དེ་ཤེས་ཅིག་ཟེར་ནི་ད་འཇིག་རྟེན་ཁམས་ནས་མི་འདུག་ཁོ་ཐག་ཡིན། རྒྱ་མ་མ་ཆི་སང་མགོ་མི་སྒུར་ཟེར་ནོ་གི་དམ་བཅའ་དེ་ལྟ་བུ། ཨོ་ད་དེ་ལྟ་བུ་གི་དངུལ་ར་ལ་སོགས་པ་གི་དམག་དེ་དག་དེ་འཇི་ན་ཧྲག་བསྡུས་ཡིན་ནི་མི་ཚད་དཔའ་ཞིང་རྟུལ་ཕོད་པ་ཡིན་ནོ་སྟབས་ཀྱི་སྐབས་དེ་མ་བུ་དཔུང་གི་དམག་རུ་ཕམ་པར་བརྒྱབ་བཏང་ཟིག་ཟེར་ནས། ད་ཁི་ཆོ་ཡིན་གྱི་ན་བྲོས་བྱོལ་ལ་སོང་བའི་ཆུང་ན། གན་རྒྱའི་མཁར་ནང་གི་ས་དོང་ཟིག་གི་ནང་ནས་མ་བུ་དཔུང་ཚོ་ཉི་མ་གསུམ་མ་ས་འོག་འཛུལ་བསྡད་བཏང་ནི་ཟེར་ནས་དེ་མོ་བཤད་ཀྱི་ར་ཡོད་གི་ཟེར། ད་གན་རྒྱ་དེ་མ་རེད་དེ་ན་མཁར་ནང་ཟེར་ནས་ཆུང་ན་ད། འདི་ཟེར་གྱི་ན་མཁར་ཡང་གྲོང་བ་ར་ཟེར་ནི་རེད། ད་རྒྱ་གི་བ་ཅོ་ཁྲིན་ཟེར་གོ་ཀ་མཁར་ཟེར་གྱི། ད་དེ་མོ་ཟིག་དེ་རིང་ནང་ཁ་ཁ་ཉིན་ཟིག་ཡོད་ནི་རེད། ད་འདི་ཁྲིན་ཆི་སི་ཧན་གི་སྐབས་ཀྱི་མཁར་ཟིག་རེད་དྲ་ར། མཁར་དེའི་ནང་ང་འཛུལ་བཏང་ཆུང་ན། ད་ས་དོང་ནང་ནས་ཉི་མ་གསུམ་མ་དགོང་བཏང་ནི་ཟེར་གྱི་མ་བུ་དཔུང་། ད་དེ་མོ་གི་གནས་སུ་བསྐྱལ་ཡིན་ནི་ཆུང་ན་ཟོན་གྱི་ན་དངུལ་ར་ལ་སོགས་པ་གི། ད་ཧྲག་བསྡུས་གི་དམག་གི་དེ་མོ་གི་རྒྱལ་ཁ་བླངས་ནི་རེད་ཟེར་ནས། དེ་འཕྲོ་ཡང་། ད་ས་གནས་གི་མྱིང་ཨ་པ་ལོ་གི་བཏགས་ཡོད་ཀི་ར་ངས་མི་འདོགས་ཨ། ད་ས་གནས་གི་མྱིང་འདོགས་རྒྱུ་ང་ཙིག་ཟིག་སྐྲག་གོ་ནི་ཡིན་དོགས་གོ་ནི་ཡིན། ཡང་ས་གནས་ག་གེ་མོ་གི་དམག་གི་ནང་ན་ཡང་ནང་རེ་བ་ཡང་ཡོད་དང་ཟིག་ངོ་ལོག་པ་ལྟ་བུ་ནང་རེ་བ་ཡང་ཡོད་ལེ་ད་ལེ་ཆུང་ན་ཕུང་དཀྲུག་ར་དབྱེན་སྦྱོར་ཡིན་ནོ་གི། ཅི་ན་བལྟས་ནས་ད་ལེ་ཆུང་ན་ཡང་ཕྱིར་ནུར་ཡེ་དགོ་ནོ་གི་གནས་ཚུལ་ལ་ར་བྱུང་དང་ཟེར་ནས། མ་ལང་འདི་དག་འདི་རྒོལ་ལན་བྱེད་ནོ་གི་སྐབས་འདི་དག་འདི་ཕྱོགས་གཞུང་ལ་ཡང་ད་ཞིག་གི་ངོ་ལོག་པ་དེ་ལྟ་བུ་གི་གནོད་རྐྱེན་ཐེབས་པའི་ད་ལས་ཆུང་ནི་མ་ལང་གི་དམག་རུ་དེ་དག་དེ་བླ་བྲང་གི་ཕྱོགས་བསྐྱོད། གདན་ས་གི་མ་ལང་གི་དམག་སྒར་གི་མཐའ་བསྐོར་ད་ནོ་གི་ད་བཟོ་གྱི་ན་བོད་དམག་དེ་དག་དེ་ཡང་ཕྱི་ནང་གཉིས་ནས་དྲག་པོ་གི་དཔུང་འཇུག་ད་ལས་ཆུང་ནི་ད་ཡ་ར་ད་བསང་ཁོག་ཕྱིར་འཐེན་མི་ཡེ་ཀ་མེད་བྱུང་བའི་ཆུང་ནི་ཡང་བླ་བྲང་དེ་ནས་ཙིག་ཟིག་མ་ཟེར་ན་ཡ་ར་བསང་ཁོག་ཕྱོགས་དེ་ད་དམག་དེ་ཕྱིར་འཐེན་ཡེ་དགོ་དང་ཟེར་ནས་མ་ལང་གི་དམག་གི་ཙིག་ཟིག་ཟེར་གྱི་ན་བྲོས་བྱོལ་ལ་འགྱོ་དགོ་ནོ་གི་རྗེས་དེ་ལས་ཆུང་ནི་རྗེས་མ་ཆོད་ཙིག་ཟེར་ནས་ལག་མཚོན་ཆ་ཁབ་ཙམ་ཡང་མེད་ནོ་གི་བསང་ཁོག་གི་དེ་ཆུ། བསང་ཁོག་ཕྱོགས་ཀྱི་ཁྱིམ་ཚང་300་ལྷག་གི་སྐྱེས་ཕོ་མོ་རྒན་གཞོན་མེད་པ་འདི་མོ་ཟིག་དམར་གསོད་བཏང་ནས་མི་ཚད། ད་རུང་རང་ཉིད་ཀྱི་དམག་རུ་འདི་ལ་བཟོ་གྱི་ན་བུ་བཙས་ནས་ཤུལ་མེད་ནི་ཟིག་བྱ་དགོས་ཟེར། ད་བཀའ་བབས་ནོ། བུ་བཙས་ནས་བ་གི་ཤུལ་མེད་ནི་ཟིག་བྱ་དགོས། སངས་རྒྱས་ཀྱི་བསྟན་པ་ཟེར་ནས་མྱིང་མེད་ནི་ཟིག་བྱ་དགོས་ཟེར་ནས་མ་བུ་དཔུང་གི་དང་པོ་གི་བཀའ་གི་ནས་བབས་ཟིག་ཟེར་ནས། དེ་ཁའི་བཀའ་ནན་མོ་དྲག་ཏུ་གི་ནས་ད་ལས་ཆུང་ནི་ད་བཟོ་གྱི་ན། བླ་བྲང་དགོན་པ་ན་ཡོད་ནོ་གི་རིན་པོ་ཆེ་ཚང་གི་ནང་ཆེན་འདྲ། ཨ་པ་ཨ་ལོ་ཚང་གི་རྒྱུ་ནོར་ཡོངས་སུ་རྫོགས་པ་གཅིག་ཀྱང་མ་ལུས་པ་འཕྲོག་ནས་བྱུང་བ་ན་དེ་ཁའི་ཁྱེར་སོང་ཟིག་ཟེར་ནས། དེའི་ལོ་དེའི་ཟླ་བ་7པ་གི་ནང་མ་བུ་དཔུང་གི་ད་བཟོ་གྱི་ན་སྐྱ་དམག་སྟོང་ཕྲག་ལྷག་ཟིག་ཁྲིད་ལས་བྱུང་བ་ན་མཛོད་དགེ་རྨེ་བོ་ར་རྐང་ཚ་བརྒྱུད་ལས་ནི་སྟག་གཙུག་ཕྱོགས་དམག་རྒྱག་གི་བུད་སོང་ཟིག་ཟེར་ནས། དེ་འཕྲོ་ད་དགྲ་དམག་མང་བོ་གི་སྟོབས་ཤུགས་གི་སྟག་གཙུག་གི་དམག་གི་ད་ཕྱིར་ར་ངོ་ཡ་ཡེ་མ་ཐུབ་པ་ད་ལས་བྱུང་། ཡང་བོད་དམག་གི་ཕམ་ཁ་ཉོས་བཏང་ཟིག་ཟེར་ནས། མ་བུ་དཔུང་གི་ཡིན་གྱི་ན་ད་མཛོ་རུ་མདོ་ཟེར་གོ་ཚོ་ར། སེ་བོའི་ནང་ཟེར་གོ་ནོ། ཐེ་བོའི་ནང་ཟེར་གོ་ནོ། ཁ་གཡང་གོང་འགབ་ཟེར་གོ་ནོ། སྨན་ཆུང་མ་ཟེར་གོ་ནོ་ལ་སོགས་པ་སྡེ་བ་67་ད་མེ་བསྲེགས་བཏང་ཟིག་ཟེར། སྡེ་བ་67་མེ་བསྲེགས་ནས་མི་ཚད། ད་བཟོ་གྱི་ན་གཙོས་སྤྱི་བ་གི་ནང་ཆེན་ཡང་མེ་བསྲེགས་ནས་བྱུང་བ་ན་དངོས་པོ་ཐམས་ཅད་འཕྲོག་ནས་མི་ཚད་མེ་བསྲེགས། དེ་ནས་ད་ལྷ་རྟེན་ཆོས་གསུམ་ར་མཆོད་རྫས་ཡོད་ཡོད་པོ་མ་ཎི་འཁོར་ལོ་ལ་སོགས་པ་ཡང་གཅིག་ཀྱང་མ་ལུས་པ་བཅོམ་ནས་བྱུང་བ་ན་ད་རྩ་མེད་ལ་བཏང་བཏང་ཟིག་ཟེར་ནས། སྒར་གྲོང་དབྱེར་མེད་ཀྱི་རྒྱུ་ནོར་ཡོངས་སུ་རྫོགས་པ་ཡོད་ཡོད་པོ་མ་བུ་དཔུང་གིས་འཕྲོག་བཏང་ཟིག་ཟེར་ནས། དེའི་མི་ཚད་ཀྱི་སྐྱ་སེར་མང་བོ་ཡང་ད་བཟོ་གྱི་ན་དམར་གསོད་བཏང་ཡས་བྱུང་བ་ན་གཙོས་གི་ཁོར་ཡུག་དེ་ལེ་བར་100་ལྷག་གི་ནང་ཁུལ་ན་ཡོད་ནོ་གི་དགོན་གྲོང་ཐམས་ཅད་པོ་བཟོ་གྱི་ན་ད་མེ་བཞེངས་དུ་བཞེངས་ཡིན་གཅིག་ཀྱང་མ་ལུས་པ་མེད་པར་བཏང་བཏང་ཟིག་ཟེར་ནས། དེའི་མི་ཚད་གི་དང་དོང་དཀྲུག་ནག་བཟོ་ཟེར་ནས་ཁྱེད་འོང་ན་ད་ནག་ཟིག་ཡོད་གོ་གི། ད་ངས་འདི་ཁོ་གི་ད་ཟིག་ར་གང་ཟིག་ན་ནས་ན་ད་ས་བོ་ཟིག་མ་ཤེས་ཟེར། དོང་དཀྲུག་ནང་ར་དོང་དཀྲུག་ནག་ཟེར་ནས་དེ་མོ་ཟིག་ད་ཡོད་དྲ་ར། ད་དེ་དོག་དེའི་ཉེ་འཁོར་དེ་དོག་དེ་གི་ནས་བཟོ་གྱི་ན་རྟ་མ་འཇོག་གོ་ཟེར་ནས་བཀའ་ཕབ་བའི་ད་ལས་ཁྱེད་འོང་ན་ད་ཆོན་པོ་བརྟུལ་ཞུགས་ཡོངས་སུ་རྫོགས་པ། ད་ཡིད་ལ་བསམ་གསུམ་འདོན་འདོད་པོ་ལས་ནས་མ་མཐའ། ད་ཤིང་སྡོང་བོ་ཟིག་ར་ནགས་ལུང་བ་ཟིག་ན་དེ་དོག་དེ་གི་ནས་ཉེ་ཧྲག་ནོ་ཧྲག་བཅོ་ནོ་བཅའ་ལས་ཁྱེད་འོང་ན་ད་ཤུལ་མེད་ནས་བཏང་ནས་ཁྱེད་འོང་ན་དེ་སྐབས་དེ་དེ་ལྟ་བའི་ད་དམར་གསོད་ཆེན་པོ་ཟིག་བཏང་བཏང་ཟིག་ཟེར་ནོ། འདི་དོག་འདི་ན་བ་གི་གཅིག་གི་ནག་ཉེས་བཟོ་ལས་ཁྱེད་འོང་ན་ངས་འདི་ཟིག་ན་སྡུག་མེད་ཟིག་བཤད་གི་བཏང་ནོ། འདི་དོག་འདི་ཚང་མས་གོ་བ་ལེན་སུ་གི་བཏང་ནས། རྒྱ་མ་ཆི་སང་གི་འདི་ལྟ་བུའི་སྟེང་ནས་ཟེར་ནོ། འདི་ད་ཁ་ཆེ་མི་རིགས་ཀྱི་ཟེར་ནོ། ད་འདི་ལ་སོགས་པ་ནི་ཁྱེད་མི་རིགས་ཀྱི་བར་གྱི་མཐུན་སྒྲིལ་ལ་གནོད་པ་བྱུང་མི་ཉན། འདི་མི་རིགས་མི་རིགས་ཟིག་གི་བར་མ་རེད། རྒྱ་མ་ཆི་སང་ཟེར་ནས་གཏེ་བོ། ད་བཟོ་གྱི་ན་ལོག་སྤྱོད། འདི་མོ་ཟིག་གི་ད་བཟོ་གྱི་ན་བོད་ལ་བཙན་གནོན་ནས་ཁྱེད་འོང་ན་འདི་ཤེས་ནི་བྱས་ནས་སོང་ནོ་མིན། ད་ད་སྐབས་ཡིན་གྱི་ན། མི་རིགས་56པོ་འདི་དག་འདི་ཁྱིམ་ཚང་ཆེན་པོ་གཅིག་གི་བཟའ་ཚང་ལྟ་བུ་ཡིན་ནི་རེད། འདིའི་སྟེང་ནས་བཟོ་གྱི་ན་མི་རིགས་ཀྱི་བར་འཁོན་སེམས་སློང་གཅིག་གི་སྐད་ཆ་ངས་བཤད་གི་མེད་ཟེར་ནས། ད་བཟོ་གྱི་ན་མི་རིགས་མཐུན་སྒྲིལ་འདི་གཙོ་ནི་རེད་ཟེར་ནོ། མི་རིགས་མ་རེད། མི་རིགས་ཀྱི་བར་གྱི་འགལ་བ་གི་ཁྱེར་མི་ཉན་ཟེར་ནོ། ད་ཆི་ཟིག་རེད། ད་མ་ཆི་སང་ཟེར་གོ་ནོ་མ་ཧ་བུ་ཚོ་གི་མ་སང་གི་ཁྱིམ་རྒྱུད་གི། ད་བཟོ་གྱི་ན། ད་ཁ་ཆེ་མི་རིགས་འདི་དག་འདི་ངན་སྐད་ད་ལས་ཁྱེད་འོང་ནི་ད་བོད་མི་རིགས་ས་གནས་སོ་སོ་འདི་མོ་ཟིག་ད་དབང་སྒྱུར་ཟེར་ན་འདྲ་གི། ད་དྲག་པོ། ད་བཟོ་གྱི་ན་བཙན་འཛུལ་ཟེར་ན་འདྲ་གི། འདི་ལྟ་བུ་བཏང་ནོ་འདི་དག་འདི་གོ་བ་ལེན་ཕྱོགས་གི་སྟེང་ནས་ཁྱོད་ཤེས་འཇུག་དགོས་ཟེར་ནས། ད་གོང་གི་བཟོ་གྱི་ན་མི་རིགས་མཐུན་སྒྲིལ་དང་མ་འགལ་བའི་ཆ་ནས་འདི་ཤེས་འཇུག་རྒྱུ་འདི་དག་འདི་རེ་བ་ཡིན་ཟེར་རྒྱུ་འདི་དག་གསལ་བཤད་ཡིན། ཨོ་ད་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་གོང་མཚམས་འདི་མོ་ཟིག་གི་འཇོག་རྒྱུ་ཡིན། ཡང་མང་སོང་ན་ཡང་ཉན་སྤྲོ་རྒྱུ་མ་རེད། སང་ཉིན་ཚོ་ཡང་རིམ་པ་བཞིན་དུ་ཁོང་ཁོ་དང་བསྟུན་ན་བཤད་ནས་ཡོང་ཟེར་རྒྱུ་དེ་མོ་ཟིག་ཡིན། བཀྲ་ཤིས་བདེ་ལེགས། དགུང་ལོ་100ཐོབ། འདི་ག་བསམ་བློ་བཏང་ད་ལན་ན་ཁུ་སང་གི་ད་ཟིན་ཐོ་ལྟ་བུ་ཟིག་གོ་ནི་རེད། འདི་མོ་ཟིག་གི་སྟེང་ཡང་བཀོད་ཡོད་གི་ཟེར་ནས། ད་དེ་དག་འདི་ཟུར་གི་བཟོ་ཡིན་ན་ཞོར་གི་ད་ཤེས་ནི་ཙམ་དེ་མོ་ཟིག་ཡིན། དེ་ཡིན་དང་ན་ད་བཟོ་ཡིན་ན་དམག་འཁྲུག་ཆེན་པོ་ཟིག་གི་ལན་གཉིས་རྒྱབ་ཟིག་བར་འདིར་བ། ད་ཆུང་བ་ཙམ་གྱི་མི་ནང་བ་ཟིག་རྒྱབ་ཟིག་ཨོ་ད་ཆེན་པོ་གཉིས་ར། ད་ཆུང་ཆུང་གྲངས་མེད་པ་ཟིག་འདི་མོ་གཡུལ་འཁྲུག་རྒྱབ་ནོ་གི་ནང་དེ་དག་དེ་ནས་མ་ཆི་སང་གི་ཡིན་གྱི་ན་བོད་གི་ས་གནས་ནས་ད་མེ་སྲེག་དུད་འགྲོ་འདྲ་ད་འཕྲོག་བཅོམ་རྐུ་གསུམ་གྱི་ནོ་གི་ཕྱོགས་འདི་ནས་བོད་འབངས་ད་རྒྱུ་ནོར་གི་བཟོ་གྱི་ན་ཡང་ཕམ་ཁ་མང་བོ་བཟོས་ཡོད་ནི་མི་ཚད། མྱི་མི་ཉུང་བ་ཟིག་ད་ཞིག་བཟོ་གྱི་ན་ང་ལ་མ་བཏང་བཏང་ཟིག་ཟེར་ནས། ད་ཕྱི་མི་ཡོད་སྐྱ་བཏང་ཟིག་ད་གི་ཞོན་ཤ་ཧྥུ་གི་བཤད་ནོ་འདི་བཟོ་གྱི་ན་ར་མི་7000ལྷག་ཟིག་ཟེར་དེ་མོ་ཟེར་ཡོད་ཀ། འདི་ར་ཁིར་ག་མང་ཞིག་ཡོད་ཀྱི་རེད། དེ་མིན་ན་བ་གི་བཟོ་གྱི་ན་དམག་སྤྱི་ཆེན་མོ་ཞོན་ཤ་ཧྥུ་ལྟ་བུ་ཟིག་གི་དེ་ཤེས་ནི་བ་གི་བཤད་ཀྱི་མ་རེད་ཟེར། དེ་ལྟ་ན་ད་བོད་འབངས་འདི་དག་འདི་ཡིན་གྱི་ན་ཁ་ཞེ་གཉིས་མེད་ཀྱི་སྒོ་ནས་མ་ཆི་སང་ང་འགོག་རྒོལ་ཡེད་རྒྱུ་འདི་དག་འདི་བཟོ་གྱི་ན་ད་ཞེ་སྡང་ཇེ་ཆེ་སོང་ནས་མི་ཚད། འདི་ཕྱི་ཚོ་ཟླ་མ་ཐུག་གི་བར་དུ་ད་ཤི་ན་རང་མགོ་མི་སྒུར་ཟེར་ནོ་གི་བཟོ་གྱི་ན་འདི་ལྟ་བུ་གི་སྙིང་སྟོབས་ཡོད། མ་ཆི་སང་གི་ཡིན་གྱི་ན་སྔན་ཆད་ཡིན་གྱི་ན་མགོ་ལོག་ར་གཞིས་ཧྲུའུ་འདི་ཐམས་ཅད་པོ་ཡང་དྲག་འདུལ་ཡིན་ནོ། དེ་བཞིན་དུ་བླ་བྲང་ས་ཆ་ཡང་དེ་ཤེས་ཡེད་ཀྱི་ཟེར་ཁྱེད་འོང་ན་གཏོང་ནང་ཅང་ནི་རི་དྲ་ར་ཐམས་ཅད་དེ་ལས་ལྡོག་སྟེ། ད་བཟོ་གྱི་ན་འགོག་རྒོལ་དྲ་འདི་དག་འདི་ངོ་ཡ་ཡེད་རྒྱུ་གི་ད་སྟོབས་ཤུགས་སྒོ་ནས་ད་སེམས་ཤུགས་འདི་དག་འདི་ཇེ་ཆེ་སོང་ཟིག་དེའི་རྫ་ནས་མ་ཆི་གི་རྩད་གཅོད་དཔོན་པོ། ད་དཔོན་ཆེན་འགའ་ཡོང་རྒྱུ་གི་བརྡ་ཟིག་འབྱོར་ནི་ཟིག་ར་དམག་གི་འཕྲོ་འདི་བསྡམས་བཏང་ཁྱེད་འོང་ན་གླང་སྤྱོད་ཡང་སྦ་གསང་ངེ་བསྡད་བཏང་ཟིག་ཟེར་ནས། འདི་དག་འདི་ཆི་ཟེར་ནི་ཟེར་ན། གོང་རིམ་ནས་པེ་ཡང་སྲིད་གཞུང་གི་མ་ར་རྩད་གཅོད་ཡེད་ནས་དམག་དཔོན་ཆ་རེ་ངག་ཡོང་རྒྱུ་རེད་ཟེར་ཐ་ཚོ། ངོ་ད་མ་ཆི་སང་གི་ཡང་ཁ་རོག་ཞི་འཇགས་སེ་ད་ལས་ན་ད་ཁེ་དེ་མོ་ཟིག་ཡེད་གི་མེད་ནོ་གི་རྣམ་པ་བསྟན་ནས་ཁྱེད་འོང་ན། ད་བཟོ་གྱི་ན་འུ་ཚོ་ད་ཅིག་དེ་ངན་ཟིག་མ་ཅིག་ཁ་འདྲ་མ་དེ་མོ་ཟིག་གི་རྣམ་པ་བསྟན་ནས་སྦ་གསང་ངེ་ནས་བསྡད་ནས་མི་ཚད། དམར་སྡང་ཟེར་གོ་ནོ་དེ་དག་དེ་ཡང་། བླ་བྲང་ང་ངག་བཏང་ཁྱེད་འོང་ན་ནང་ཆེན་18དྲ། ནང་ཆེན་18དྲ་ད་ཞིག་བཟོ་གྱི་ན། ད་མྱིང་བཏགས་ལས་སྣ་ལ་སོགས་པ་མྱི་10ཁ་ཟིག་བཙན་གི་སྐུལ་ལས་ནས་ཁྱེད་འོང་ན་ད་ཁིར་ག་ར་མཉམ་དུ་ཟི་ལིང་ང་ཁྲིད་ཟིག་ཟེར་ནས། ད་དེ་ཡི་ད་ལས་ཁྱེད་འོང་ན་ད་སྙན་སེང་ཕྲ་མ་ད་གོང་ལ་ཞུས་ནས། དེའི་གནས་ཚུལ་ཚིག་གོ་གི། དེའི་གནས་ཚུལ་གི་ཡི་གེ་དེ་ཆི་མོ་ཟིག་ཟེར་གྱི་ན། ད་རེབ་བླ་བྲང་དུ་བྱུང་བའི་ཟིང་སློང་ནི། དྲང་སྲོང་མ་ལགས་ཀྱིས་རང་དགར་བསྐྲུན་པ་ཞིག་མ་ཡིན་པར། བོད་འབངས་རྣམས་ཀྱིས་སྤྲུལ་སྐུ་འཇམ་དབྱངས་བཞད་པ་རེ་ཞིག་བར་གདན་སར་མ་འབྱོར་བར་ཡིད་མུག་པའི་མང་ཞིང་མཉམ་འདུས་ཀྱིས་ཁོང་སྤྱན་འདྲེན་བྱེད་སྐབས་མ་རུངས་ཐ་ཤལ་འགའ་ཞིག་གིས་འུར་བསླངས་ཟིན། མ་དམག་ལ་ལོག་པར་འཁུ་བའི་ཡོ་ལང་འཁྲུགས། རྐྱེན་དེ་དག་གཞན་དབང་མ་ཡིན་རང་གིས་ཉེས་པའོ་ཟེར། དྲང་སྲོང་མ་བྱ་བའི་ས་གནས་སྲུང་སྐྱོབ་ཀྱི་འཁྲི་བ་ཕྲག་ཏུ་ཡོད་པའི་དྲག་པོའི་བྱེད་ལས་མི་སྦྱོར་ཀ་མེད་དུ། འདི་མོ་ཟིག་ཡ་ར། ད་ཁོང་ང་ཞུས་ཡོད་གི། འདི་རྡོག་ཏུ་ཆི་ཟིག་ཟེར་ན་མ་སང་མ་ཅི་སང་ལན་ནི་མན་ཟེར། བླ་རུང་དགོན་པ་གི་སྤྲུལ་སྐུ་ད་བསྟན་པའི་རྒྱལ་མཚན་སང་རིམ་པ་ད་ཞིག་བཟོ་ཉེ་བླ་རུང་དགོན་པ་ཅིག་མ་འབྱོར་ནོ་གི་སྐབས་འདི་རྡོག་འདི་ད་མང་ཚོགས་ཅིག་འདིའི་ཕྱོགས་འདི་ཡིད་མི་གི་ད་ལས་ནི། ད་མྱི་མང་བོ་ཟིག་གི་ཁུ་སང་སྤྱན་འདྲེན་ཡེད་རྒྱུ་ཆེད་དུ་མ་རུངས་ཐ་ཤལ་གི་བྱ་བ་འུར་སྒྲོག་ཡེ་ནས་ཁྱེར་འོང་ནི་མ་ཆི་སང་ང་ད་ངོ་རྒོལ་ཡེ་སི་ར་ཁོ་རེ་ཧ་ར་ག་ནི་མི་འདྲ་སི་ར་ཁོ་རེ་ངོ་རྒོལ་ཡེ་ནས་ཁྱེར་འོང་ནི་དེའི་རྐྱེན་གི་ད་འདི་དང་འདི་ལྟ་བུའི་གནས་ཚུལ་ཕྲན་བུ་རེ་བྱུང་དང་ད་ར་བྱུང་ནོ་དེ་རྡོག་ཏུ་མ་ཆི་སང་གི་ཉེས་པ་མན་ཟེར་ནི་མང་ཚོགས་རང་རང་གི་འདུག་མ་ཤེས་འགྱོ་མ་ཤེས་ནོ་གི་རྐྱེན་གི་ད་འདི་ལྟ་བུ་ཟིག་གི་གནས་ཚུལ་གྱུར་བཏང་ནི་དེ་ཡིན་དང་ན། དྲང་སྲོང་མ་ཆི་ཟེར་གོ་ནོ་འདི་དག་འདི་ས་གནས་སྲུང་སྐྱོབ་ཀྱི་འགན་ཁུར་ཡོད་གི་མོ། དེ་ཡོད་དང་ན་ད་ཟིང་འཁྲུག་ལངས་དང་ན་དེ་བཟོ་རྒྱུ་ན་དྲག་པོའི་སྒོ་ནས་མ་ར་ཅིག་མི་ནུས་ཀ་མེད་བྱུང་དང་ན་ཡན་ཟེར་ནས་དེ་མོ་ལ་སོགས་པ། དེ་ནས་ད་ལས་ཆུང་བར་ད་བླ་བྲང་གི་བཟོ་རྒྱུ་ནང་ཆེན་སོ་སོ་ར་འདི་མོ་གི་མྱི་སྣ་ཆེ་ལས་སོང་ན་དེ་ཅིག་བདེན་དཔང་ར་སྤྲོད་ཀི་འཇུག་རྒྱུ་དེ་མོ་ཟིག་གི་ཆེད་ལ། ད་དམར་ལྡང་གི་ཡོང་བ་ད་ལས་ཆུང་ནས་ཡང་བླ་བྲང་གི་མྱི་སྣ་མང་ཟིག་ཧ་ར་ཕྱི་གླིང་ང་གདན་འདྲེན་བྱས་ནས་ད་ཁི་ཚོ་ཅིག་བཀའ་འདྲི་འདྲི་འདྲི་གི་ཞིག་ནི་གི་རྣམ་པ་གནས་ཚུལ་དེ་མོ་ར་བྱུང་མྱོང་ཟིག་ཟེར་ནས་ད་འདི་དང་འདི་ལྟ་བུ་ཡིན་གྱི་ན། ད་ཁི་ཚོས་ཆི་མི་སྲིད་གི་ནས་འདི་འདི་ཅིག་བཟོ་གྱི་ན་དགག་པ་ལྟ་བུ་རྒྱབ་ཡིན་ནས་ཆུང་བ་ན་དེ་མིན་སུ་བྱ་ལས་ར་ཕན་ཐོགས་ནི་མ་རེད། ད་དོན་གྱི་བྱ་ལས་སོང་ན་ད་ཚང་མས་ཆི་མོ་ཟིག་ནི་ཤེས་ནི་རེད། ད་དེ་དང་དེ་ལྟ་བུ་རེད་ཟེར་ནས་མ་ཆི་གི་དམག་དཔུང་འདི་དག་འདི་ད་ཕྱིར་ལོག་ཙམ་ཟིག་གི་ནས་མ་ཡི་ལ་བསྡད་ནས་བླ་བྲང་དགོན་པ་གི་ནང་ན་ད་བུ་ནས་མི་ཚེ་ཕྱིའི་མཐའ་འཁོར་ནས་ཡང་སྒར་ལྟ་བུའི་ད་ལས་ཆུང་བ་ན་དུས་དང་རྣམ་པ་ཀུན་ཏུ་གན་རྒྱ་ར་ཟེར་རྒྱུ་ཨ་མཆོག་ར་ད་ཟངས་ཁོག་ར་ཉེ་འཁོར་གི་ས་གནས་དེ་དག་ག་ད་སྐོར་གཡེང་རེ་འདྲ་ཡིན་ནས་ཆུང་བ་ན་ད་དམག་གི་བཟོ་རྒྱུ་ན། མཚམས་མཚམས་བཟོ་རྒྱུ་ན་ད་དམག་ཆེད་ལས་སྐོར་ར་ཡིན་ནས་ཆུང་བ་ན་ད་ཆེ་གོ་གི་བལྟས་ནས་ཟེར་རྒྱུ་རེད། ད་དེ་མོ་གི་ནས་ཡིན་ནས་ཆུང་བ་ན་ད་ཕྱིར་འཐེན་གི་བསམ་པ་ཟིག་ད་བ་གི་རྩ་བ་ཉིད་ནས་མེད་སོང་ཟིག་ཟེར། དེ་ཡིན་དང་ན་ད་སྐབས་དེ་དག་དེ་ཡིན་གྱི་ན་ར་ད་ཀུན་མཁྱེན་རིན་པོ་ཆེ་ལྔ་པ་སང་ད་ཕྱིར་ཁོ་རེ་ཆུང་བ་ན་གདན་ས་དང་བླ་བྲང་དགོན་པ་འབྱོར་མ་ཐུབ་ཟིག་ཟེར་ནས། ད་ཕྱིར་རི་པདྨ་ཅན་ན་ཞིག་རི་པདྨ་ཅན་ནས་ཡོད་ལེ། ད་དངུལ་ར་ཡ་ར་དངུལ་ར་གི་ས་ཆ་དེ་དག་དེ་སྤོས་ནས་ཆུང་བ་ན། ད་ཕྱོགས་གཅིག་ནས་ཡིན་གྱི་ན་ཞིང་ཆེན་ཕྱི་ནང་གི་འབྲེལ་ཡོད་ཀྱི་ལས་ཁུངས་རིགས་ཀ་གློག་ལམ་གྱི་ལམ་ནས་མ་ཆི་སང་གི་ཉེས་སྤྱོད་དེ་དག་ད་གཏུག་བཤེར་ཡེད་རྒྱུ། འདི་དག་འདི་ཐག་གཅོད་ཡེད་རྒྱུ་གི་ཡ་ར་རེ་བ་ཞུ་རྒྱུ། འདི་དག་འདིའི་འཆར་གཞི་ནི་འགྲོ་ཡོད་གི། དཔེ་བཞག་ན་པེ་ཡང་སྲིད་གཞུང་གི་སྐམ་དམག་ལས་ཤག་གི་ཕྱི་འབྲེལ་ལས་ཤག་ཟིག་གི་ནང་གི་ད་བཟོ་ཉིན་ན། དེའི་ནང་ནས་ཀྱང་ནང་དོན་ལས་ཤག་ཟེར་ནས་ད་ལས་ཤག་འདིར་ག་ར་འདི་ད་གསལ་བོ་ཟིག་བཤད་མི་ཤེས་ར། ད་གང་ལྟར་ཀྱང་དེའི་སྐབས་ཀྱི་ལས་ཤག་དེ་དག་དེ་བོད་སོག་ཡོན་ཟེར་ནས་དེ་དག་དེ་མོ་ཟིག་གི་ལས་ཁུངས་ཟིག་ཡོད་གོ་གི། དེའི་ནང་གི་འགོ་གཙོ་དག་ཡིན་གྱི་ན་ད་ཧྥིན་ཐེན་ཟིག་གི། ད་ལྟ་གི་ལོ་ཉིན་ད་ཧེ་ཁྲིན་ཟེར་གོ་སོ་ག་ཟིག་ན་ཡོད་ནི་དེ་མོ་ཟིག་ཡིན་གོ་གི། ད་བཟོ་རྒྱུ་དེ་འཕྲོ་ད་ཀྲང་ཙོ་ལིན་བཟོ་ཟེར་ནི་ཟིག་བཟོ། ཀྲང་ཡན་ཟེར་ནི་ཟིག་བཟོ། ད་ཀྲང་ཡན་དག་ཨན་ཧུའེ་ཞིང་ཆེན་གི་ཁོངས་གཏོགས་དེ་མོ་ཟིག་ཡིན་ཟེར་གོ་གི། ཧྥིན་ཡི་ཞང་བཟོ་ཟེར་རྒྱུ་དེ་དག་བསྟན་གྱི་ན་སྐབས་དེའི་རི་བོ་རྩེ་ལྔ་ན་བཞུགས་ནོ་གི་ཀུན་གཟིགས་རིན་པོ་ཆེ། ད་ཁི་སང་ར་དེ་ཡིན་ན་གོ་མིན་སྲིད་གཞུང་གི་འགན་ཁུར་དྲ་གོ་གནས་གནང་བ་ནི་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་བ་མོ་དེ་དག་ཏུ་རི་བོ་རྩེ་ལྔ་ན་བཞུགས་ནི་དེ་སང་ང་ར་ད་ཡར་ཞུ་ཟེར་དགོས་ནི་དེ་འཕྲོ་ད་སི་ཁྲོན་ཞིང་ཆེན་གི་ཧྲིན་ཀྲང་ཟིག་ཡང་སྲིད་ཟེར་ནི་ཟིག་ར། དེ་འཕྲོ་ད་ཀན་སུའུ་ཞིང་ཆེན་གི་དམག་སྤྱི་ཆེན་མོ་ད་ལུའུ་ཧུན་ཐོ་ཟེར་ནི་ད་དང་ད་ཤི་ཟིག་ར་ཅིག་རོགས་རམ་རྒྱབ་སྐྱོར་ཡེ་ནི་ཡ་ར་ཡར་ཞུ་འབུལ་མཁན་གཉིས་ཡོད་ནོ་དེ་གཉིས་ཀ་སྐྱབས་རྩ་ནས་མི་ཚད། ད་ཀྲང་ཀྲོ་ཅ་ཟེར་གྱི་ཟིག་བཟོ། ཁོང་ཧྥན་ཅིན་ཟེར་ནི་མ་ཐེན་རང་ར་ཕེན་ཅིན་ཀྲུང་ཅན་པོ་འདིར། ཅིག་ཁི་ཉིན་ནི་ལ་བཤད་ཡོང་ནོ་གི་མ་ཧོང་ཁེ་ཅན་པོ་འདིར་ཀ་ཡང་ཁི་སང་གི་ད་ཤེས་ནོ་གི་སྐོར་དེ་རེད། དེ་མི་ཚད་གི་རྒྱལ་ཁབ་ཡོངས་གི་ཚགས་པར་ལས་ཁུངས་རིགས་ཀ་ཡང་སྙན་ཞུ་ད་ལན་གློག་ལམ་ནས་འབྲེལ་བ་ཡེ་ནས་ད་ལྟ་ལྟ་བུ་གི་བྱ་བ་མང་བོ་ལས་ཟིག་ཟེར། ཨ་བ་ལོ་སྐུ་མཆེད་གི། ད་འདིའི་སྐབས་འདི་ད་ཁྱོད་འདི་མོ་ད་ཨ་པ་ལོ་གི་མིག་རྒྱང་ལྟ་བུ་འདི་མོ་ཡིན་ནི་ཆུང་ནི་ཡར་སྲིད་གཞུང་ར། ད་འདི་བཟོ་གྱི་ན་ཏང་ཁག་ར་འདི་ཐམས་ཅད་པོ་ཡར་ཤེས་ནི་ཆུང་ནི་འབྲེལ་བ་འཛུགས་རྒྱུ་འདི་མོ་ཤེས་ནི་མྱི་ད་ཧ་ཅང་དཀོན་པོ་ཡིན་ནི་རེད། ད་མེད་གི་ཟེར་ན་ཆོག་ནི་རེད། ད་ཁོ་རྣམ་པ་ཟིག་ཡིན་གྱི་ན་ད་ནུས་པ་དང་ཐོན་གི་མེད་གི་ར། ཐོན་ན་མི་ཐོན་ན་ཡར་ཟིག་ག་གོང་ཟིག་ག་ཞུ་ས་ཟིག་ནོ། འདི་དོག་འདི་ཤེས་ནི་ད་ལས་ཆུང་ནི་ད་ཡར་ཞུ་ར་སྙན་ཞུ་ཡེད་གོ་གི། ད་ཆི་ཟིག་རེད་ན་འདི་ཞུ་གོ་ཚོ་ཐམས་ཅད་པོ་ད་བཟོ་གྱི་ན་མ་ཆི་སང་མ་ཆི་སང་གི་ཡར་ནང་གི་ད་དཔོན་པོ་ར་ལས་ཁུངས་ད་དམག་ཁག་འདི་ཏག་ཏག་ཡིན་བཏང་ནི་རེད། ད་མཚོ་སྔོན་གི་ཕྱོགས་བཟོ་གྱི་ན་ད་ངོ་མ་ཅང་གི་མྱི་ད་ཨ་མི་བུ་ཆུ་ལས་ཆུ་མེད་ཁར་ད་ཤི་གི་དེ་ཀ་བ་ཆོ་རིག་གནས་ར་འདི་མེད་ནོ་སྟབས་གི་ཡ་ད་ཞུ་གཏུག་ར་འདི་འདུག་འདི་ཕྱོགས་ནས་ཅིག་ཟིག་ཅིག་དཀའ་གོ་ནི་རེད། དེ་མིན་ད་དཔའ་བོ་ར་འདི་ཕྱོགས་ནས་སལ་སོང་ན་ད་གཅིག་ར་གཅིག་ནི་རེད། ཤ་ར་ཁྲག་གི་སོང་ན་ར་ད་གདོང་དམར་བོད་གི་མྱི་རྒྱུད་རེད། དེ་ཤི་སོང་ན་བ་གི་ཟིན་གྱི་ན་གཅིག་ར་གཅིག་ནི་རེད། ད་ར་ད་ཅིག་ད་རིག་གནས་ཀྱི་རྒྱབ་ལྗོངས་ར་ཕྱོགས་གང་ཐད་ནས་དཀའ་ཁག་བྱུང་གོ་ནོ་གི་ས་གནས་གང་ན་ཡིན་ན་ར་འདི་དང་འདི་ལྟ་བུའི་དཀའ་ཁག་མེད་ལ་ཟེར་གྱི་ཡོད་ནི་མ་རེད། ད་དཀའ་ཁག་འདི་དག་འདི་ཨ་ར་གདོང་ནས་འགྲོ་ལྕོགས་ཐུབ་གི་མེད་ནོ་གི་གནས་སྐབས་དུ་མོ་ཟིག་ཐོན་ནས་ད་ཡོད་བཏང་ནི་རེད། དེ་ན་ད་བརྩོན་གྱི་ན་ཕྱོགས་གཞན་ཟིག་ནས་འཆར་གཞི་ཆི་ཟིག་བཀོད་ཟིག་ཟེར་ན་ཕྱོགས་ཚན་སོ་སོ་གི་སྐྱ་སེར་མེད་པ་ད་མཐུན་སྒྲིལ་གོང་གཅིག་གྱུར་ཡེད་ད་རེ་ཆེན་པོ་ནི་མ་ཆི་སང་མཐར་སྐྲོད་གཏོང་དགོས་ནོ་གི་ཕྱོགས་འདི་དག་འདི་སེམས་ཐག་བརྟན་པོ་ཡོང་གི་འཇུག་རྒྱུ་འདིའི་ཕྱོགས་གི་སློབ་གསོ་བཏང་ད་རེ་ཆེན་པོ་ནི་ད་བརྩོན་གྱི་ན་ད། མི་ཚང་མའི་སེམས་མ་བཟོ་གྱི་ན་ལ་རྒྱ་གི་སློབ་གསོ་ལྟ་བུ་དུ་མོ་བཏང་ཡས་ཆེན་པོ་ནི་ཡང་སོ་སོ་བརྡ་གཏོང་ར་ཨ་འགྲོ། ཉེར་ན་འདི་སོ་སོ་ངག་ད་ལས་ཆེན་པོ་ནི་ད་དེ་སྐབས་ད་བོད་འབངས་འདི་གཅིག་གྱུར་ཡོང་རྒྱུ་ད་ངོ་མ་དཀའ་གོ་ནི་རེད། ད་གང་ལྟར་ཀྱང་ར་ད་ཨ་པ་ལོ་དཔོན་གཡོག་གི་བྱེད་ཐབས་ཆི་ཟིག་ཟེར་ན་ས་གནས་སོ་སོ་མྱི་ངག་ད་ལས་ནི་ཨོ་རྒྱ་མ་ཆི་སང་གི་འདི་མོ་ཟིག་བཟོ་གྱི་ན་གདུག་རྩུབ་གི་སྤྱོད་པ་བཀོལ་གི་ཡོད་གི། དེ་དག་ན་འུག་ཆེ་ར། ད་འཛི་གི་ང་བྱང་ཁུ་ཚུར་དྲ་ལྕགས་རྡོ་སྔོན་མོ་ཁུ་ཚུགས་ཟེར་ནི་ཟིག་ནོ་འདི་ད་ལས་ཆེན་པོ་ན། འདི་ངོ་རྒོལ་ཡེད་དགོས་ནོ་གི། ད་བཟོ་གྱི་ན། ཨར་འབྲོག་ཡེད་ཅོག་གི་དབང་མི་བཏང་ཨ་ཟེར་ནི་ད་དབང་མི་ཟེར་ན་ད་ཧ་ར་ཕོ་ཉ་ནི་འདྲ་ད་ངག་ད་ལས་ཆེན་པོ་ན་ས་གནས་སོ་སོ་དེ་སློབ་གསོ་ལྟ་བུ། དེའི་ནང་ན་ཡང་མང་ཚོགས་ཀྱི་ནང་ན་འདི་ལྟ་བུ་གོ་བ་ལོན་གི་མེད་ནི་དེ་སྐབས་མང་ནི་རེད་མོ། དཔའ་བོ་མང་ནི་རེད་ད་གོ་བ་ལོན་གི་མེད་ས་མང་ནི་རེད། དེ་ལྟ་ན་ད་ཚང་མས་འདི་དོག་འདི་བ་གི་བཟོ་གྱི་ན་རྡོག་རྩ་གཅིག་སྒྲིལ་གི་སྒོ་ནས་ཅིག་ངོ་རྒོལ་ཡེད་རྒྱུ་འདི་བརྗེད་མི་ཉན་ཟེར་ནས་ཆེན་པོ་ན་ད་བཟོ་གྱི་ན་བསམ་བློ་རྒྱག་ཤེས་ནི་འགྲོ་འདི་དོག་འདི་སྐུལ་སློང་ཡེད་ཅོག་གི་བྱེད་ཐབས་དེ་ཡང་བཀོད་ད་ལས་ཆེན་པོ་ན་ས་གནས་སོ་སོ་སོང་ནས་དེ་ཤེས་ནི་ད་སློབ་གསོ་གི་རྣམ་པ་ད་དེ་ས་གནས་དེའི་བླ་མ་དཔོན་པོ་ར། སྡེ་བ་སོ་སོ་གི་ནང་གི་བཟོ་གྱི་ན་འགོ་འཛིན་ལ་སོགས་པ་མང་བོ་དེ་ཤེས་ནི་ད་སློབ་གསོ་གི་ད་དྲིལ་བསྒྲགས་ལྟ་བུ་འདི་ཡང་བ་གི་ཤེས་ཆེར་ཡིན་ནོ་འདི་ཚོ་བ་གི་ཤེས་གི་དེ་སྐབས་གི་ད་དེ་སྐབས་མེད་ནི་ད་ཆ་ཅིག་ཟིག་ཡིན་གྱི་རེད་ཟེར་ནི། དེ་ནས་ད་སྤྱི་ལོ་1925བ་གི་སྟོན་ཁ་དེ་དོག་དེ་ཟེར་ནི། ད་ཨ་པ་ཨ་ལོ་གཙོ་ཡིན་ནི་ཆེན་པོ་ནི། ལུའུ་ཀྲེན་པོ་ཟེར་ནི་ཆེན་པོ་ནི་ད་བློ་བཟང་བསམ་གཏན་ཟེར་ནི་ཟིག་ད་ཁིར་ཚང་གི་ཨ་པ་ཨ་ལོ་ཚང་གི་མྱི་ཟིག་ཡོད་གོ་གི། ད་འདི་ཆི་ཟིག་ཡིན་ནི་ནི་མི་ཤེས་ར། ད་རྒྱ་མྱིང་ལུའུ་ཀྲེན་པོ་ཟེར་གོ་གི། ད་བོད་མྱིང་བློ་བཟང་བསམ་གཏན་ཟེར་ནི་ཟིག་ར། དེ་འདྲ། དབྱང་ཀྲེན་ཧྲི་ཟེར་ནི་ཟིག་གོ་གི། དབྱང་ཀྲེན་ཧྲི་ཟེར་ནི་ཟིག་གོ་གི། འདི་དང་བཅས་པ་ཧ་ར་སི་ར་མྱི་དགུ་གི་སྐུ་ཚབ་ཚོགས་པ་ཟིག་བཙུགས་ད་ལས་ཆེན་པོ་ནི་ལན་ཇུ་གི་ཕྱོགས་སོ་སོ་ད་བཟོ་གྱི་ན་ཡང་བྱ་བ་ལས་གི་དེ་གས་སོང་ཟིག་ཟེར་ནི། འདི་མོ་སྐུ་ཚབ་ཚོགས་པ་ཟིག་ནས་ཆེན་པོ་ནི་ལན་ཇུ་གི་ཕྱོགས་དེ་སོང་ནི་རེད་ཟེར། སྐབས་དེ་དོག་དེ་ལུའུ་ཧུན་ཐོ་ཟེར་ནི་ན་ད་འདི་ལན་ཇུ་གི་དམག་སྤྱི་ཆེན་མོ་དེའི་མངགས་ནོ་གི་རྩད་གཅོད་ཚོགས་པ་གི་ད་དབང་མི་ཟིག་ད་ཕོ་ཉ་འདྲ་ཟིག་ཡ་ར་སྐུ་ཚབ་ཟིག་མངགས་ད་ལས་ཆེན་པོ་ནི་ད་ཨ་པ་ཨ་ལོ་ར་དད་པའི་རྒྱལ་མཚན་རྣམ་པ་གཉིས་ཀྱི་ཞབས་ཕྱི་མགོན་པོ་དོན་གྲུབ་ཚང་མ་ར་བཀའ་ཆད་ཤོག་ཟེར་ནི། བཀའ་ཆད་ཤོག་ར་གནད་དོན་དེ་གྲོས་བསྡུར་ཡེད་ད་ལས་ཆེན་པོ་ནི་ད་ཆེ་ཐག་གཅོད་ཡེད་ཅོ་སྟབས་བདེ་གི་ཟེར་ནི། ཡ་ར་ཡོང་ནི་སྟབས་མི་བདེ་གི། མ་ར་བཀའ་ཆད་ཤོག་ར་ད་ད་སྐྱིད་ཚུལ་བྲལ་ཟེར་ནི། ད་དེ་ཤེས་ནི་བཟོ་གྱི་ན་གློག་འཕྲིན་གི་ལམ་ནས། དེ་ཤེས་ནི་ད་གདན་ཞུ་ཟིག་འབྱོར་ཟིག་ར། ཞབས་ཕྱི་ཚང་གི་ཡིན་གྱི་ན་མ་ཆི་གི་དམག་སྒར་མ་གཏོར་ན། དེ་འཕྲོ་ད་འཕྲོག་བཅོམ་ཡིན་ནོ་གི་རྒྱུ་ནོར་ཚང་མ་ཕྱིར་ར་སྐྱིན་པ་མ་བྱིན་ན། མྱི་སྟོང་ཕྲག་མང་བོ་བསད་བཏང་ནོ་འདི་དོག་འདི་གཏོང་མ་འཇའ་ན། ཅི་ཡི་ཅི་ཟིག་ཅང་མེད་ཟེར་ནས་སེམས་ཐག་བཅད་ལས་ད་ལས་ཆེན་པོ་ནི་ད་བེ་སོ་དེ་དོག་དེ་མ་སོང་ཟིག་ཟེར། ད་ད་ལྟ་ར་བཟོ་གྱི་ན་བེ་སོ་དེ་དེ་མ་སོང་ཟིག་ཟེར་ན། སྐབས་དེ་མོ་ཟིག་ད། མཛོ་དཔོན་ཐོ་ཟེར་གོ་ནོ་གི་དམག་སྤྱི་ཆེན་མོ་ད་ཁི་སང་ཅིག་ཧྲ་ནོ་ཆེན་པོ་འདི་དག་འདི་ཡང་དམག་སྤྱི་གི་ཁྲི་ཐོག་ཏུ་ནས་བབས་ཡིན་ནི་ཁྱེད་འོ་ན་ད་ལས་གནས་སྤར་བཏང་ཟིན་ན་འདྲ་གི། ཀན་སུའུ་སྲིད་གཞུང་འདི་དག་འདི་ཅིག་ཟང་ཟིང་གི་གྱུར་ནས་གནས་ཚུལ་དེ་མོ་ཟིག་བྱུང་བཏང་ཟིག་ཟེར་ནས་ད་རྐྱེན་ངན་པ་ཟིག་ཙིག་ཟིག་འཕྲད་སོང་ཟིག་པ། ད་མཛོ་དཔོན་ཐོ་ཟེར་གོ་ནོ་གི་ལན་ཀྲུའུ་གི་དམག་སྤྱི་ཆེན་མོ་འདི་དག་འདི་ད་བཟོ་གྱི་ན་དམག་སྤྱིའི་ཁྲི་ཐོག་ནས་འབབ་དགོས་ནོ་གི་གནས་ཚུལ་ཟིག་བྱུང་བཏང་ཟེར་ནས། དེའི་སྟབས་ཀྱིས་ད་ཀན་སུའུ་གི་སྲིད་གཞུང་འདི་དག་འདི་གི་ནས་ཅིག་ཟང་ཟིང་གི་གྱུར་ནས་བྱུང་ནི། དེ་ནས་ཅང་མ་འགོར་ར་དེ་ནས་ད་ཧྥིན་ཡི་ཞང་ཟེར་ནས་བྱུང་ནི་འདི་མོ་ཟིག་སྐུ་ཚབ་ཟིག་ཐོན་བཏང་ཟིག་ཟེར་ནས། ཧྥིན་ཡི་ཞང་ཟེར་གོ་ནོ་འདི་དག་འདི་ཀན་སུའུ་གི་དམག་སྤྱི་གི་འགན་ཁུར་འདི་དག་འདི་འདིས་ཁུར་བཏང་ཟིག་ཟེར་ནས། དེའི་མི་ཚད་གི་བཟོ་གྱི་ན་ལུའུ་ཡི་ཧྲིན་ཟེར་ནི་ཟིག་ཡང་མངགས་ཡོང་བྱུང་ནི། ད་དམག་སྡེ་ཧྲི་གཉིས་གི་སྣེ་ཁྲིད་ལས་ནི་ལན་ཇོ་ཐོན་བཏང་ཟིག་ཟེར་ནས། ད་དོན་གྱི་ཆ་ལས་སོང་ན་དཔོན་པོ་བརྗེས་བཏང་ཟིག། དཔོན་པོ་བརྗེས་བཏང་ན་ད་ཨ་པ་ཨ་ལོ་ཆི་ཟིག་ཟིག་ཟེར་ན། ཀན་ལྷོ་གི་གངས་ཅན་གི་བོད་འབངས་ཐམས་ཅད་ལ་རྒྱ་མ་ཆི་གི་བཟོ་གྱི་ན་ད་འཕྲོག་བཅོམ་ར་ཉེས་བསགས་དམར་གསོད་བཏང་ནོ་གི་སྡུག་བསྔལ་འདི་དག་འདི་བཟོ་གྱི་ན་རེ་རེ་བཞིན་དུ་ཡང་ཡར་དཔོན་པོ་སོ་མ་དེ་མ་ཤེས་ན་དེར་ཀ་བཟོ་གྱི་ན་ཡང་དེ་གནས་ཚུལ་དུ་མི་གསལ་གི་མོ། དེ་བཏང་ན་ད་བཟོ་གྱི་ན་ལུའུ་ཡི་ཧྲིན་ཟེར་གོ་ནོ་ད་གི་དམག་དེ་དག་དེ་དམག་དཔོན་དེ་དག་དེ་ད་བཟོ་གྱི་ན། ཁང་གི་ཁིར་ག་བཟོ་གྱི་ན། བློ་འདོན་པ་ཟིག་ཅང་ཧུན་ཡི་ཟེར་ནི་དེ་མོ་ཟིག་གོ་གི། དེ་དག་དེ་རྒྱུད་ལས་ད་ལས་ན། ད་འབྲེལ་བ་འདི་མོ་དེ་བྱས་ནས་ད་ལས་བྱུང་བ་ནི་ད་བཟོ་གྱི་ན། ལུའུ་ཡི་ཧྲིན་ཟེར་གོ་ནོ་གི་དམག་སྤྱི། ད་དཔོན་པོ་སོ་མ་དེ་དག་དེ། ཡར་ཞུ་ཡི་ཟིག་ཟེར་ནི། ཡང་། དེ་གནས་ཚུལ་དེ་ཤེས་ནི་མ་རེད། ཡར་ཞུ་ཡིན་ནི་ཟིག་ར་ལུའུ་ཡི་ཧྲིན་ཟེར་གོ་ནོ་དེ་དག་དེ་ཁོང་ཁྲོ་གི་མེ་ལྕེ་དྲག་ཏུ་འབར་ཡི་ད་ལས་ནི་ཁྱོད་ཁག་མེད་གི་ཟེར་ནོ། གྱོད་གཞི་འདི་དག་འདི་རྒྱུ་མཚན་རྩད་གཅོད་ཡིན་ནོ་ཁོ་ཐག་ཡིན་ཟེར་ནི། བཤད་རྒྱུ་དེ་གས་བཤད་གི་ཟེར་ནི། རྫ་ནས་གོ་ནོ་ཡིན་གྱི་ན། རྫ་ནས་རང་ཁའི་གནས་ཚུལ་གོ་ནོ་ཡིན་གྱི་ན་ད་གི་ལུའུ་ཡི་ཧྲིན་ཟེར་གོ་ནོ་འདི་དག་འདི་གྱོད་དོན་འདིའི་གནས་ཚུལ་འདི་ཧྥིན་ཡི་ཞང་ར་དེ་ཡན་ཆད་གི་བཟོ་གྱི་ན་པེ་ཡང་སྲིད་གཞུང་ང་ཡང་ཡར་ཞུས་ཡོད་གི་ཟེར་གི་ཟེར། ཡོད་གི་ཟེར་གི་ར་ཟེར། ཡུན་རིང་མ་སོང་བ་ད་ལས་ནི་ད་ཧྥིན་ཡི་ཞང་ཟེར་གོ་ནོ་དེ་དག་དེ་གི་ནས་ཡང་ཀན་སུའུ་གི་ཞིང་ཆེན་གི་ས་གནས་འདི་ནས་མ་བསྡད་ལ་ཡང་དཔོན་པོ་དེ་བརྗེས་ནས་ནི་ཨུ་རུ་སུའི་རྒྱལ་ཁབ་བ་ཕེབས་སོང་ཟིག་ཟེར་ནས། ད་དེ་རིང་གི་བཤད་སོང་ན་སུའུ་ལེན་ཟེར་གོ་ནོ་དེ་འགྱོ་དགོས་བཏང་བྱུང་ནི་ད་དོན་དག་འདི་ཡང་བཏང་ཉི་མ་ལུས་སོང་ཟིག། དེ་ཐམས་ཅད་པས་བཟོ་གྱི་ན་བྱ་བ་མང་ནི་རྒྱལ་ནང་གསར་བརྗེ་དམག་འཁྲུག་གི་སྐབས་ཡིན་གི་ཞིག་ར། ད་འདི་འདི་བ་ཀ་བཟོ་གྱི་ན་བཏང་ལེན་ནི་ར། ད་ཆི་གི་ཆེ་བོ་ལ་ཀ་ནས་དཀའ་མོ་ཟིག་ན་དེ་ཆེ་གི་ཆེ་དེ་མོ་དོན་ཆེ་ན་ཡོད་ནོ་སྟབས་ཀྱིས་ད་ཡང་ད་བཟོ་གྱི་ན་འགོར་འགྱངས་ལུས་ནས་བྱུང་བ་ནི་ད་དཔོན་པོ་འདིར་ཀ་གཅིག་འཕྲོ་གཅིག་ཡིན་ནས་གཅིག་བརྗེས་ནོ་ནང་དེ་ནས་ཡང་ཚོད་ཚོད་མེད་ལ་དོན་དག་འདི་ལུས་ཐལ་ཟིག། ཨོ་དེ་ནས་ད་ཧྥིན་ཡི་ཞང་དེ་ཨུ་རུ་སུ་བུད་སོང་ཟིག་ར། ཕྱི་ལོ་1926གི་ལོ་དེ་དག་དེ་ཁིར་ཀ་ཕྱིར་ཐོན་བཏང་ཟིག་ཟེར་ནས། ཕྱིར་ཐོན་ནི་ཟིག་ར། ཝུ་ཡན་ཟེར་གོ་ནོ་ས་ཆ་དེ་དག་དེ་ནས་དཔའ་ཁས་ལེན་ད་ལས་བྱུང་ན་ནང་གི་དེ་ཁམས་འཕྲོ་དེ་ཁས་བཟོ་གྱི་ན་སྒྲུབ་ཐུབ་ཡིན་ལ་ཟེར་ནས། དེ་ཁས་འདི་ཁས་ཟིག་བླངས་ཐལ་ཟེར་ནས། སྤྱི་ཟླ་11པ་སྐབས་དེ་དག་དེ་ད་ཉིན་ཤ་ཟེར་གོ་ནོ་མི་ཉག་དེ་ཡོང་བ་ད་ལས་བྱུང་བ་ཁིར་གི་བཟོ་གྱི་ན་ལུའུ་ཀྲིན་པོ། བློ་བཟང་བསམ་གཏན་པ་ད་ཞིག་ཁི་སང་ཟ་ན་ཞིག་ནོ་བློ་བཟང་བསམ་གཏན་དེ་ར། དེ་ནས་ད་ཧྲོ་ཀོང་ཡི་འདི་གཉིས་ཀ། དེའི་འཕྲོ་བཟོ་གྱི་ན་ཧྥིན་ཡི་ཞང་གི་སྔོན་དེ་དག་དེ་ཉིན་ཤ་ཧ་ར་མཚམས་བཞི་གི་ངག་ནི་ཡན་ཟེར་ན་ཨ་པ་ལོ་གི་ངག་ད་ལས་བྱུང་ནི་ཧྥིན་ཡི་ཞང་གི་དེ་རིགས་ཐ་ཚོ་ཟེར་གྱི་ན་ལུའུ་ཡི་ཧྲིན་དང་གློག་འཕྲིན་བཏང་ད་ལས་བྱུང་ནི་གྱོད་དོན་དེ་དག་དེ་རྩད་གཅོད་ཡེད་དགོས་ཟེར་ནས་བཀའ་ཟིག་གི་ནས་ཕབ་རྒྱུ་ཕབ་བཏང་ཐལ་ཟེར། བཀའ་དེ་བབས་ནི་ཟིག་ར། དེ་འཕྲོ་ད་བཟོ་གྱི་ན་ལུའུ་ཡི་ཧྲིན་ཟེར་གོ་ནོ་དེ་དག་དེ། གློག་འཕྲིན་དུ་འབྱོར་ནི་ཟིག་ར་མ་ཆི་འདི་མ་ཆི་སང་ར་ཡང་ལན་ཇོ་ཡོང་དགོས་ཟེར། ལན་ཇོ་ཤོག་ར་ར། འདི་ན་དོན་དག་བཤད་དགོས་གི་ཟེར་ནས་བྱུང་ནི། རྒྱ་མ་ཆི་ཡང་བཀའ་བབས་ནས་བྱུང་བ་གློག་འཕྲིན་བཏང་བཏང་ཟིག་ཟེར། མ་ཆི་ཁིར་ག་མ་ཡོང་ཟིག། ཝེ་ཧྥུ་ཙི་ཟེར་ནས། དེ་མོ་ཟིག་གི་ཝེ་ཧྥུ་ཙི་མྱིང་ང་ཝེ་ཧྥུ་ཙི་ཟེར་ནས་བྱུང་ནི་ད་ཞིག་སྐུ་ཚབ་ཟིག་ངག་ད་ནས་བྱུང་ནི་དེ་དག་དེ་ལན་ཇོ་ཐོན་བཏང་ཟིག་ཟེར་ནས། དེ་ནི་ཟིག་ར། ད་གྱོད་འདུམ་འདི་དག་འདི་ཟི་ལག་ཅིག་འཇོག་པ་ནི་གོང་ནས་བཀའ་ཆེན་པོ་བབས་བཞག་གི། དེ་ནི་འདི་ཅིག་ལེགས་འགྲུབ་ཟིག་ཡོང་རྒྱུ་ཨེ་ཡོད་ལང་འདོད་ལས་ཆེན་པོ་ནི་ཟེར་གྱི་ན་གྱོད་འདུམ་གི་ད་གྲོས་འགོ་བརྩམས་ཟིག་ཟེར་ནས། དེ་ལ་གྱོད་འདུམ་དང་པོའི་སྐབས་འདི་དག་འདི་ད་ཨ་ཕ་ཨ་ལོ་གི་ཆི་ཟིག་ཡིན་ཟིག་ཟེར་ན་ཆ་རྐྱེན་11བཏོན་ཟིག་ཟེར། ཆ་རྐྱེན་11བཏོན་ཟིག། ཆ་རྐྱེན་དང་པོ་མོ་ཆི་ཟིག་རེད་ཟེར་ན་མ་ཆི་སང་གི་གོ་གནས་ལེན་དགོས་ཟེར་ནས། རྨ་ཆུ་སེང་གེ་གོ་གནས་བླངས་བཏང་ནས་འདིའི་ཁ་མ་འདི་དག་འདི་བཟོ་རྒྱུ་ན། ད་ཞེ་གི་ཐུགས་བསྐྱེད་ཆེ་ནས་བྱམས་བརྩེ་ཡོད་ནས་མང་ཚོགས་ཀྱི་སྐྱིད་སྡུག་རིག་ནི་འདི་མོ་ཟིག་བསྐོ་བཞག་བྱེད་ཐུབ་ན། ད་ཁྱོད་འདི་བཤད་ན་ཆོག་གི་ཟེར་ནོ་དེ་དག་དེ་ལག་འཇོག་ཟེར་ནོ་དེ་གཅིག་རེད། གཉིས་པ་མོ་ཡིན་གྱི་ན་བླ་བྲང་དགོན་པ་གི་གླིང་ན་ཡོད་ནོ་གི་ཉེན་ཁའི་དམག་འདི་དག་འདི་གཅིག་ཀྱང་མ་ལུས་པ་ཕྱིར་འཐེན་ཡེད་དགོས་ཟེར་ནོ་འདི་དག་འདི་གཉིས་པ་ཡིན་ཟེར་ནས། གསུམ་པ་མོ་ཡིན་གྱི་ན་མངའ་ཐང་དུ་མ་ཟིག་མཚོན་གཡོག་བཏང་ཡིན་ན་ཆུང་ན་བོད་མི་7000་ལྷག་ཟིག་བསད་གཏོང་ནོ་གི་སྟོང་རྒྱག་དགོས་ཟེར་ནོ། སྟོང་རྒྱག་ན་གཟི་འདི་ལག་འཇོག་ཟེར་ན་འདི་གསུམ་པ་མོ་རེད། བཞི་བ་མོ་ཡིན་གྱི་ན་ཀུན་མཁྱེན་རིན་པོ་ཆེ་སྔ་མ་ནང་བཞིན་གདན་ས་རང་གི་དབང་ཆ་ཡོངས་སུ་རྫོགས་པ་ཀུན་མཁྱེན་ད་ཞིག་བཟོ་གྱི་ན་བསྟན་པའི་རྒྱལ་མཚན་ཚང་ཡོད་དགོས་ཟེར་ནས། ཀུན་མཁྱེན་སྐུ་ཕྲེང་བཞི་གི་རིང་ཡོད་ནོ་གི་དབང་ཆ་ཡོངས་སུ་རྫོགས་པ་རྔ་བ་ཚང་དེར་ཡོད་དགོས་ཟེར་ནས། འདི་དག་འདི་བཟོ་གྱི་ན་ད་ཆ་རྐྱེན་བཞི་བ་མོ་རེད། ཆ་རྐྱེན་ལྔ་བ་མོ་ཡིན་གྱི་ན་ས་ཆ་སོ་སོ་ནས་ཕྱུགས་ཟོག་ར་རྒྱུ་ནོམ་པ་འཕྲོག་འཕྲོག་ཐམས་ཅད་པོ་སྐྱིན་པ་རྒྱག་དགོས་ཟེར་ན་འདི་ལྔ་བ་ཡིན་ཟེར་ན། དྲུག་པ་མོ་ཡིན་གྱི་ན་བླ་བྲང་དགོན་པ་དམག་སྤྱི་གི་བཟོ་གྱི་ན་དམག་རུ་གཞན་པ་ཟིག་ངག་ད་བཏང་ཆེན་བོ་ནི་སྲུང་སྐྱོབ་ཡེད་གི་འཇུག་དགོས་ཟེར་ནས། རྨ་ཆུ་སེང་གེ་ད་བཟོ་གྱི་ཉེན་ཁའི་དམག་ཟེར་གོ་ནོ་འདི་དག་འདི་བདའ་བཏང་ཆེན་བོ་ནི། ད་གོ་མིན་སྲིད་གཞུང་གི་དམག་རུ་གཞན་པ་ཟིག་ངག་ད་ལས་ཆེན་བོ་ནི་བླ་བྲང་དགོན་པ་འདི་སྲུང་སྐྱོབ་ཡེད་གི་འཇུག་དགོས་ཟེར་གོ་ནོ་འདི་དག་འདི་དྲུག་པ་མོ་རེད། དེ་བདུན་པ་མོ་ཡིན་གྱི་ན་དགོན་སྡེ་ཁག་ནས་འཕྲོག་སོང་ནོ་གི་ལྷ་རྟེན་མཆོད་རྫས་རིན་པོ་ཆེ་ཡོངས་སུ་རྫོགས་པ་ཕྱིར་ཁོ་རེ་སྐྱིན་ཚབ་རྒྱག་དགོས་ཟེར་ནོ་འདི་དག་འདི་བདུན་པ་རེད། དེ་འཕྲོ་ད་བརྒྱད་པ་མོ་ཡིན་གྱི་ན་བོད་འབངས་འདི་དག་འདི་ཡིན་ན་ཀྲུང་ཧྭ་མིན་གོ་གི་མངའ་འོག་ཡིན་ནོ་སྟབས་ཀྱིས་རྒྱལ་གཞུང་གི་དཔྱ་ཁྲལ་འཇལ་དགོས་ནི་རེད་ཟེར་ནས། ཀྲུང་ཧྭ་མིན་གོ་ཁྲལ་འཇལ་དགོས་ནི་དེ་མ་གཏོགས་པ་གཞན་པ་གི་ད་ས་གནས་གི་དཔོན་པོ་ར་འདི་མོ་འདིས་ཆ་བཞག་ན་ར་གཅིག་ཀྱང་མི་འཇལ་ཟེར་ནས་དེ་དག་དེ་བརྒྱད་པ་མོ་གི་ད་བཟོ་གྱི་ན་ཆ་རྐྱེན་རེད། དགུ་བ་མོ་ཡིན་གྱི་ན་དགོན་པ་གི་ལྷ་ཁང་ལྷ་རྟེན་ཆོས་གསུམ་འདི་དག་འདི་ཡིན་གྱི་ན། ད་ལྷ་ཁང་གསེར་ཁང་ཟེར་གྱི་རེད། དེའི་མི་ཚད་ཀྱི་ཁྱིམ་ཚང་ལ་སོགས་པ་ད་ཁང་བ་ར་འདི་དག་འདི་མེ་སྲེག་བཏང་ནོ་ཐམས་ཅད་པོ་ཡང་སྐྱིན་པ་འཇལ་ཡི་ད་ལས་ནི་ཞིག་གསོ་ཡེད་དགོས་ཟེར་ནོ། ད་དགུ་བ་རེད། དེ་འཕྲོ་ད་10་བ་མོ་ཡིན་གྱི་ན་དགྲ་དཔུང་གི་གཏེ་བོ་ད་མཐོང་ཕྱག་དམར་ལྡང་ཟེར་གོ་ནོ་འདི་དག་འདི་ཁྲིམས་མ་བཞག་ཡི་ད་ལས་ནི་ཉེས་ཆད་དྲག་པོ་གཅོད་དགོས་ཟེར་ནས་དེ་དག་ད་10་བ་མོ་ཡིན་བཏང་ན། ད་11་པ་ཆི་ཟིག་ཡོད་ཟེར་ན། ད་དངུལ་གི་ཆད་པ་བཅད་ལས་ཆེན་བོ་ནི་སྔ་ན་ད་བཟོ་གྱི་ན་བླ་བྲང་དགོན་པ་འདི་དགོན་པའི་གཞུང་ལ་སོགས་པ་ཆད་པ་བཅད་ལོང་ནོ་འདི་དག་འདི་ཕྱིར་ར་སྟེར་དགོས་ནི་མི་ཚད། ད་འོང་གཅོད་དགོས་ཟེར་ནས་ཆེན་བོ་ནི་ད་སུར་མེད་ལ་ནི་སུར་རྒྱུ་མ་ཕྱིར་ར་ནི་གཅོད་དགོས་ཟེར་ནས་ཚིག་རོ་ན་རེ་བཞག་ནོ་འདི་ཐམས་ཅད་པོ་མེད་ནི་བྱ་དགོས་ཟེར་ནས། ད་11་པོ་འདི་དག་འདི་དོན་ཚན་11་གི་ཆ་རྐྱེན་བཟོ་གྱི་ན་དོན་ནས་བསྡད་བཏང་ཆེན་བོ་ནི། ད་དོན་དག་གི་མགོ་བརྩམས་ན་འདི་ཐམས་ཅད་པོ་ཐག་གིས་གཅོད་ན་ད་དོན་དག་ལག་འཇོག་ཟེར་ནས་དེ་གའི་བཤད་གྲྭ་ཚོ་རྒྱ་རྨ་ཆུ་སེང་གེ་སྐུ་ཚབ་ཟིག་ངག་ནོ་དེ་དག་དེ་ཆི་ཟིག་ཟེར་གི་ཟེར་ན། གྲོས་འདུམ་གི་ཆ་རྐྱེན་ད་གསུམ་བཏོན་ཟིག། ད་གསུམ་པོའི་ནང་ཡང་ཨ་ཐུར་གི་ལྗིད་མོ་ཏག་ཏག་གཅིག་ཡིན་གྱི་ན་སྲོག་སྟོང་མི་འཇལ་ཟེར་ནས། མྱི་བསད་བཏང་ནོར་ཀ་སྟོང་མི་རྒྱག་དེ་ཞིག་རེད། གཉིས་ཡིན་གྱི་ན་ཉེན་ཁའི་དམག་ཟེར་གོ་ནོ་ད་བླ་བྲང་དགོན་པ་ན་ཡོད་ནོ་གི་དམག་དེ་དག་དེ་ཕྱིར་འཐེན་མི་ཡེད་ཟེར་ནོ། གསུམ་པ་མོ་དམར་ལྡང་ཉེས་ཆད་མི་གཅོད་ཟེར་ནས་ཆེན་བོ་ནི་ཆ་རྐྱེན་གསུམ་པོ་འདི་དག་འདི་ཁས་མ་བླངས་ཟིག་ཟེར་དགོས་ནས་ན། ད་ཁུར་གི་ཆ་རྐྱེན་ན་ལྷུང་ཟིག་ཟེར་ན་འདྲ་གི། གང་ལྟར་ཀྱང་ད་གྲོས་འདུམ་གི་བྱ་བ་དེ་དག་དེ་ད་ཉུང་གཏོང་གི་ལོག་སོང་ནོ་མ་གཏོགས་དེ་དག་དེ་ཧ་ར་ད་མགོ་འདི་རྒྱག་མ་ཐུབ་ཟིག་ཡིན། དེ་གཉིས་ཀྱི་བསམ་འཆར་ཕྱོགས་ཡོངས་སུ་རྫོགས་པ་མི་མཐུན་ནོ། གཅིག་གི་བཤད་ནོ་གཅིག་གི་ལྡོག་ཟླ་ཡིན་བཏང་ནོ་སྟབས་ཀྱིས་ད་གྲོས་འདུམ་གི་སྒོ་དེ་དག་དེ་བསྡམས་བཏང་ནོ་མ་གཏོགས་ད་འདི་ནས་འབྲས་བུ་མ་བྱུང་ནི་རེད། དེས་ན་ད་བཟོ་གྱི་ན་སྟེང་ཉི་མ་འཇོག་དགོས་ནོ་གི་གནས་སུ་གྱར་སོང་བ་ཟིག། ཡ། ད་འདི་མོ་ཟིག་ལ་འཇོག་པ་དང་ད་རྒྱ་མྱིང་ར་ཟེར་རྒྱུ་ད་འདི་མོ་འདི་མང་ང་ཡོད་བཏང་ན་ད་མང་ཚོགས་ནང་ན་ཡང་འདི་བཟོ་གྱི་ན་ཧ་མི་གོ་ནི་འདི་མོ་ར་མང་ང་ཡོད་ཀྱི་རེད་དྲ། ད་ཅིག་ས་བོ་ས་བོ་ཟིག་སེམས་མ་འབབ་ནི་ཟིག་བཤད་མི་ཤེས་གི། ད་དེ་གོང་དུ་མོ་ཟིག་གི་མཚམས་གི་འཇོག་པ་ནང་ཀ་ནོ་ལས་རིམ་པ་བཞིན་དུ་ད་རྙོག་འཛིང་འདི་ཡོངས་སུ་རྫོགས་པ་མ་ར་ཅིག་ཞུ་ཐུབ་རྒྱུ་གི་རེ་བ་ནི་འགྲོ་ཅང་ཟིན་ནོ། ད་དུ་མོ་ཟིག་ཡིན། བཀྲ་ཤིས་བདེ་ལེགས། དགུང་ལོ་100་ཐོབ།